ཡ་ད་སྐད་ཆ་གཅིག་གཉིས་བཤད་མ་འགྲོ། ད་ང་ཚོ་ཁ་སང་ང་ཚོ་ག་པར་སླེབས་ད། མི་འཇུག་པ་20་སྒང་སླེབས་རོ་ཨ། རོ། ཨོ་ཡ་མི་འཇུག་པ་20་དེ། ད་དེ་ཕལ་ཆེར་གཙང་མ་ཆགས་པའི་ཁུལ་རེ་རྗེས་ཡོད་རེད། ད་ང་ཚོ་དངོས་གནས་བྱས་ན་ད་ནམ་རྒྱུན་བརྡ་སྤྲོད་བཤད་དུས་ག་རེ་བྱེད་དགོས་རེད་ལབ་ན། ད་སོ་སོ་མ་འོངས་པར་རང་དབང་རེ་ཐོབ་ནས། ད་རང་དབང་ཐོབ་ལབ་དུས་དེ་ལ་གོ་ད་ངས་ད་ལྟ་སློབ་གྲྭ་འདྲ་བོ་གཅིག་དང་འཛིན་སྐྱོང་འདྲ་བོ་དེ་འདྲ་གཅིག་མིན་པ་བྱས། སོ་སོ་དཔེ་ཕར་ཕྱོགས་ལ་ཟུར་ཁྲིད་དཔེ་དེ་སྤུ་གུ་ལ་ཤེས་ཡག་ཆེད་དུ་རང་བྱས། སྦྱང་མཁན་དེ་ཤེས་ཡག་ཆེད་དུ་རང་སྦྱང་མཁན་ཡིན་པ་བྱས། བཤད་མཁན་གྱིས་ཤེས་ཡག་ཆེད་དུ་རང་ཡག་པོ་ཤེས་ཡག་སྐད་དངོས་གནས་སྐད་ངོ་འཕྲོད་ཡག་ཆེད་དུ། སྐད་ཀྱི་རང་བཞིན་ངོ་འཕྲོད་ཡག་ཆེད་དུ་ཡིན་ན། ཨ་ནི་ད་ཁ་སང་ང་ཚོ་ག་རེ་བྱས་སོང་། རྗེས་འཇུག་ཡི་གེ་12་ཡིན་ད། མ་རེད་མ་རེད། ག་རེ་ཟེར་ཏེ། ཨོ་བྱས། རྗེས་འཇུག་ཡི་གེ་16་འདོད་བྱས། དེ་ནས་ལྔ་སྔོན་འཇུག་སྟོན་པ་བྱས། དེ་ནས་ཀྱི་མིང་གཞི་གཉིས་སམ་གསུམ་རེ་གང་དུ་འཇུག་མི་སྦྱང་བ། འཇུག་མི་སྦྱར་བའང་མིན་ལབ་ནས། དེ་ནས་ཨ་ནི་ལམ་སང་ག་རེ་འདུག་ད་སྦྱར་བྱའི་ཡི་གེ་རྣམ་གཞག་ཚར་འགྲོ་གི་འདུག་ཨ། ད་སང་པ་ར་དེ་ག་རེ་ཡོད་ཟེར་ན། ད་སྦྱར་བྱའི་ཡི་གེ་དེ་གས་སྦྱར་ནས་མིང་ཚིག་གྲུབ་ཀྱི་ཡོད་རེད་བ། མིང་ཚིག་ཝར་ཌི་ལབ་དེ་གྲུབ་ཀྱི་ཡོད་རེད་བ། བྱས་ཙང་གྲུབ་དུས་ཨ་ནི་མིང་ཚིག་དེ་གས་ལ་དབྱེ་བ་དེ་གས་དབྱེ་ཤེས་དགོས་སྐོར་ད། ད་མིང་ཚིག་ག་རེ་གྲུབ་དགོས་རེད་ལབ་དུས་ཙམ་ནས། ཨ་ནི་དཔེར་ན་ད་ག་རེ་ཟེར་ཏེ་ཅོག་ཙེ་དང་ཕོར་པ་དང་ལག་པ་དང་ཁ་དང་མིག་དང་མགོ་དང་ཟེར་ཡ་དེ་གས་ཚང་མ་མིང་རེད། དེ་གས་ཚང་མ་མིང་གི་རང་བཞིན་རེད་ཟེར། དེ་ནས་ཟ་བ། འགྲོ་བ། འཐུང་བ། བཤད་པ། ཉན་པ་ཟེར་ཡ་དེ་གས་ཚང་མ་ལོ་བྱ་ཚིག་གི་རང་བཞིན་རེད་ཟེར། བྱས་ཙང་སྐད་ནང་ལ་གཙོ་བོ་ཚིག་གཉིས་པོ་འདི་སླེབས་ཡོང་གི་ཡོད་རེད། མིང་ཚིག་གྲུབ་ཡོང་དུས་ག་རེ་བྱས་ནས་ལབ་དགོས་རེད་ཟེར་ན། དངོས་པོ་ཐམས་ཅད་འགུལ་སྐྱོད་བྱེད་མཁན་ཅིག་དང་མ་བྱེད་མཁན་རིགས་གཉིས་ཡོད་རེད་བ། རེད་བ། རང་བཞིན་བསྡད་བསྡད་མཁན་དེ་གས་ཚང་མ་ལོ་འགུལ་སྐྱོད་མེད་པ་བྱས་ནས་དངོས་པོ་དེ་གས་རྟག་པའི་རང་བཞིན་ཟེར་ནས་མི་འདུག་བརྟན་པའི་རང་བཞིན་དེ་གས་མཚོན་པ་ལ་ཡང་མིང་དེ་གོ་དགོས་པ། ད་དེ་ལ་ཨིན་ཇི་ནའུན་ཟེར་གྱི་ཡོད་རེད་བ། རྒྱ་གར་ཁ་ལ་དོ། སང་རྒྱ་ལ་དོ། རེད་བ། འོ་དེ་རེད། ད་བོད་སྐད་ལ་མིང་རྐྱང་ལབ་དགོས་རེད། མང་པོ་ཅིག་གིས་འགའ་ཤས་མིང་ཚིག་ལབ་ཀྱི་ཡོད་རེད། འོ་དེ་བྱས། ད་དེ་ནས་ཟ་བ་འགྲོ་བ་འཐུང་བ་བཤད་པ་ཉན་པ་ཟེར་མཁན་དེ་གས་ཚང་མ་ལོ། ཁོ་འགུལ་སྐྱོད་ཀྱི་རྣམ་པ་མཚོན་མཁན་དེ་རེད། ད་བྱ་ཚིག་ལབ་ཀྱི་ཡོད་རེད་བ། ཨིན་ཇིའི་ཝརབ་སི་ལབ་ཀྱི་འདུག་ཨ། ཧིན་དི་ཁ་ལབ་ཀྱི་འདུག་ཀི་རི་ཡ་ལབ་ཀྱི་འདུག་ཨ། རེད་བ། སང་རྒྱ་དང་ཀི་རི་ཡ་གཉིས་བཤད་ཡོང་གི་འདུག་ཨ། ད་དེ་ནས་དེ་གཉིས་ལ་འགྲེལ་བཤད་རྒྱག་མཁན་ཚིག་རེ་རེ་ཡོད། ཡང་ཁོ་རང་གཉིས་ཀས། ཁོ་འགུལ་སྐྱོད་བཏང་དུས་འགུལ་སྐྱོད་ཀྱི་རྣམ་འགྱུར་སྣ་ཚོགས་ཅིག་ཡོད་རེད་བ། ཁོ་ལ་ཡ། བྱས་ཙང་ཁོ་ལ་འགྲེལ་བཤད་རྒྱག་མཁན་ཚིག་ཅིག་ཡོད་རེད་བ། མགྱོགས་པོ་འགྲོ་གི་འདུག་མགྱོགས་པོ་ཡོང་གི་འདུག་སྔ་པོ་སླེབས་སོང་། ག་ལེ་ག་ལེ་ཡོང་གི་འདུག་ཟེར་ཡ་རེད་བ། འོ་དེ་ཚོ་ཡོང་དུས་དེ་ཚང་མ་འགུལ་སྐྱོད་དེ་ལ་ཡ་ཨེག་ཤན་ཨིན་ཇི་ཡིན་ན་ལབ་ཀྱི་འདུག་ཨ། མུབ་མེན་ཊི་དང་ཨེག་ཤན་དང་དེ་འདྲས་ཨ་ནི་ཌི་ནོཊ་བྱེད་ཀྱི་རེད། འོ་དེ་ལ་ཡ་ཨ་ནི་དེ་ལབ་ཀྱི་རེད། ཝརབ་ལབ་ཀྱི་རེད་ལབ་ཀྱི་འདུག་ཨ། འོ་དེ་གས་འགྲེལ་བཤད་རྒྱག་མཁན། བྱ་ཚིག་འགྲེལ་བཤད་རྒྱག་མཁན་དེ་ལ་བྱ་བའི་ཁྱད་ཚིག་ཀྲི་ཡ་བི་ཤེ་ཤན་ལབ་ཀྱི་ཡོད་རེད་བ། ཨིན་ཇི་དང་ཁ་སང་ཧིན་དི་དང་སང་སྐྲིཏ་ནང་ལ་ཀྲི་ཡ་བི་ཤེ་ཤན། ད་དེ་ནས་ད་ཅི་མིང་ཡོད་རེད་བ། དེབ་དང་སྨྱུ་གུ་དང་དེ་བ་ག་རེ་ཕྲེང་བ་དང་ཅོག་ཙེ་དང་མེ་ཏོག་དང་ཅི་ཟེར་དེ། འོ་དེ་གས་ལ་ཨ་ནི་མེ་ཏོག་ལྗང་གུ་རེད་ཤག་ཟེར་ཡ་རོགས་དང་རེད་བ། ཕྲེང་བ་ཨ་ནི་རིང་པོ་འདུག་ཟེར་ཡ་རོགས་དང་། ཕྲེང་བ་སྦོམ་པོ་འདུག་ཟེར་ཡ་རོགས་དང་། ཅོག་ཙེ་གྲུ་བཞི་རེད་ཤག་ཕ་གིའི་ཅོག་ཙེ་སྒོར་སྒོར་རེད་ཤག་ལབ་ཡོང་དུས་ད། འགུལ་སྐྱོད་མ་རྒྱག་གི་དངོས་པོ་དེ་གས་ལ་འགྲེལ་བཤད་རྒྱག་གི་ཡོད་རེད་བ། རེད་བ། དབྱིབས་ཀྱི་ཆ་ནས་འགྲེལ་བཤད་རྒྱག་གི་རེད། ཁ་དོག་ཆ་ནས་འགྲེལ་བཤད་རྒྱག་གི་རེད། ད་སྣ་ཚོགས་ཆ་ནས་འགྲེལ་བཤད་རྒྱག་གི་ཡོད་རེད་བ། དེ་ལ་ཨེ་ཇེག་ཊིབ་ལབ་གི་ཡོད་བ། བྱ་བའི་ཁྱད་ཚིག་ལབ་བྱས། འོ་འདུག་ཟེར་ནས་བྱ་བའི་ཁྱད་ཚིག་དང་མིང་གི་ཁྱད་ཚིག་ད་དེ་འདྲའི་ཁྱད་ཚིག་གཉིས་པོ་དེ་ལ་སྔོན་ང་ཚོའི་བརྡ་སྤྲོད་པའི་མཁས་པ་ཚོས་ག་ལབ་དགོས་རེད་ཟེར། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ལབ། ཨ་ནི་ཁྱད་ཆོས་དེ་ཁྱད་ཆོས་བཤད་མཁན་དེ་གས་ལ་ག་རེ་ཆོས་བརྗོད་པའི་མིང་ལབ་གི་ཡོད་རེད། ཁྱད་ཆོས་བཤད་སའི་གི་འགྲེལ་བཤད་རྒྱབ་གཞི་ལ་གྱུར་པ་བྱ་ཚིག་དང་མིང་ཚིག་དེ་ལ་ཆོས་ཅན་བརྗོད་པའི་མིང་ལབ་གི་ཡོད་རེད། ཆོས་བརྗོད་པའི་མིང་དང་ཆོས་ཅན་བརྗོད་པའི་མིང་ལབ་བྱས། འོ་འདུག་སེ་འགྲེལ་བཤད་རྒྱག་མཁན་ཡོད་རེད། ཁྱད་ཚིག་དང་འདྲ་གསུང་གི་ཡོད་མ། དེ་ཚོ་ཏོག་ཙམ་ཚིག་གསར་པ་རེད། ད་དེ་བརྡ་སྤྲོད་རྙིང་པ་རྙིང་པ་ནང་དེ་ཚོ་ཡང་ཡོད། ཆོས་བརྗོད་པའི་ད་ཆོས་ཅན་བརྗོད་པའི་ཕལ་ཆེར་གཞུང་ཆེན་པོའི་ནང་ལ་མ་གཏོགས་བརྡ་སྤྲོད་ནང་ལ་ངས་ཕལ་ཆེར་ང་རས་ད་མ་དྲན་པ་ཡིན་ནམ། མ་བརྗེད་པ་ཡིན་ནམ་མ་བཤད་ཟེར་མཁན་མི་འདུག་ཆོས་བརྗོད་པ་དང་ཆོས་ཅན་བརྗོད་པ་ཟེར་ན་སྙན་ཞུ་གསུང་གི་འདུག་ཨ། སྙན་ཞུ་མཁྱེན་རབ་འོད་ཟེར་གསུང་གི་འདུག་ཨ། སྙན་ཞུ་མཁྱེན་རབ་འོད་ཟེར་1980 90་དེ་ཚོ་ནང་གི་མཁས་པ་རེད་བ། དེ་ཚོ་ནས་འགོ་བཙུགས་པའི་མཁས་པ་རེད་བ། འོ་འདུག་སེ། ཨ་ཡ། ད་དེ་ནས་དེ་གི་རིགས་བཞི་པོ་དེ། དེ་ག་ཚོད་མང་པོ་མཉམ་དུ་ཚོགས་པ་ཡིན་ནའི་དོན་དག་དེ་བརྗོད་པ་འགྲུབ་ཐུབ་ཀྱི་མ་རེད། མིའི་སྐད་འགྲུབ་ཐུབ་ཀྱི་མ་རེད། ད་ལྟ་ངས་མ་གཅིག་བཤད་ཡོང་དུས་འོང་སྐད་འགྲུབ་ཐུབ་ཀྱི་མ་རེད། དཔེར་ན་ཟ་བ་འཐུང་བ་རྩམ་པ་རྩམ་པ་ཨ་ནི་ག་རེ་ཟ་རྩམ་པ་ག་རེ་ཟ་རྩམ་པ་ཇ་ཨ་ནི་འབྲས་ཤ་མགྱོགས་པོ་ག་ལེ་མྱུར་པོ་སྔ་པོ་ཕྱི་པོ་ཨ་ནི་དཀར་པོ་ནག་པོ་ལྗང་གུ་ལབ་པ་ཡིན་ན་ག་རེ་ལབ་དགོས་ཡང་བསམ་ན་ཚིག་མང་པོ་ཞེ་པོ་ཅིག་མར་ལབ་བསྡད་མཁན་ཅིག་མ་གཏོགས་གོ་ཡ་གང་ཡང་མ་རེད་བ། དེ་ལས་ངས་རྩམ་པ་ཟས་ཡིན་ལབ་བྱེད་ད། ལབ་ར། ང་ལ་དེ་ངས་རྣམ་དབྱེ་གསུམ་པ་སྦྱར། རྩམ་པ་ཟས་ཡིན་ལབ་བྱས། ཁོ་རང་ཁོ་རང་ཚིག་དེ་གའི་བང་རིམ་བྱས་དེའི་བར་ཕྲད་ཕྲད་ག་བ་ག་བ་ག་བ་གོ་ས་ལ་ཕྲད་དེ་བླུགས་བཞག་ན་ཚིག་ཕྲད་དེ་བླུགས་བཞག་ན། ཨ་ནི་ཁོས་ཕ་གིར་ལ་ངག་སྒྲུབ་པ་ལ་ལས་ཀ་བྱེད་ཀྱི་ཡོད་རེད་བ། འོ་ད་དེ་འདྲས་སླར་བསྡུ་གི་ཕྲད་བཅུ་11 ལ་དོན་གྱི་བདུན་དབྱིན་ལྡན་གྱི་ཨ་ནི་ས་མཐའ་ཡོད་པ་ག་ས་ལྔ་ས་མཐའ་མེད་པ་ལྔ་དེ་ནས་ལྷག་བཅས་ཀྱི་གསུམ་འདུག་བྱས་ནས། ཕྲད་རྣམ་དབྱེ་དེ་གས་ད་ང་ཚོ་ནམ་རྒྱུན་ཚིག་ཕྲད་ལབ་ཀྱི་ཡོད་རེད་བ། སྐད་བརྡ་རིག་པའི་ནང་ལ་ཡིན་ན་ད་ངས་ག་རེ་ལབ་ཡིན་པ། གྷ་ར་མ་ཊི་ཀལ་ག་རེ་ད་མི་ནིང་ཡོད་ཀྱོག་ལབ་ཀྱི་རེད། བརྡ་སྤྲོད་ཀྱི་གོ་དོན་ཡོད་མཁན་གྱི་ཚིག་ལབ་ཀྱི་རེད། ད་ཅིག་གི་རིགས་བཞི་པོ་དེ་གས་ལ་ཁྱད་གཞི་གཉིས་དང་ཁྱད་ཆོས་གཉིས་དེ་གས་ཚང་མ་ལ་ག་རེ་ལབ་ཡིན་པ། ལེག་ཟི་ཀལ་མི་ནིང་ཐ་སྙད་ཀྱི་གོ་དོན་ཡོད་མཁན་ཚིག་རེད་ལབ་སྟེ་ཚིག་དུམ་བུ་ཆེན་པོ་གཉིས་ལ་བཏང་བཞག་གི་རེད། འོ་འདུག་བྱས་ནས་ལྔ་པོ་དེ་ཤེས་དགོས། ད་ལྔ་པོ་དེ་ཤེས་དཔེ་གལ་ཆེན་པོ་རེད། ལྔ་པོ་དེ་མ་ཤེས་ན་ང་ཚོས་ད་ལྟ་ཧིན་དི་དང་ཨིན་ཇི་དེ་ཚོ་ལབ་ཡོང་དུས་ཙམ་ནས་ནོར་ཤ་ཚང་མ་ཚིག་ག་རེ་ཟ་དེ་ཚོ་ནང་ནོར་བསྡད་ཀྱི་འདུག་ང་ཚོ། བརྡ་སྤྲོད་རང་བཞིན་གྱི་ཚིག་དེ་གས་ག་རེ་ཟ་དེ་ག་རེ་ག་རེ་ཡིན་པ་དེ་ཧ་མ་གོ་ནས། དཔེར་ན་པྲོ་ཌིའུས་ལབ་ཡ་འདྲ་དང་པྲོ་ཌིའུ་སར་ལབ་ཡ་འདྲ་དང་པྲོ་ཌག་ཊིབ་ལབ་ཡ་འདྲ་དང་ཨ་ནི་ག་རེ་ཟ་ཨ་ནི་པྲོ་ཌག་ཤན་ལབ་ཡ་དང་པྲོ་ཌག་ཊི་ལབ་ཡ་འདྲ་ཚིག་གཅིག་རང་ཁོ་ན་ཁོ་འདྲ་མ་འདྲ་ཆགས་ཀྱི་འདུག་དེ་གས་ཚང་མ་བྱ་ཚིག་མིང་ཚིག་བྱ་བའི་ཁྱད་ཚིག་དེ་འདྲ་ཆགས་འགྲོ་གི་རེད་བ། ཁོང་ཚོ་དེ་ལ་ཡ། རེད་བ། ད་སྐད་ཡིག་སོ་སོའི་དབང་གིས་ཚིག་གཅིག་ནས་མང་པོ་ཆགས་ཀྱི་ཡོད། ད་ཡང་ཁོ་རང་ཚིག་ཁ་ཁ་ཡོད་པ་དེ་སྐད་ཡིག་སོ་སོའི་ཁྱད་ཆོས་དེ་ཡིན་ཡ་ཡིན་གྱི་ཤེས་དགོས་ཡ་རེད། བྱས་ཙང་ང་ཚོའི་ད་ལྟ་བོད་སྐད་ཡག་པོ་མེད་མཁན་ཚོས་ཨ་ནི་མིང་ཀློག་དུས་ཁ་ཁ་ཀློག་བྱ་ཚིག་ཀློག་དུས་ཁ་ཁ་ཀློག་ཨ་ནི་ཕྲད་ཀློག་དུས་ཁ་ཁ་ཀློག་བྱེད་དགོས་པ་དེ་དེ་གས་ཀློག་མ་ཤེས་ནས་ནི་ཡ་སྦྱར་ཡ་མ་སྦྱར་མ་སྦྱར་ཡ་སྦྱར། མིང་ལ་བྱ་ཚིག་ནང་བཞིན་ཀློག་བྱ་ཚིག་ལ་མིང་ནང་བཞིན་ཀློག་མིང་ལ་ཁྱད་ཚིག་ནང་བཞིན་ཀློག་ཁྱད་ཚིག་ལ་མིང་ནང་བཞིན་ཀློག་ཡོང་གི་འདུག་ཡ། རེད་བ། ཆེ་བ་དང་ཆུང་བ་འདྲ་བོ་འདྲ་ལབ་ན་མི་དེ་ཆེ་བ་རེད་མི་དེ་ཆུང་བ་རེད་ལབ་ན། ཁྱད་མཚར་ཞེ་པོ་ཅིག་ཡོད་རེད་བ། མི་དེ་ཆེ་བ་རེད་མི་དེ་ཆུང་བ་རེད་ལབ་དགོས་རེད་མ་གཏོགས། བླ་མའི་ཆེ་བ་སྟོན་པ་ཆོས་ཀྱི་ཆེ་བ་སྟོན་པ་ཟེར་ན་ཡང་འགྲིག་གི་མ་རེད་ཡ། ཆོས་ཀྱི་ཆེ་བ་སྟོན་པ་བླ་མའི་ཆེ་བ་སྟོན་པ་ཟེར་གི་རེད་བ། འོ། འགྲོ་བ་རིགས་དྲུག་དང་བསླབ་པ་གསུམ་དེ་ཉམས་ལེན་བྱེད་དགོས་ལབ་ན་ག་བ་ཡོང་གི་ཡོང་མ་རེད། འགྲོ་བ་རིགས་དྲུག་དང་བསླབ་པ་གསུམ་ལབ་དགོས་རེད་མ་གཏོགས། བྱས་ཙང་སྒྲ་རྒྱག་སྟངས་ཚོ་ཚིག་གི་རང་བཞིན་ཁ་ཁ་དེ་གས་རེད་བ། ཡ། འོང་འདུག་བྱས་ནས་ཚིག་གི་སྤྱིར་རིགས་ལྔ་ཡོད་པ་བྱས། དེའི་ནང་ནས་ཨ་ནི་ཐ་སྙད་གོ་དོན་ཡོད་མཁན་ཚིག་བཞི་དང་། བརྡ་སྤྲོད་གོ་དོན་ཡོད་མཁན་ཚིག་རིགས་གཅིག་ཟེར་ནས་དུམ་བུ་གཉིས་ཕྱེ། ཕྱེ་ནས་ད་དེ་ནས་ང་ཚོ་དེ་ལ་ཡ་སུམ་ཅུ་པའི་ནང་ལ་ག་རེ་སྦྱང་གི་ཡོད་རེད་ལབ་དུས་གཙོ་བོ་བརྡ་སྤྲོད་ཀྱི་གོ་དོན་ཡོད་མཁན་གྱི་ཨ་ནི་ཚིག་དེ་རིགས་དེ་སྦྱང་གི་ཡོད་རེད། ད་དེའི་ནང་ལ་མིང་ཚིག་དང་བྱ་ཚིག་དང་བྱ་བའི་ཁྱད་ཚིག་དང་མིང་གི་ཁྱད་ཚིག་སླེབས་ཀྱི་མ་རེད། འོ་འདུག་སེ་ལབ་དགོས་ད། དེ་ལ་ང་ཚོ་ཚིག་ཕྲད་དེ་གས་སྦྱང་གི་ཡོད་རེད། འགྲིག་འདུག་འོ་དེ་ནས་ཚིག་ལྔ་པོ་དེ་ཡག་པོ་བྱུང་སྐབས་ངོ་སྤྲོད་བྱེད་དགོས་རེད། དམིགས་བསལ་ད་རུང་ཞིབ་སློབ་གྲྭ་འདྲ་པོ་ཡིན་པ་ཡིན་ན་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་ལ་དེ་འདྲའི་ལེགས་བཤད་ལྗོན་དབང་དང་ཨ་ནི་སི་ཏུ་ཞལ་ལུང་དང་ཚོ་ལབ་ཀྱི་ཡིན་ན་དེ་པར་ཚིག་དེ་ངོ་སྤྲོད་ཡག་པོ་ཞེ་པོ་བྱེད་དགོས་རེད། དཔེ་བརྗོད་མང་ཙམ་ད་ང་རང་ཚོ་དགོས་ཡ་མི་འདུག་འོ་ཨ་ནི་གཞི་ནས་ཡག་པོ་ཆགས་འགྲོ་གི་རེད་བསམ་གྱི་འདུག་ག་རེ་བྱས་པ་ཡིན་ན། དེ་གས་བཤད། ཉི་མ་གཅིག་གཉིས་ཤིག་བསྡད་དཀའ། ཨ་ནི་དེ་ནས་ཨ་ནི་ད་ང་ཚོ་ག་རེ་ཡོད་ཟེར་ན། བརྡ་སྤྲོད་རང་བཞིན་གྱི་ཚིག་དེ་གས་འགྲོ་གི་ཡོད་རེད། དེ་ཡིན་པ་སོང་ཙང་དཔེར་ན་གོ་ཟེར་བ་ཡིན་ན་གོ་མང་པོ་ཡོད་ར། གོ་བ་ལབ་པའི་སྐབས་ཀྱི་གོ་དེ་མིང་ཚིག་རེད། ངས་གོ་གི་འདུག་ངས་གོ་བྱུང་ལབ་དུས་ཁོ་བྱ་ཚིག་རེད། འདུག་གོ་ཞེས་པའི་གོ་དེ་ག་རེ། དེ་རེད། ཚིག་ཕྲད་རེད། རོ། ངོ་ལབ་པའི་སྐབས་ལ་ངོ་ཚ་དང་ཨ་ནི་ངོ་གནོང་དང་ཨ་ནི་ངའི་ངོ་རེད་ལབ་དུས་སྒང་ལ་ངོ་དེ་མིང་ཚིག་རེད། བྱུང་ངོ་ཞེས་པའི་ངོ་དེ་ག་རེ། ཚིག་ཕྲད་རེད་བ། རོ། འོ་དེ་འདྲ་ནང་བཞིན་ད་དེ་འདྲ་མ་བྱས་ཙང་། གོ་ངོ་དོ་ནོ་ལ་སོགས་པ་དང་ཨ་ནི་འོག་ལ་ཡང་ན་ར་ལ་དེ་ཚོ་ན་ཞེས་པའི་སྐབས་ལ་ང་ན་གི་འདུག་ཞེས་པའི་སྐབས་ན་དེ་བྱ་ཚིག་རེད། ན་པ་རེད་ཞེས་པའི་སྐབས་ལ་ན་དེ་མིང་ཚིག་རེད། འོ་ཡིན་ན་ཡང་། ག་རེ་ཟེར། ཐོག་ཁའི་སྟེང་ན་མི་ཡོད་ཟེར་ཡ་རེད་པ། བྱ་ཚང་ན་སྒོ་ང་ཡོད་ཞེས་པའི་སྐབས་ལ་ན་དེ་ཚིག་ཕྲད་རེད། བྱས་ཙང་ཚིག་གཅིག་ལས་ཀ་མང་པོ་བྱེད་དགོས་རེད་བ། བྱས་ཙང་སྐབས་ཐོག་ག་པ་ག་པ་བེད་སྤྱོད་གཏང་དགོས་ཡོད་པ། འོ་ད་དེ་ཚོ་ཤེས་དགོས་ཡོད་རེད་བ། འོ་ཡ། ད་དེ་གས་ཚར་ནས་ཨ་ནི་ད་ང་ཚོ་གཞུང་དཀྱུས་ལ་ཕར་འཇུག་གི་ཡིན། ད་དཀྱུས་ཟེར་གཞུང་ཨ་མའི་ནང་ལ་རེད་བ། འོ་དེ་འཇུག་དུས་ད་ག་རེ་འདུག་གཉིས་པ་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་ལབ་རེད། དང་པོ་ག་རེ། སྦྱར་བྱ་ཡི་གེ་རྣམ་གཞག་བཤད་པ་ཟེར་ཕྱིན་རེད། ད་ཁ་སང་ད་ང་ཚོ་གཞུང་དངོས་ནང་ནས་ད་ལྟ་ག་རེ་རེད། ས་བཅད། སྤྱིའི་ས་བཅད་གཅིག་དང་ནང་གསེས་ས་བཅད་བསྡོམས་པས་གཉིས་མ་གཏོགས་ཕྱིན་ཡོད་མ་རེད། ད་ཁ་སང་སྦྱར་བྱ་ཡི་གེ་རྣམ་གཞག་བཤད་པ། སྦྱོར་ཚུལ་ཚིག་ཕྲད་འཇུག་པ་བཤད་པ་གཉིས་བྱས། སྦྱར་བྱ་ཡི་གེ་རྣམ་གཞག་བཤད་པ་ལ་སྤྱིར་ཨ་ནི་དབྱངས་གསལ་ངོ་སྤྲད་པ་དང་ཁྱད་པར་གྱི་དབྱེ་བ་བསྟན་པ་ལབ་བྱས། ད་ཁ་སང་སྤྱིར་དབྱངས་གསལ་ངོ་སྤྲད་པ་དང་དམིགས་བསལ་ཁྱད་པར་གྱི་དབྱེ་བ་བསྟན་པ་ཟེར་ཡ་འདི་ཁོ་རའི་ནང་ལ་ཉི་མ་གསུམ་ཙམ་འགྲོ་རེད། རེད་དོ། འོ་དེ་རེད་ད། ད་དེ་རིང་གཉིས་པ་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ། ད་དེ་ནས་ཡི་གེ་དེ་གས་ཕར་སྦྱོར་དགོས་རེད་ལབ་རེད་བ། སྦྱོར་ཟེར་ནས་ད་སྦྱོར་ཡ་ག་རེ་སྦྱོར་དགོས་རེད། དེ་འདྲའི་མིང་ཚིག་དེ་གས་སྦྱོར་ནས་སྦྱོར་སྟངས་དེ་གས་སྦྱོར་ནས་ག་རེ་གྲུབ་དགོས་ཡོད་རེད། ཚིག་ཕྲད་རྐྱང་རྐྱང་གྲུབ་བཤད་ཡོང་གི་ཡོད་རེད། མིང་གྲུབ་སྟངས་དང་ད་ལྟ་ཚིག་རིགས་ལྔ་བྱས་པའི་མིང་གྲུབ་སྟངས་དང་མིང་གི་གྲུབ་སྟངས་ཀྱི་སྦྱོར་ཚུལ་དང་ཨ་ནི་བྱ་བ་གྲུབ་ཚུལ་དང་ཁྱད་ཚིག་གྲུབ་ཚུལ་དེ་འདྲའི་གི་སྦྱོར་སྟངས་མ་རེད། དེ་ལ་ཡ། དཔེར་ན་རྗེས་འཇུག་ཁ་ཚ་རྗེས་འཇུག་ཡི་གེ་10་པོ་ནི་མིང་རྐང་གི་ནས་མཐར་སྦྱར་བ་དེ་ལ་ཨ་ལི་བཞི་པ་སྦྱར་ལབ་ནས་ཨ་ནི་ག་རེ། གོ་ངོ་དོ་ནོ་ཕོ་མོ་རོ་ལོ་སོ་དོ་གྲུབ་རེད་བ། ཚིག་ཕྲད་ངས་གྲུབ་རེད་བ། ཚིག་ཕྲད་ནི་ག་འདྲས་གྲུབ་རེད་ཟེར་ན་ཡི་གེ་སྦྱོར་ནས་གྲུབ་རེད་བ། བྱས་ཙང་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་སོགས་དེ་ལ་གོ་བ་ད་དཔེ་སྙིང་རྗེ་བོ་རེད། མིང་ཟེར་སྦྱོར་ཚུལ་ཟེར་ཡག་འདུག་སྦྱར་བྱ་ཡི་གེ་རྣམ་གཞག་དེ་གས་སྦྱོར་གི་ཡོད་རེད་བ། དེ་མ་རེད་ཅེས་སྦྱོར་འགྲོ་གི་འདུག་ཨ། རེད་བ། ཨོ། སྦྱོར་ཚུལ་སྦྱོར་ནས། སླར་བསྡུ་གྲུབ་དུས་ཙམ་ནས་སྦྱོར་དགོས་འདུག་ཨ། ང་ཚོ་རེད་བ། དཔེར་ན་ཁ་ལག་བཟོ་དགོས་ན་དེ་རིང་ཁ་ལག་བཟོ་དགོས་ན་དེ་ནས་ཕ་ནས་ག་རེ་ཟེར་ཏེ་སྣུམ་དང་ཆུ་དང་ཚོད་མ་དང་ཚྭ་དང་སྨན་སྣ་དེ་གས་བླུགས་བྱས་ཨ་ནི་གཞི་ནས་ཚལ་ཆགས་ཡོང་གི་འདུག་ཨ། ཁོང་ཚོ་སྦྱོར་ནས་སྡེབ་སྦྱོར་བྱས་ནས། སྦྱོར་སྡེབ་བྱས་ནས་ཡང་ན་སྦྱོར་བ་དང་སྡེབ་པ་དང་དེ་ཚོ་གཅིག་པ་ལ་མཉམ་དུ་སྦྱོར་ཟེར་དུས་མཉམ་དུ་སྡེབ་སྦྱོར་བྱས་ནས། དཔེར་ན་ང་ཚོ་སྤུ་གུ་ཚོ་སྨན་སྤུ་གུ་ཚོ་ཞོགས་ཀས་ཨ་ནི་འཛིན་གྲྭར་འགྲོ་གི་རེད། ཉིན་གུང་རྒྱབ་ལ་ཨ་ནི་ག་རེ་བྱེད་དགོས་ཚོད་ཕ་གིར་ལ་ཡ་སྨན་སྦྱོར་ཁང་འགྲོ་གི་ཡོད་ལབ་ཀྱི་འདུག་ཨ། ཨོ་སྨན་སྦྱོར་ཁང་འགྲོ་གི་ཡོད་ལབ་སྟེ་ཁ་སང་ཁོ་ཚོ་སྨན་སྡེབ་སྦྱོར་བྱེད་ཀྱི་ཡོད་རེད་བ། འདི་རེད། བྱས་ཙང་ཡི་གེ་སྦྱོར་ཚུལ་དེ་བ་ལ་ཡ་ཡི་གེ་ག་འདྲས་སྦྱར་ན་སླར་བསྡུ། སླར་བསྡུའི་ཡི་གེ་ག་འདྲས་སྦྱར་ཏེ་གྲུབ་ཀྱི་ཡོད་རེད། སླར་བསྡུའི་ཕྲད། ལ་དོན་གྱི་ཕྲད་ག་འདྲས་སྦྱར་ནས་གྲུབ་ཀྱི་ཡོད་རེད། ཨོ་དེ་བཤད་ཡོང་གི་ཡོད་རེད་བ། ད་གཉིས་པ་སྦྱོར་ཚུལ་ཚིག་ཕྲད་ཀྱི་འཇུག་པ་བཤད་པ་ལ་གཉིས་ཟེར། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་དང་། རྗེས་འཇུག་ལ་མ་ལྟོས་པའི་ཕྲད་རང་དབང་ཅན་བཤད་པའོ་ཟེར། ད་དང་པོ་ལ་བརྒྱད་ལབ་དུས་དང་པོ་ཧར་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ་བརྒྱད་ལབ་དུས་ད་དེ། ག་རེ་ཟེར་རེད། ཁ་གསལ་པོ་བྱས་ནས་ཤེས་དགོས་རེད། གསར་པ་བ་མང་པོ་ཅིག་གིས་དེ་ཏག་ཏག་ཧ་གོ་བ་མ་ནམ་རྒྱུན་རྣམ་དབྱེ་ག་རེ་ཟེར་རེད། ཕྲད་གཞན་དབང་ཅན་ག་ཚོད་ཡོད་རེད་ལབ་དུས། ལམ་སང་ཁོ་རང་བརྒྱད་ལབ་ཆོག་ཆོག་འདུག་བ། གཙང་མ་ཆགས་ཡོད་མ་རེད་བ། དེ་ག་ལ་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་བཤད་པ་ལ་བརྒྱད་ལབ་ཀྱི་ཡོད་རེད་བ། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་བཤད་པ་ལ་བརྒྱད་ལབ་ཀྱི་ཡོད་མ་རེད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་དང་བཅས་པ་ཟེར། ཨོ་ཅེ་བཅས་པ་ཟེར་ན་རྗེས་འཇུག་ལ་ལྟོས་པའི་ཕྲད་དང་མཉམ་དུ་ལ་རྣམ་དབྱེ་ཡོད་ལབ་ཀྱི་ཡོད་རེད། གཞན་མ་གཏོགས་རྣམ་དབྱེ་དང་བཅས་པ་ལབ་དགོས་ཀྱི་མ་རེད། རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་བཤད་པ་ཟེར་ལབ་ན་འགྲིག་གི་ཡོད་རེད། ཕྲད་དང་རྣམ་དབྱེ། རྗེས་འཇུག་ལ་ལྟོས་པའི་ཕྲད་བྱས་རྣམ་དབྱེ་དང་བཅས་པ་ཟེར་དུས་ག་རེ་རེད། འདི་ནང་ལ་ག་རེ་དེ་སི་ཏུས་གསུང་རྒྱུ་དང་ཐོན་མིས་གསུང་རྒྱུ་མ་རེད་བ། སི་ཏུའི་རང་ལུགས་རེད་དེ། དེའི་སྔོན་གྱི་སི་ཏུའི་སྔོན་ལ་ཡ། ག་རེ་ཟེར་པྲ་ཏི་ཡོད་རེད། པྲ་ཏིའི་སྔོན་ལ་ཡ་ད་མཁས་པ་སྐད་གྲགས་ཆེ་ཆེ་རྣམ་གླིང་ཡོད་རེད། རྣམ་གླིང་སྔོན་ལ་ཡ་ཞྭ་ལུ་ཡོད་རེད། ཁོ་རང་ཚོའི་ས་བཅད་བྱེད་སྟངས་དེ་མ་འདྲ་མ་འདྲ་ཡོད་རེད། ཤེས་སོང་། ད་ང་དེ་འཕྲོས་ནས་བཤད་ན་དུས་ཚོད་ཞེ་པོ་འགོར་ས་རེད་མ་གཏོགས་གཞན་ས་བཅད་བྱེད་སྟངས་དེ་ཚོ་འདི་ནས་ཀྱི་ད་འཕྲོས་འགོར་བཅུག་མ་དངོས་གནས་བྱས་ན། ད་དེ་ཚོ་གཞུང་སྤྱིའི་དོན་དག་ཡིན་པ་སོང་ཙང་ངས་དེ་བཤད་ཀྱི་མེད་མ་གཏོགས་གཞན་ས་བཅད་ཡོད་རེད་བ། གཞུང་ས་བཅད་བྱེད་སྟངས་ཤིག་འདུག་བ། ད་ཡིན་ན་རབ་རོབ་རོབ་ཏུ་བཤད་བཞག་ན་འགྲིག་གི་རེད། རྒྱ་གཞུང་དེ་ཚོ་ལ་ས་བཅད་འདུག་བས། རྒྱ་གཞུང་ལ་ས་བཅད་འདུག་མི་འདུག་རྒྱ་གཞུང་དེ་ཚོ་ལ། རྒྱ་གཞུང་ལ་གོ་ད་ངས་རྒྱ་གཞུང་གི་བོད་འགྲེལ་ལ་གོ་བ་མ་རེད་ད། རྒྱ་གཞུང་ཁོ་རང་ཚོ་ལ་ས་བཅད་འདུག་བས་ལ་གོ་རེད། རྒྱ་གཞུང་ས་བཅད་ཡོད་མ་རེད། ཧ་གོ་བས། རྒྱ་གར་གྱི་དཔེ་ཆ་ལ་ས་བཅད་ཡོད་མ་རེད་ལ། འོ་ན་ག་རེ་ཡོད་རེད། མཚམས་སྦྱོར་ཡོད་རེད་ལ། ས་བཅད་དེ་བོད་མཁས་པའི་དཔེ་ཆ་བཤད་སྟངས་ཀྱི་ཐུན་མོང་ཡིན་པའི་ཁྱད་ཆོས་ཡིན་ཟེར་བ་རེད། བོད་ཀྱི་མཁས་པ་ཚོས། ས་བཅད་བཀྲམ་མཁན་ཚང་མ་བོད་མཁས་པས་བཀྲམ་རྒྱུ་རེད། ཤེས་སོང་ཨ། ས་བཅད་བཀྲམ་སྟངས་བྱུང་རེད་བ། འདི་བོད་ཀྱི་མཁས་པ་ཚོས་དཔེ་ཆ་བཤད་སྟངས་ཡིན་བྱས་པ་རེད། རྒྱ་གཞུང་ལ་ས་བཅད་མེད་བྱས་རེད། རྒྱ་གཞུང་ལ་གཞུང་སྔ་ཕྱི་ག་རེ་མཚམས་སྦྱོར་ཟེར་ཡོད་རེད་བྱས་རེད། ད། ས་བཅད་དེ་འོ་ན་ག་འདྲས་བཀྲམ་དགོས་རེད་ཟེར་ན། ཨ་ནི་སྤྱིའི་ས་བཅད་དང་ནང་གསེས་ས་བཅད་དེ་འདྲ་ཡོང་གི་འདུག་ཨ། ས་བཅད་ས་བཅད་ཟེར་ན་ད་བརྗོད་བྱ་མ་འདྲ་མ་འདྲ་མ་འདྲ་གི་བརྗོད་བྱ་བསྡུ་སྟངས་ཤིག་རེད་བ། ང་རང་ཚོ་ནམ་རྒྱུན་བྱས་པ་ཡིན་ན་ལུང་པ་ཞིག་ལ་ཁྲིད་འགྲོ་གི་ཡིན་ན་ལུང་པ་ལ་མ་ཁྲིད་སྔོན་ལ་ས་བཀྲ་བསྟན་གྱི་འདུག་ཨ། འདི་འདྲ་བོ་རེད་ཟེར། ང་ཚོ་སློབ་གྲྭའི་འགོ་འདུག་ཟེར་ཡ་ཚོ་སློབ་གྲྭའི་ས་བཀྲ་ཞིག་འདུག་ཨ། འོ་འདི་འདྲ་བོ་བྱས། ཁོ་དཔེ་དེ་གཞུང་མ་ཆ་ཚང་མ་འགྲོ་གོང་ནས་ལྷང་ག་སེམས་པའི་ནང་ཅིག་འཆར་འགྲོ་ཡ་ཅིག་ཡོད་རེད་བ། སྤྱི་དོན་རེད་ཅིག་སྤྱི་དོན་རེད་ཅིག་སེམས་ནང་ལ་ཅིག་འཁོར་ཡ་ཅིག་ཡོང་དགོས་རེད་བ། འོ་དེའི་ཆེད་དུ་ས་བཅད་བཞག་དགོས་ཡོད་རེད། བྱས་ཙང་ཨ་ནི་ས་བཅད་དེ་ག་འདྲས་དགོས་རེད་ལབ་དུས་ང་ཚོའི་རྒན་ལགས་ཚོས་ནམ་རྒྱུན་གསུང་རྒྱུན་བྱས་ན། སྤྱིའི་ས་བཅད་དེ་སེང་གེའི་ལྟ་སྟངས་ནང་བཞིན་དགོས་རེད། སྤྱིའི་ས་བཅད་ཟེར་ན་སྤྱི་ལ་ཡ་སྦྱར་བྱའི་ཡི་གེ་རྣམ་གཞག་བཤད་པ་དང་སྦྱོར་ཚུལ་ཚིག་ཕྲད་འཇུག་པ་བཤད་པ་གཉིས་ཟེར་ཡོང་གི་འདུག་ཨ། དེ་ལ་ཡ་ཁོ་རང་གི་སུམ་ཅུ་པའི་གི་ཐུན་མོང་མ་ཡིན་པའི་བརྗོད་བྱ་གཞུང་ཨ་མ་དེ་ལ་ཡ། ནས། ཡི་གེའི་སྐོར་དང་ཚིག་ཕྲད་སྐོར་བཤད་ཀྱི་ཡོད་རེད་ལབ་ཤག་རེད་བ་ཡ། ལབ་དུས་ཙ་ནས་ད་སློབ་གྲྭ་འདི་ནང་ག་རེ་ཡོད་རེད་ལབ་དུས་ག་རེ་ག་རེ་ལབ་ཀྱི་རེད་འདྲ་པོ་འདྲ་ལབ་སོང་ན་རྡོག་དེ་ག་ལ་ཨ་ནི། ག་རེ་ཟེར། གཞུང་དང་ཨ་ནི་སྐད་ཡིག་ལབ་ཀྱི་རེད་ལབ་ན། ཨ་ནི་གཞུང་ལ་ག་རེ་ལབ་ཀྱི་ཡོད་རེད་ལབ་དུས་ཨ་ནི་རྒྱ་གཞུང་དང་བོད་གཞུང་དང་ཨ་ནི་ཆོས་བརྒྱུད་ལྔ་དང་དེ་འདྲ་ནང་ནང་གསེས་འགྲོ་བསྡད་ཀྱི་རེད་བ་ཡ། སྐད་ཡིག་ལ་ག་རེ་ཡོད་ཙང་ཨ་ནི་ལེགས་སྦྱར་སྐད་ཡིག་ཡོད་རེད། ཧིན་དི་ཡོད་རེད། པཱ་ལི་ཡོད་རེད། འོ་བོད་ཀྱི་སྐད་ཡིག་ཡོད་རེད་ལབ་ཀྱི་ཡོང་གི་རེད་བ། འོ་འདུག་སེ་དང་པོ་གཉིས་བཤད་ཡོང་དང་ཡང་བཤད་དུས་ཨ་ལས་འདི་བུ་ལ་གཞུང་དང་ནང་ག་རེ་ཟེར་ལྟ་གྲུབ་ཀྱི་གཞུང་དང་ཨ་ནི་སྐད་ཡིག་བཤད་ཀྱི་ཡོད་ས་རེད་བསམ་ནས་ལམ་སང་རྡོག་ག་ལ་གཅིག་ཟིན་ས་རེད་བ། ཟིན་ཐུབ་པོ་ཐུབ་ས་རེད་བ། འོ་འདི་ནང་བཞིན་བྱས་ནས་སྤྱིའི་ས་བཅད་དེ་སེང་གེའི་ལྟ་སྟངས་ནང་བཞིན་དགོས་རེད་བྱས། ད་སེང་གེའི་ལྟ་སྟངས་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། སེང་གེ་དེ་ཚོའི་བྱས་ནགས་ཀྱི་ནང་ལ་ཡ་ས་བྲག་རྫོང་ཆེན་པོ་འདྲ་གང་བསྡད་བྱས་འདུག་ལྟ་བསྡད་ཀྱི་ཡོད་རེད་བྱས་པ་རེད། འཁོར་བ་དང་སེམས་ཅན་ཚོ་ག་པ་ག་པ་འགྲོ་གི་འདུག་རི་དྭགས་ཚོ་ག་པ་འགྲོ་གི་འདུག་ཁོས་ལྟ་བསྡད་ཀྱི་ཡོད་རེད་བྱས་པ་རེད། ད་ཁོས་ཞིབ་ཕྲ་མཐོང་གི་ཡོད་མ་རེད། ད་རོབ་ཙམ་ཞིག་མ་གཏོགས། དེ་ནས་ཁོ་མར་རྒྱུག་ཡོང་དུས་ཨ་ནི། འཁྲིས་ལ་ས་ཆ་སོ་སོ་ལ་ཨ་ནི་ཕ་གིའི་རི་དྭགས་འདུག་བ། མ་གིའི་དེ་འདུག་བ། ཕ་གིའི་ཤ་བ་འདུག་བ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲ་མཐོང་ཡོང་བ་རེད། བྱས་ཙང་སྤྱིའི་ས་བཅད་དེ་སེང་གེ་གཅིག་གི་བྲག་མཐོན་པོ་གཅིག་སྒང་ལྡང་ནས་འོག་ལ་ཨ་ནི་སེམས་ཅན་ཁོ་རང་གི་བསད་བྱར་གྱུར་སེམས་ཅན་ཟེར་ནས་མི་འདུག་དེ་ཚོ་ལ་ཡ་ལྟ་སྟངས་ཅིག་ཡོད་རེད་བ། འོ་དེ་སེང་གེའི་ལྟ་སྟངས་ནང་བཞིན་དགོས་ཟེར་ནས་ད་ནམ་རྒྱུན་གསུང་ཡ་དེ་འདྲ་གསུང་གི་ཡོད་རེད། ད་འོ་ན་ནང་གསེས་ཀྱི་ས་བཅད་དེ་ག་འདྲའི་སྐོར་ཟེར་ན་ཨ་ནི་སྟག་མོའི་མཆོང་སྟངས་ནང་བཞིན་སྐོར་རེད། སྟག་མོ་གི་སྟག་མཆོང་འདུག་དང་གླིང་གླིང་ཆུང་རུ་དག་དང་ད་སྟག་དེ་ཚོས་འོ་དེ་ནང་བཞིན་བྱས་ནས། བྱ་བྱེད་ཡི་གེ་རྣམ་གཞག་སྦྱོར་ཚུལ་ཚིག་ཕྲད་འཇུག་པ་བཤད་པ་ཟེར། ད་སྦྱོར་ཚུལ་ཚིག་ཕྲད་འཇུག་པ་ལ་སླར་བསྡུ་བཤད་པ། སླ་དོན་བཤད་པ། མེད་འདི་ངས་ག་རེ་ལབ་སོང་། དང་པོ་ཨ་ནི་ཕྲད་གཞན་དབང་ཅན་བཤད་པ་དང་ཕྲད་རང་དབང་ཅན་བཤད་པ་གླིང་གླིང་གཉིས་མཆོངས་སོང་ཨ། འོ་ད་ཡང་འདིའི་རྗེས་ལ་ཡང་ཕྲད་ཏོག་ཙམ་ཡང་ཞིབ་ཚགས་ལ་འགྲོ་སོང་ཨ། ད་དེ་འདྲའི་ཞིབ་ཚགས་པོ་ནང་གསེས་ཀྱི་ནང་གསེས་ནང་གསེས་རྣམ་གཞག་འགྲོ་མཁན་མང་པོ་ཡོད་ཁོ་རང་བྱེད་སྟངས་ནས། འདུག་སེ་གཅིག་ཡོད་རེད། ད་ནས། ས་བཅད་ལ་ས་བཅད་དེ་ནི་ག་འདྲའི་བཟོ་དགོས་རེད་ཟེར་དུས་ཡང་དེ་ཚོའི་སྒང་ལ་མཁས་པ་དེ་འདྲས་ཀྱིས་བཀའ་སློབ་གནང་རྒྱུ་དེ་འདྲ་ཡོད། ལམ་སྟོན། བསྟན་དར་ལྷ་རམས་པའི་དཔེ་ཆ་ཞིག་འདུག་ངས་སྔོན་མ་དཔེ་མཛོད་ནང་མཇལ་སོང་། ཁོ་རང་གིས་ས་བཅད་དེ་རྒྱས་པོ་ཞེ་པོ་ཡང་བཟོ་རྒྱུ་ཡོད་མ་རེད། བསྡུས་བསྡུས་ཞེ་པོ་ཡང་བཟོ་རྒྱུ་ཡོད་མ་རེད། བསྡུས་དྲགས་ན་ཨ་ནི་གཞུང་གི་ནང་གསེས་ག་ལ་གང་འཚམ་ཞིབ་ཕྲ་རེ་བྱོས་ར་འདི་ཧ་གོ་གི་མ་རེད། ཨ་ལས་དེ་ནི་མ་དེ་འདི་བཤད་ཀྱི་འདུག་འདིའི་སྐོར་བཤད་ཀྱི་འདུག་འདིའི་སྐོར་བཤད་ཀྱི་འདུག་བསམ་བསམ་གི་ཞིབ་ཕྲ་ཡག་པོ་ཤེས་ཀྱི་མ་རེད། ཧ་ཅང་རྒྱས་དྲགས་སོང་ན་དང་པོ་ལ་གཉིས། གཉིས་པ་ལ་དབྱེ་ན་གསུམ། གསུམ་པ་ལ་དབྱེ་ན་དྲུག་དྲུག་པ་ལ་དབྱེ་ན་ས་འདྲ་ཡོད་རེད། ད་ང་ཚོས་རྒྱལ་ཚབ་ཅིག་གི་ཚད་མའི་འགྲེལ་བ་ཆོར་ས་བཅད་ཁོ་རང་མགོ་རྙོག་ནས་ཨ་ཙི་བསམ་ས་རུ་ཆོར་རེད། ང་ཚོ་ནམ་རྒྱུན་འདི་པ་ལ་རང་གཞུང་ནང་ཡོད་རེད། དགེ་ལུགས་རང་གཞུང་ལ། འོ་དུ་བྱས་ནས་སློབ་སྦྱོང་བྱེད་མཁན་ཐང་ཆད་འགྲོ་གི་རེད། ས་བཅད་ཁོ་རང་ནས་བྱས་ཙང་ས་བཅད་མང་པོ་མ་བྱས་ཟེར་ལབ་རེད། དངོས་གནས་བྱས་ན་ས་བཅད་ག་ཚོད་མང་ང་ཡོད་ཆེ་བ་ཡིན་ན་རྩོམ་པ་པོ་ཆ་བཞག་ན་འདི་ག་ཚོད་གཞུང་ཞིབ་ཕྲ་ཤེས་ཀྱི་ཡོད་པའི་རྟགས་ད། ཚིགས་བཅད་གཅིག་ལས་ཀྱི་ས་བཅད་གསུམ་ཙམ་འདྲ་ཕྱེ་གི་འདུག་ཨ། ཚིག་རྐང་གཅིག་དང་ཨ་ནི་ཚིགས་བཅད་གཅིག་ནང་རྐང་པ་བཞི་ནས་རྐང་པ་གཅིག་དང་ཚིག་རྐང་གཉིས་ཀྱིས་ཨ་ནི་དོན་དག་འདི་སྟོན་གྱི་ཡོད་རེད། དེའི་འོག་མ་ཨ་ནི་ཚིག་རྐང་ལྷག་མ་ལྔ་དང་རྐང་པ་གཉིས་ཀྱིས་དོན་དག་འདི་སྟོན་གྱི་ཡོད་རེད། འོག་གི་རྐང་པ་གཉིས་ཀྱིས་རྐང་པ་གཅིག་གིས་དོན་དག་འདི་སྟོན་གྱི་ཡོད་རེད། ཞིབ་ཕྲ་དེ་འདྲའི་པ་ཕྱེ་ནས་ད་གང་ལྟར་ག་སོགས་རེད། གནས་ལུགས་ཡག་པོ་ཞེ་པོ་ཅིག་ཟབ་པོ་རྟོགས་ཡོད་པའི་རྟགས་རེད། ཡིན་པ་ཡིན་ནའི་བསླབ་མཁན་ལ་བསླབ་པའི་སྒང་ལ་ཁྲིད་པའི་སྒང་ལ་དེ་འདྲ་བྱས་པ་ཡིན་ན་ཉན་མཁན་འུ་ཐུག་ཐང་ཆད་ཀྱི་རེད། རེད་བ། ཨ་ནི་ཉན་མཁན་ཐང་ཆད་ཙང་ཚར་ཚར་རེད་བ། ཡང་བསྐྱར་སྣོད་ཁ་སྤོ་བ་བྱེད་པ་ར་ཨ་ནི་ག་ཚོད་བཤད་ནས་འགྲོ་གི་མ་རེད་བ། འོ་དུ་བྱས་ནས་ས་བཅད་སྒང་འདི་འདྲས་ཀྱི་ལམ་སྟོན་གནང་བཞག་རྒྱུ་འདི་འདྲ་ཡོད་རེད། བསྟན་དར་ལྷ་རམས་པ་ཅིག་ཡོད་རེད། འོ་འདི་ངས་མཇལ་མྱོང་། ངས་འདི་འདྲས་སུ་འདུག་གང་ལྟར་ད་གང་ལྟར་ས་བཅད་ས་འདི་ཕྱེ་དགོས་ཡ་གལ་ཆེན་པོ་རེད་ནམ་རྒྱུན། ད་དེང་སང་ཡིན་ན་དཔེར་ན་དེ་ཚོའི་སྒང་ལ་ཞེ་པོ་ཕྱེ་གི་འདུག་པ་ཝར་པོའིན་ཊི་རོ། དེ་ཚོའི་སྒང་ལ་ས་བཅད་ཕྱེ་ནས་ཤིན་ཏུ་ཁོ་ཅིག་བསྡད་ཡོང་གི་འདུག་ཡ་རོ། ཚ་ས་བཀྲ་ནང་བཞིན་བཟོས་བྱས། ཨོ་དེ་རེད། ད་ས་བཅད་ཕྱེ་ཟེར་དུས་ད་དེ་སྔ་མོ་ཡིན་ན་ང་རང་ཚོའི་རྒྱ་གར་མཁས་པའི་བཤད་སྟངས་མ་རེད། བོད་མཁས་པའི་བཤད་སྟངས་རེད་ཟེར། ཨོ་ཡ། ད་དེ་ད་ངས་སྐད་ཆ་འཕྲོས་སོང་། ཡིན་རྒྱུ་ག་ནས་འཕྲོས་སོང་། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་ཟེར་ནས་དེ་འཕྲོས་སོང་ཨ། ད་འདི་ངས་ག་ནས་འཕྲོས་སོང་། འཕྲོས་སྟངས་དེ་ཡང་སི་ཏུའི་སྔོན་གྱི་མཁས་པ་ཚོས་བཤད་སྟངས་ཁག་ཁག་ཡོད་རེད། རྣམ་དབྱེ་དང་པོ་དང་འབྲེལ་བའི་སླར་བསྡུ་བཤད་པ། རྣམ་དབྱེ་གཉིས་པ་ལ་སོགས་པ་བཤད་པ། ག་རེ། ལ་དོན་དང་འབྲེལ་བའི་རྣམ་དབྱེ་གཉིས་པ་ལ་སོགས་པ་བཤད་པ་ཟེར་ནས་སྤྱིའི་ས་བཅད་ཁོ་རང་མང་པོ་ཕྱེ་ཡོང་གི་རེད། ཁོ་ཚོ་ཁ་ཤས་ཀྱིས། སི་ཏུས་དེ་འདྲས་མེད་པ་བྱས་སྤྱིའི་ས་བཅད་ཆེན་པོ་གཉིས་ཕྱེ་བཞག་རེད། སྤྱིའི་ས་བཅད་ཆེན་པོ་གཉིས་ཕྱེ་དུས་ཙ་ནས་ཨ་ནི་སྡེ་ཚན་དང་པོ་དེའི་ནང་ལ་ཕྲད་ཡོད་མཁན་རྣམ་དབྱེ་ཡོད་མཁན་གཉིས་བཤད། སྡེ་ཚན་ཕྱི་མའི་ནང་ལ་ཕྲད་ཡོད་མཁན་རྣམ་དབྱེ་ཡོད་མཁན་གཉིས་བཤད་ན། སྤྱིའི་ས་བཅད་དེ་རྙོག་དྲ་ཚ་དྲགས་འདུག་དགོངས་ནས་ཨ་ནི་སྡེ་ཚན་ཕྱི་མ་དེའི་ནང་ལ་རྣམ་དབྱེ་ཁྱོན་ནས་མ་བཞག་ནས་རེད་བ། རྣམ་དབྱེ་ཆ་ཚང་སྡེ་ཚན་དང་པོའི་ནང་བཏང་བཞག་རེད། བཏང་དུས་ཙ་ནས་རྣམ་དབྱེ་ཆ་ཚང་ཕྲད་རང་དབང་ཅན་ཕྲད་གཞན་དབང་ཅན་རེད་ཡོད་མ་རེད། རྣམ་དབྱེ་གཉིས་པ་བཞི་པ་བདུན་པ་དེ་གཉིས་བརྩི་སྐབས་བྱས། དེ་ནས་རྣམ་དབྱེ་དྲུག་པ། དེ་ནས་རྣམ་དབྱེ་ག་རེ། གསུམ་པ། དེ་གཉིས་ཕྲད་གཞན་དབང་ཅན་རེད་དེ་ཡོད་རེད། ཡིན་ན་རྣམ་དབྱེ་ལྔ་པ་དང་འབོད་སྒྲ་གཉིས། ད་འབོད་སྒྲ་རྣམ་དབྱེ་ནང་བཏང་ན་དེ་གཉིས་ཕྲད་རང་དབང་ཅན་ཡོད་རེད། དཔེར་ན་ཀྱེ་དང་ཀྭ་ཡེ་དེ་ཚོ་རྗེས་འཇུག་བཏགས་དགོས་མེད་པ། ནི་ལས་གཉིས་རྗེས་འཇུག་བཏགས་དགོས་ཀྱི་མེད་པ། འོ་དེ་འདྲ་སོང་ཙང་རྣམ་དབྱེ་གཉིས་འོག་ལ་ལྷག་འགྲོ་དགོས། ལྷག་སྐྱོ་དེ་ཡར་བསྡུས་བཞག་རེད། བསྡུས་ནས་ཨ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་གཞན་དབང་ཅན་ཟེར། ཨ་ནི་རྣམ་དབྱེ་དང་བཅས་པ་བཤད་པ་ཟེར་ན་རེད། དེ་ག་ན་རྣམ་དབྱེ་དེ་ཕྲད་རང་དབང་ཅན་ཡིན་ད་ཟེར་ན། རྣམ་དབྱེ་དང་བཅས་པ་ཟེར་ན་མཉམ་དུ་རྣམ་དབྱེ་ཡོད་ཟེར་བ། བཅས་པ་བཅས་པ་ཟེར་ན་ཝིཐ་ལབ་དེ་རེད། ཨིན་ཇི་ཡིན་ན་ཝིཐ་ལབ་དེ། ང་ཚོ་ཡིན་ན་ཆབས་ཅིག་ཏུའམ་ན་ཡང་ན་སྦྲགས་ཟེར་གྱི་ཡོད་རེད་བ། ད་ལབ་དོ། རྒྱལ་པོ་ཕེབས་ཟེར། རྒྱལ་པོ་ཕེབས་མེད་ཟེར། རྒྱལ་པོ་འཁོར་དང་བཅས་པ་ཕེབས་སོང་ཟེར་ལབ་དོ། ལབ་དུས་རྒྱལ་པོ་དང་མཉམ་དུ་འཁོར་ཡོད་རེད་ལབ་དགོས་རེད། རྒྱལ་པོ་འཁོར་དང་བཅས་པ་ཕེབས་སོང་ཟེར་ལབ་དུས། གོ་ཞིག་འདུག་མ་ཟད། པར་ཤར། ཞེས་པ་བྱས། ད་དེ་ནས་ཨ་ནི་རྗེས་མ་དེ་སྟབས་བདེ་བ་རེད། རྗེས་འཇུག་མ་ལྟོས་པའི་ཕྲད་རང་དབང་ཅན་ཟེར་དོ། རྗེས་འཇུག་ལ་ལྟོས་མ་ལྟོས། ལྟོས་མ་ལྟོས་ཟེར་ཏེ་རག་ལས་མ་རེད་ཞེས་པའི་དོན་དག་ད། གཞན་པ་བསྟུན་དགོས་རེད་བསྟུན་དགོས་མ་རེད། བསྟུན་པ་དང་ལྟོས་པ་དང་དེ་ཚོ་གཅིག་པ་རེད། རེད་བ། ལ་ཏ་བཏགས་ལྟ་ནི་ལྟོས་ས་ལྟོས་ས་ལྟོས། མི་གཞན་པ་ལ་བསྟུན་དགོས་ཀྱི་རེད། མི་གཞན་པ་ལ་རག་ལས་དགོས། མི་གཞན་པ་ལ་ཨ་ནི་དེ་ག་རེ་ཟེར་རེད། བསྟུན་དགོས་ཀྱི་རེད། ལྟོས་དགོས་ཀྱི་རེད་ཟེར་དེ་དེ་ལྟོས་ས་ལྟོས་ཆོག་ཟེར་རེད་བ། ད་ཡོང་གི་འདུག་ཨ། འོ་གཅིག་ལ་ལྟོས་ནས་ཨ་ནི་གཅིག་གྲུབ་རེད་ཟེར་རེད་བ། རེད་བ། བྱས་ཙང་རྗེས་འཇུག་ལ་བསྟུན་དགོས་ཀྱི་རེད་དགོས་ཀྱི་མ་རེད། ལྟོས་དགོས་ཀྱི་མ་རེད། དོན་དག་གཅིག་པ་རེད། འོ་ཡ། ད་དང་པོ་ལ་བརྒྱད། བརྒྱད་གང་ན་སླར་བསྡུ་བཤད་པ། ལ་དོན་བཤད་པ། དབྱིན་ལྡན་གྱི་བཤད་པ། རྒྱན་སྡུད་བཤད་པ། ལྷག་བཅས་བཤད་པ། འབྱེད་སྡུད་བཤད་པ། འབྱུང་ཁུངས་བཤད་པ། བོད་པའི་སྒྲ་བཤད་པའོ་ཞེས་བརྒྱད། དེའི་ནང་ད་དང་པོ་སླར་བསྡུ་བཤད་པ་ཟེར། ད་30་པ་མར་བཤད་དུས་ཙ་ནས་དང་པོ་ཕྲད་གཞན་དབང་ཅན་དེ་གྱིས་བཤད་དུས་བརྗོད་བྱ་གསུམ་གསུམ་གསུམ་ཡོད་རེད། ཕྲད་རང་དབང་ཅན་བཤད་དུས་བརྗོད་བྱ་གཉིས་གཉིས་ཡོད། ཁྱོད་ཚོ་བློ་ལ་ངེས་པར་ཤེས་སོང་ཨ། དང་པོ་ཕྲད་གཞན་དབང་ཅན་བཤད་དུས་བརྗོད་བྱ་གསུམ་དེ་ག་རེ་ཡོད་ཟེར་ན་ཚིག་ཕྲད་གྲུབ་ཚུལ་དེ་ཡོད་རེད། དང་པོ། ཚིག་ཕྲད་གྲུབ་སྟངས། ཚིག་ཕྲད་དེ་གྱིས་ག་འདྲས་ག་འདྲས་ཆགས་ཀྱི་ཡོད་རེད་ཟེར་ནས། གཉིས་པ་དེ། ཨ་ནི་དེ་གི་དོན་གྱི་འཇུག་པ་དེ་བཤད་ཀྱི་རེད། གསུམ་པ་དེ་དེ་གི་སྒྲ་ཡི་འཇུག་པ་དེ་བཤད་ཀྱི་རེད། ཕྲད་གཞན་དབང་ཅན་ན་སྒྲ་ཡི་འཇུག་པ་ཡོད་རེད་བ། འོ་འདུག་སེ་བརྗོད་བྱ་གསུམ་གསུམ་ཡོད་རེད། ད་30་པ་ནས་རྩ་བའི་བསྟན་མ་བསྟན་གནས་ཚུལ་ཁ་ཁ་རེད་ད། ད་ང་ཚོ་འགྲེལ་པ་དེ་བྱས་པ་འགྲོ་གི་ཡོད་རེད་བ། ཡང་མིན་ན་ང་ཚོ་ཤེས་དགོས་ཀྱི་བ་ལ་ཤེས་དགོས་དེ་གསུམ་ཡོད་རེད་ད། འདུག་བྱས། ད་ཤེས་དགོས་གསུམ། ད་དེ་འདིར་མ། དང་པོ་དེ། ཚིག་ཕྲད་གྲུབ་སྟངས་དེ་བཤད་དགོས་པ་ད། རྗེས་འཇུག་ཡི་གེ་10་པོ་ནི། མིང་གང་གིས་ནི་མཐའ་སྦྱར་བ། ག་ང་ད་ན་བ་མ་བྱ་བྱེད་རོ། གཡག་ཡོད་ན་ཕ་ཆོས་དེ་ག་བཞག་རོ། ཁང་ཡོད་ན་ང་བཞག་ནས་རོ། འདུག་བྱས་ནས། འོ་འདུག་བྱས་ནས་མིང་གང་གིས་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་སྦྱར། ཨཱ་ལི་བཞི་པ་ཨོ་རེད་བ། ཨི་ཨུ་ཨེ་ཨོ་ཟེར་ན་ན་རོ་རེད་བ། ཨོ་ཨ་ནི་གོ་ངོ་དོ་ནོ་བོ་མོ་འོ་ཆགས་འགྲོ་གི་རེད་བ། ཨོ་དེ་ལ་ཨཱ་ལི་བཞི་པ་སྦྱར། སྦྱར་སོང་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་དེ་ཆགས་འགྲོ་གི་ཡོད་རེད་བ། གྲུབ་འགྲོ་གི་ཡོད་རེད་བ། ད་འོ་ན་དེ་གྱད་གྲུབ་སོང་ན་དེ་གྱད་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་སླར་བསྡུ་བ་ནི་ཤེས་པར་བྱ། སླར་བསྡུ་གི་དོན་སྟོན་གྱི་ཡིན་པ་ཤེས་པར་བྱེད་ཤོག་ལབ་རེད་ད། ད་30་པ་ནས་སླར་བསྡུ་ལབ་བཞག་འདུག་བ། ད་དེ་ནས་30་པའི་རྗེས་ལ་བོད་ཀྱི་བརྡ་སྤྲོད་པ་དེ་30་པ་གི་འགྲེལ་པ་མིན་པ་བྱས་ཁོ་རང་རྦད་ལོགས་སུ་བརྩམས་བཞག་རྒྱུ་ག་རེ་བྱུང་ཡོད་རེད། སྨྲ་སྒོ་མཚོན་ཆ་བྱུང་བ་རེད། དུས་རབས་10་པའི་ནང་དུ་བརྩམས་ཡོད་གི། སྨྲ་སྒོ་མཚོན་ཆ་ནང་ལ་ག་རེ་ལབ་ཡོད་རེད་ཟེར་ན་ཟླ་སྡུད་ལབ་ཡོད་རེད། ཟླ་སྡུད། སྨྲ་སྒོ་མཚོན་ཆ་ནང་ལ་འདི་འདྲ་ཡོད་རེད། འོ་ལ་སོགས་པ་ཟླ་སྡུད་པའོ་ཟེར་ཡོད་རེད། འོ་ལ་སོགས་པ་ཟླ་སྡུད་པའོ། སྨྲ་སྒོ་མཚོན་ཆ་ནས། ཤེས་སོང་ཨ། འོ་ལ་སོགས་པ་ཟླ་སྡུད་པའོ། ཨ་ན་རོ་འོ་ལ་སོགས་པ། འོ་འདུག་སེ་ལབ་ཡོད་རེད། སྨྲ་སྒོ་མཚོན་ཆ་ནང་ལ་འོ་ལ་སོགས་པ་ཟླ་སྡུད་པའོ་ཟེར། ད་དེ་ནས་རྫོགས་ཚིག་ལབ་ཀྱི་འདུག་ཨ། ད་དེང་སང་ང་ཚོ་མང་ཆེ་རྫོགས་ཚིག་བཤད་པ་ལབ་ཀྱི་འདུག་ཨ། མི་མང་ཆེ་ལེགས་བཤད་སྦྱོར་བ་ཡིན་ན་རྫོགས་ཚིག་ལབ་ཡོད་པ། གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སླར་བསྡུ་སླར་བསྡུ་དེ་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ཟེར་རེད་བ། ནམ་རྒྱུན་བེད་སྤྱོད་བཏང་དུས་རྫོགས་ཚིག་གི་ཕྲད་རྫོགས་ཚིག་གི་ཕྲད་ལབ་ཀྱི་འདུག་ཨ། སླར་བསྡུའི་ཕྲད་ལབ་ཀྱི་མི་འདུག་ཨ། རྫོགས་ཚིག་ཕྲད། རྫོགས་ཚིག་ག་ནས་ག་དུས་བྱུང་རེད་ཟེར་ན་དུས་རབས་11 12 འོ་འདི་བར་ལ་ཡོད་མཁན་གྱི་ད་རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་དག་ཡིག་ཉེར་མཁོ་བསྡུས་པ་ཟེར་ཡ་ཅིག་ཡོད་རེད། འོ་འདིའི་ནང་ལ་མིང་རྫོགས་ཚིག་བཏགས་ཡོད་རེད། རྔོག་ལོའི་དག་ཡིག་ཉེར་མཁོ་ཟེར་ཡ་དེ་གོ་ལ། རྫོགས་ཚིག་སྐབས་སུ་ན་ར་གཉིས་མ་གཏོགས་མཐའ་རྟེན་བརྒྱད་པོ་ལ། ཨ་ནི་ག་རེ་རང་ལ་ན་རོ་སྦྱར་ཏེ་དཔེར། ཁྱོད་ཀྱི་ཕྱུ་གུ་གཤིས་བཟང་ངོ་། འོ་དེ་འདྲ་འདུག་གང་ལྟར་རྫོགས་ཚིག་སྐབས་སུ་ན་ར་གཉིས་མ་གཏོགས་མཐའ་རྟེན་བརྒྱད་པོ་ལ། ད་དེ་ཚོ་ཚང་མ་ད་གོ་མར་ཁྱེད་རང་ཚོ་དག་ཡིག་དེ་རག་གི་རེད། ཁྱེད་རང་ཚོ་འདི་གང་ལ་ག་པ་ག་ས་དེ་སང་དེ་ཚོ་ནང་ལ་རག་གི་རེད། དྲ་ཚིགས་ནང་བཙལ་དང་། རྔོག་ལོའི་དག་ཡིག་བཙལ་དང་ལམ་སང་ཡང་ན་དག་ཡིག་ཉེར་མཁོ་བཙལ་དང་ལམ་སང་རག་གི་རེད། ཡིན་ནའི་ཚིག་ངས་སྐྱོར་ན་ངས་དེ་ལ་ལུང་དྲངས་བཞག་ཡོད་པ། རྫོགས་ཚིག་སྐབས་སུ་ན་ར་གཉིས་མ་གཏོགས་མཐའ་རྟེན་བརྒྱད་པོ་ལ་རང་ལ་ན་རོ་སྦྱར་ཏེ་དཔེར་ལབ་བྱས། ཨ་ནི་ཁྱོད་ནི་ཁ་ནས་ཁྱོད་ནི་ཕྱུ་གུ་གཤིས་བཟང་ངོ་ཟེར། ད་དཔེར་བརྗོད་མང་པོ་འདུག་ཨ་ནི་ངས་དཔེར་བརྗོད་གཉིས་མ་གཏོགས་དྲངས་ཡོད་མ་རེད། བྱས་ཙང་རྫོགས་ཚིག་སྐབས་སུ་ཟེར། སླར་བསྡུའི་སྐབས་སུ་ལབ་ཡོད་མ་རེད། ཟླ་སྡུད་སྐབས་སུ་ལབ་ཡོད་མ་རེད། བྱས་ཙང་ལེགས་བཤད་ལྗོན་དབང་ནང་ལ་ག་ལབ་འདུག་རྫོགས་ཚིག་ཟླ་སྡུད་ཅེས་ཀྱང་བྱ་ལབ། ཨ་ནི་དེའི་འགྲེལ་པ་ནང་ལ་སྨྲ་སྒོ་མཚོན་ཆ་ནས་ཟླ་སྡུད་ཅེས་བྱ་ལ། དག་ཡིག་གཞན་ནས་རྫོགས་ཚིག་ཅེས་བྱའོ་ཟེར་གྱི་འདུག་ཨ། ད་དག་ཡིག་གཞན་ནས་ལབ་དུས་ནམ་རྒྱུན་ང་ཚོ་ལ་ཞིབ་སློབ་གྲྭ་དེ་བས་ན་རྒན་ལགས་མང་པོས་ཁྲིད་དུས་ཙ་ནས་ཨ་ནི་ཞྭ་ལུ་ལོ་ཙཱ་བའི་གི་དག་ཡིག་དེ་ཡོད་ཁར་ཟ་མ་ཏོག་ཡོད། འོ་དེ་རེད་གསུང་གི་ཡོད་དེ། རྗེས་ལ་ང་ཚོ་འདུག་སེ་མར་ལྟ་ཡོང་དུས་དག་ཡིག་ཟ་མ་ཏོག་དེ་དུས་རབས་14་ཡིན་ནི་རེད། བྱས་ཙང་འདིའི་སྔོན་ལ་རྦད་དེ་དགའ་ཆེན་གྱི་སྔོན་ལ་རྔོག་ལོའི་དག་ཡིག་ནང་ཐོན་འགྲོ་གི་འདུག་རྫོགས་ཚིག་འོ་འདུག་སེ། ད་ངས་ཞིབ་ཕྲ་ཞིབ་པོ་ཁྲིད་དགོས་རེད་ད། ཁྱེད་ཚོ་མཇུག་མ་ད་ནང་བཞིན་ཤེས་མཁན་ཅིག་ཆགས་ཀྱི་རེད་བསམ་བྱས། གཞན་མ་གཏོགས་30་པ་ཉི་མ་གཉིས་གསུམ་ནང་ཁྲིད་ནས་ཁྲིད་ཚར་གི་ད་ཡ། ག་འདྲ་བྱེད་བྱེད་ག་འདྲ་ཁྲིད་ཁྲིད་རེད་ད། ཡ། ད་སླར་བསྡུ་བ་ནི་ཤེས་པར་བྱ་ཟེར་ཡ་དེ་གི་ཚིག་ཕྲད་དེ་གི་གྲུབ་སྟངས་ནི་བཤད་པ་རེད་བ། ད་ང་ཚོ་མ་འགྲེལ་པའི་ནང་ལ་ སི་ཏུ་ཞལ་ལུང་ནང་ག་འདྲ་ཟེར་འདུག་ཅིག་བལྟ་དགོས་ར། ཞེས་པ་སྟེ་སྔར་བཤད་པའི་རྗེས་འཇུག་གི་ཡི་གེ་10་པོ་དེ་རྣམས་ཉིད། མིང་ཚིག་གང་གི་མཐར། ད་མིང་ཚིག་ཟེར་ན་དེ་ལ་ཝར་ཌི་ལབ་དེ་ལ་གོ་བ་མ་ལེན་རང་ལེན་རེད་དོ། དེ་ལ་ཡང་མིང་ཚིག་གསུངས་བཞག་འདུག་ཨ། ར། དེ་ལ་མིང་དང་ཚིག་ཁ་ཁ་བྱས་ཡོད་མ་དེ་ལ། མིང་ཚིག་གང་གི་མཐར་སྦྱར་བ་ཡིན་ཡང་། དཔེར་ན་གཡག་ཁོ་ལབ་དུས་མིང་ཚིག་ག་རེ་མཐར་སྦྱར་རེད་ལབ་ཀྱི་རེད་བ། ཨ་ནི་གཡག་ཟེར་དེ་མཐར་སྦྱར་རེད་ལབ་ཀྱི་རེད་བ། ཨོ། ཨ་ནི་བྱུང་ངོ་ལབ་དུས་མིང་ཚིག་ག་རེ་མཐར་སྦྱར་རེད་ཟེར་ན་བྱུང་ཟེར་དེ་མཐར་སྦྱར་རེད་ལབ་ཀྱི་རེད་བ། ཨོ་དེ་རེད། འདི་ག་ལ་ཝར་ཌི་ལབ་ཡ་དེ་ལ་ཤབྡ་ལབ་ཡ་དེ་ལ་གོ་བ་ལེན་དགོས་འདུག་མིང་ཚིག་གང་གི་མཐར་སྦྱར་བ་ཡོད་ཀྱང་རུང་ཟེར། དེ་དག་ལ་རྗེས་འཇུག་དེ་དག་སྦྱར་བ་ཡོད་ཀྱང་དེ་དག་ལ་ཨཱ་ལི་བཞི་པ་སྟེ་ཨུ་ཡིག་སྟེ་ག་རེ་ཨཱ་ལི་བཞི་པ་ཨུ་ཡིག་སྟེ་ན་རུ་སྦྱར་བ་ཡིན་ན་ན་རུ་ལབ་ནས་འགྲིག་རེད། ན་རུ་ལབ་ནས་འགྲིག་རེད། ཁྱད་པར་གང་ཡང་ཡོད་མ་རེད། སྦྱར་བ་ནི། ཨ་ནི་སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་དེ་ཙམ་གྱིས་བསྡུ་བར་གསུངས་པས་སླར་བསྡུའི་སྒྲ་དང་། ད་དེ་སླར་བསྡུའི་གི་གོ་དོན་མ་རེད་ད། གཙོ་བོ་འདི་རེད། སླར་བསྡུ་རྫོགས་ཚིག་ཟླ་སྡུད་ཀྱི་ག་ས་ནས་འདི་འགྲེལ་བཤད་རེད། སླར་བསྡུ་ག་རེ་བྱས་ན་ལབ་ན་སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་དེ་ཙམ་གྱིས་བསྡུ་བར་གསུངས་པ་ཟེར་ན་སྐད་ཆ་གང་བཤད་ཚར་བ་འདི་ཙམ་གྱིས་བསྡུ་བར་གསུངས་པ་རེད་ཟེར་ན་འདི་ཙམ་གྱིས་མཚམས་བཞག་གི་ཡོད་རེད་བྱས་པ་རེད། ཨོ། སྐབས་བབ་ཀྱི་བརྗོད་བྱའི་དོན་དེ་ཉིད་ལབ་འདུག་ཨ། ཨོ། ཨོ། དེ་ཙམ་གྱིས་བསྡུ་བར་གསུངས་ཟེར་ན་གང་ཁ་ནས་སྨྲ་བའི་སྐབས་ནས་སྨྲ་ཨ་ནི་མཚམས་བཞག་ནས་སླར་བསྡུ་བརྒྱབ་བཞག་གི་ཡོད་རེད་བ། ཨོ་སླར་བསྡུ་བརྒྱབ་ས་དེ་འདི་ཙམ་གྱིས་ཨ་ནི་མཇུག་ཞིག་བསྡུས། ཨ་ནི་ཡང་བརྗོད་པ་གསར་པ་འགོ་བཙུགས་ཀྱི་རེད་ད་ཡ། ཤེས་སོང་ཨ། ཁ་སང་ང་ཁྲོམ་ལ་ཕྱིན་ཡིན་ནོ་ལབ་བཞག་ན་གཅིག་སྐབས་བབ་ང་ཁྲོམ་ཕྱིན་ཡིན་ཟེར་ཡག་གི་སྐད་ཆའི་གི་མཇུག་ཞིག་བསྡུས་རེད། ཁྲོམ་ཕྱིན་ཡོད། དེ་ནས་ཨ་ནི་མི་མང་པོ་ཐུག་ནས་གྲོགས་པོ་ཞིག་ཐུག་ནས་ཟ་ཁང་ནང་ལ་ཕྱིན་ཁ་ལག་ཟས་ཡིན་འདུག་ལབ་ནས་ཡང་སྐད་ཆ་གཉིས་པ་བཤད་ཡོང་གི་རེད་བ། ཨོ་འདི་འདྲ་རེད། བྱས་ཙང་བསྡུ་བར་གསུངས་པའི་སྒྲ་ཡིན་པ་སོང་ཙང་ཨ་ནི་ད་ག་རེ་ཟེར་དེ། འདི་ལབ་རེད་བྱས་རེད་བ། སླར་བསྡུ་ལབ་རེད་བྱས། ད་དེ་རྫོགས་ཚིག་ཅེས་ཀྱང་བྱའོ་ཟེར་བ། ཨ་ནི་རྫོགས་ཚིག་ལབ་ཀྱི་ཡོད་རེད་བྱས། ད་དེ་ཟླ་སྡུད་གསུངས་མི་འདུག་བ། ཟླ་སྡུད་དང་རྫོགས་ཚིག་གཉིས་ལབ་ཀྱི་ཡོད་རེད་བ། དེ་ལ་མིང་དེ་འདྲས་ལབ་ཀྱི་ཡོད་རེད་ཟེར་མིང་གི་རྣམ་གྲངས་བཤད། ད་དེ་ནས་ཁོང་ག་རེ་ཡོད་ཟེར་ན། དོན་གྱི་སྐོར་ཞེ་པོ་གི་རྒྱས་པོ་གང་མི་འདུག་ཨ། དེ་ཡང་གཞུང་གི་དངོས་བསྟན་ལྟར་ག་རེ་ཟེར། དངོས་བསྟན་ནི་སོ་གཞུང་གི་ཕྲད་ག་རེ་དངོས་བསྟན་ཟེར་དུས་ཕྲད་ག་ཚོད་ཕྲད་10་དངོས་སུ་བསྟན་པ་རེད་བ། ཨོ་དེ་ཡན་ཆད་དངོས་བསྟན་བྱས་པ་ཡིན་ན་དངོས་བསྟན་གྱི་དཔེར་བརྗོད་དགོས་ན་ཟེར་བ་ར། དཔེར་བརྗོད་བྱས་ན་རྟག་གོ་བཟང་ངོ་ཡོད་དོ་ཡིན་ནོ་འགྲུབ་བོ་བསམ་མོ་བྱའོ་འགྱུར་རོ། ཨ་ནི་ག་རེ་འདུག་གསལ་ལོ་བྱས་སོ་ཟེར་ཏེ་ཞེས་པ་ལྟ་བུ་10་དང་། ད་དྲག་གི་ཨ་ནི་ད་དྲག་གིས་ཐོབ་པའི་ཨ་ནི་ཤུགས་བསྟན། ད་དྲག་གི་དབང་གིས་ཐོབ་པའི་ཤུགས་ལ་བསྟན་བཞག་པ། དངོས་སུ་བསྟན་ཡོད་མ་རེད་དེ་ཤུགས་ལ་བསྟན་པ། གྱུར་ཏོ་ལྟ་བུ་གཅིག་སྟེ་11་ཡོད་དོ་ཟེར་ནས་དེ་ནས་སླར་བསྡུ་ཚར་སོང་བ། ཡིན་ནས་ད་སླར་བསྡུ་ཚར་བ་ནང་འགྲོ་བཞག་ག་ཡང་རྒྱབ་ལོགས་བལྟས་བཤད་ག་བཤད་ཀྱི་ཡིན་ན་སྟབས་བདེ་པོ་དེ་འདྲ་ཡོད་མ་རེད་སླར་བསྡུ། ད་ད་ཅི་ངས་འདི་ལབ་ཡིན་པ། ཁྱེད་ཚོ་ཚིག་སྦྱར་བྱའི་ཡི་གེ་རྣམ་གཞག་ཚར་བ་དང་ལམ་སང་སྦྱོར་ཚུལ་ཚིགས་བཅད་འཇུག་པ་སྒང་ལ་མ་འགྲོ། ད་མིང་གཞི་དེ་གྱད་ཚུར་སྦྱར་ནས། སྦྱར་བྱའི་ཡི་གེ་དེ་གྱད་སྦྱར་ནས་མིང་ཚིག་གྲུབ་དགོས་རེད་བ། མིང་ཚིག་གྲུབ་རྒྱུའི་མིང་ཚིག་དེ་ལ་རིགས་ག་ཚོད་ཡོད་ཟེར་ན་སྐད་ཚང་མ་ལ་རིགས་ལྔ་ཡོད་རེད། དེ་བར་དེ་ཤེས་པ་བྱེད་དགོས་རེད་ལབ་སོང་ཨ། མིང་ཚིག་བྱ་ཚིག་བྱ་བའི་ཁྱད་ཚིག་མིང་གི་བྱ་ཚིག་ཚིག་ཕྲད་དེ་གྱད། ད་ཕྲད་དེ་གྱད་སྦྱར་ཡོང་དུས་ཙམ་ནས་ཕྲད་རེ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 ་ཚིག་ལྔ་པོ་ག་རེ་མཐའ་ལ་འགྲོ་གི་འདུག་བལྟ་བར་ལྟ། འདི་ཁོ་རང་སློབ་སྦྱོང་བྱེད་སྟངས་ཀྱི་བརྡ་སྤྲོད་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་ཐབས་ལམ་ཡག་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། ང་རང་ནམ་རྒྱུན་འདི་བེད་སྤྱོད་བྱེད་ཀྱི་ཡོད། སླར་བསྡུའི་ཕྲད་དེ་མི་གཅིག་གིས་དྲི་བ་དྲིས་ན་དཔེར་ན་སླར་བསྡུའི་ཕྲད་བྱ་ཚིག་མཐར་ཐོབ་ཀྱི་རེད་པས། སླར་བསྡུའི་ཕྲད་མིང་གི་མཐར་ཐོབ་ཀྱི་རེད་པས། སླར་བསྡུའི་ཕྲད་ཨ་ནི་དེ་ག་ཚ་ཁྱད་ཚིག་གི་མཐའ་ལ་བྱ་བའི་ཁྱད་ཚིག་གི་མཐའ་ལ་ཐོབ་ཀྱི་རེད་པས། སླར་བསྡུའི་ཕྲད་དེ་མིང་གི་ཁྱད་ཚིག་མཐའ་ལ་ཐོབ་ཀྱི་རེད་པས། སླར་བསྡུའི་ཕྲད་ཚིག་ཕྲད་མཐའ་ལ་ཐོབ་ཀྱི་རེད་པས། མདོར་ན་སླར་བསྡུ་ཁོ་རའི་རྗེས་སུ་ཡ་འདི་མ་ཟད་ད་རུང་ཞིབ་པར་འགྲོ་ན་སླར་བསྡུ་ཁོ་རང་གི་རྗེས་སུ་སླར་བསྡུ་ཁོ་རང་ཐོབ་ཀྱི་རེད་པས། མི་གཅིག་དྲི་བ་དྲིས་ན། ག་རེ་ཡོད་ད་ལན། གཡག་གོ་ལུག་གོ་མིའོ་ཁྱིའོ་ལབ་ན་མིང་གི་མཐའ་ལ་ཐོབ་ཀྱི་འདུག་ཨ། རེད་བ། ཟས་སོ། འཐུང་ངོ་། ལས་ཀ་བྱེད་དོ་ལབ་དུས་བྱ་ཚིག་མཐའ་ལ་ཐོབ་ཀྱི་འདུག་ཨ། ཨོ་ད་དེ་ནས་དེ་ཁ་ཟས་སྨྱུ་གུ་དེ་ནག་གོ་རེད་བ། སྨྱུ་གུ་དེ་རིང་ངོ་། གནམ་གཤིས་ནི་ཚའོ་ལབ་དུས་ཁྱད་ཚིག་མཐའ་ལ་ཐོབ་ཀྱི་འདུག་ཨ། ད་བྱ་བའི་ཁྱད་ཚིག་མཐའ་ལ་ག་འདྲ་སོང་རེད། བྱ་བའི་ཁྱད་ཚིག་མཐའ་ལ་ཐོབ་ས་རེད་ཐོབ་ས་མ་རེད། བྱ་བའི་ཁྱད་ཚིག་དཔེར་ན་མྱུར་འགྲོ་བྱེད་རོ། ཨོ། ད་གླང་པོ་དེ་མྱུར་རོ་ལབ་ན། རོ། གླང་པོ་དེ་མྱུར་པོ་འདུག་ཟེར་ད་ལ། མྱུར་རོ་ལབ་ན། བྱ་བའི་ཁྱད་ཚིག་མཐའ་ཐོབ་ཀྱི་རེད་བ། ད་དེ་ནས་ཚིག་ཕྲད་མཐའ་ཐོབ་ཀྱི་རེད་ཟེར་ན། འདུག་གོ་ལབ་ན། གཅིག་པ་རེད་གཅིག་པ་མ་རེད། གཡག་གོ་ལབ་ན། ཡིན་གྱི་མ་རེད། ད་ལ་དོན་མཐའ་ཐོབ་ཀྱི་འདུག་ཟེར་ན་བོད་དོ། གང་དུ་ཕྱིན་ཡིན་ཟེར་ན་བོད་དོ། གང་ནས་ཡོང་ཡིན་ཟེར་ན་བོད་ནས་སོ། ཐོབ་གི་རེད་ཐོབ་གི་མ་རེད། ལ་དུ་དང་ག་ཚ་ལ་དོན་དང་མ་ག་ལས་ག་རེ་སུས་བྱས་སོང་ཟེར་ན་སུས་བཤད་སོང་ཟེར་ན་ངས་སོ། དེ་ནས་ཐོབ་གི་རེད་ཐོབ་གི་མ་རེད། ད་དེ་ནས་མ་གའི་རྒྱན་སྡུད་ཀྱི་ཕྲད་ལ་ཡིན་ན་ཨ་ནི། ཁྱོད་མ་ཟད་ང་ཡང་ངོ་། ཐོབ་གི་རེད་ཐོབ་གི་མ་རེད། རེད་བ། ཨ་ནི་ངས་ལྷག་བཅས་ལ་ཡིན་ན་ཨ་ནི་ལྷག་བཅས་ཀྱི་ཕྲད་སྐབས་ལ་ཡིན་པ་ཡིན་ན་ཨ་ནི་ཤིང་བཅད་དེའོ་ལབ་གི་རེད་ལབ་གི་མ་རེད། ཤིང་བཅད་དེ་མེ་ལ་ཕུལ་ཟེར་འདི་ལབ་གི་རེད་བ། ཤིང་བཅད་དེའོ་ཟེར་འདི་ཐོབ་གི་རེད་ཐོབ་མ་རེད། འོ་ད་འདུག་སེ་ཚིགས་བཅད་དེ་ངས་ཆ་ཚང་ཞིག་འགྲོ། ཨ་ནི་ཐོབ་གི་ཡོད་མེད་ལྟ་རྒྱུ་རེད་གཅིག་བྱས། ད་དེ་ནས་ད་ཅི། གཡག་གོ་ཟེར་ཡ་དེ་དང་ང་ཕྱིན་ཡིན་ནོ་གཉིས་ལ་ཁྱད་པར་ཡོད་རེད་ཡོད་མ་རེད། ད་དེ་རེད། འདི་གཡག་གོ་ཟེར་གི་རེད་བ། འདི་དང་། ང་ཕྱིན་ཡིན་ནོ། ང་ཚོ་ཁ་ལག་ཟས་ཡིན་ནོ། ལབ་ཡ་གཉིས་ལ་ཁྱད་པར་འདུག་མི་འདུག་ལབ་ན། གཡག་ཅིག་བཙུགས་བཙུགས་འདི་ནི་གཡག་གོ། རེད་བ། ད་ང་བོད་ནང་གི་རེད་བ། ད་དེ་ཚིག་གཡག་དེ་ཞེ་ལས་ངོ་དུ་མ་ཐོ་གཞན་དེ་ག་རང་ལབ་བཞག་ན་འགྲིག་རེད། རེད་བ། འདི་ནི་སྨྱུ་གུ་འོ་ལབ་བྱས་རེད་བ། ང་རང་ཚོ་གདོང་བཙུགས་བཙུགས་འདི་ནི་གདོང་ངོ་། འདི་ནི་མིག་གོ། འདི་ནི་སྐྲའོ། རེད་བ། འོ་ཐུགས་ལབ་བཞག་འགྲིག་གོ་རེད་བ། འདི་ནི་ལག་གོ་ལབ་འདི་ལག་པ་རེད་བ། འོ་འདི་དང་། ཨ་ནི་ངས་ལག་པས་ཡི་གེ་བྲིས་ཡིན་ནོ་ལབ་འདི་གཉིས་ལ་ཡིན་ནོ་ཟེར་ནོ་འདི་དང་། འདི་ནི་ལག་གོ་ཟེར་འདི་ནི་སྨྱུ་གུའོ་འདི་ནི་དེབ་བོ་ལབ་ན། དེ་ཚོ་ལ་ཡང་དོན་དག་ཁྱད་པར་འདུག་མི་འདུག་ལབ་ན། ད་ཡང་ཐབས་ལམ་གཅིག་ཡོད། དོན་དག་ཁྱད་པར་འདུག་མི་འདུག་ལབ་དུས་ཡང་དོན་དག་ཁྱད་པར་བརྟག་དཔྱད་བྱས་ལ་ང་ཡིན་ན་སྐད་ཡིག་གཞན་པར་ཕར་བསྒྱུར་གྱི་རེད། ཧིན་དི་དང་ཨིན་ཇི་ནང་ཕར་བསྒྱུར་ནས་བལྟ་དགོས་ད། བསྒྱུར་ནས་རེད་བ། འདི་ནི་ལག་པའོ་ལབ་ན། ཡང་ན་འདི་ནི་ལག་གོ་ལབ་ན། This is hand ལབ་རེད་བ། རེད་བ། ये हाथ है བསྒྱུར་འགྲོ་གི་རེད་བ། ད་ངས་ཁ་ལག་ཟས་ཡིན་ནོ་ལབ་ན། ཨ་ནི་ག་རེ་བསྒྱུར་ས་རེད། ངས་ཁ་ལག་ཟས་ཡིན་ནོ་ལབ་ན། I ate ག་རེ། Food ཡང་ན་ལན་ཆི་ཀ་ཉིན་གུང་ཁ་ཟས་ན་ལན་ཆི་ལབ་བྱས་རེད་བ། བྱས་ཙང་། ཚིག་རེ་རེ་ནས་བསྒྱུར་གྱི་ཡིན་ན། ངས་ང་ཡིས་ཨ་ནི་ག་རེ་འབྲས་ཟས་ཡིན་ནོ་ལབ་ན། ད་ང་དེ་I བསྒྱུར་གྱི་རེད་བ། ཨ་ནི་ས་དེ་དགོས་རེད་དགོས་མ་རེད། རྣམ་དབྱེ་གསུམ་པ་དེ་ཨིན་ཇི་ནང་ལ་དགོས་ཀྱི་འདུག་དགོས་ཀྱི་མི་འདུག་དགོས་ཀྱི་མི་འདུག་ཨ། དགོས་ཀྱི་མི་འདུག་ཨ། ག་རེ་ཟེར་ཁོང་ཚོ་ཨེག་ཊིབ་ཡིན་ན་དགོས་མ་རེད་བ། པེ་སིབ་ཡིན་ན་དགོས་རེད། By me ལབ་ཀྱི་རེད་བ། Eaten by me. དེ་ནས་འབྲས་ཚབ་ལ་ག་རེ། རའི་སི་ཆགས་ཀྱི་རེད་བ། ཟས་ཀྱི་ཚབ་ལ་ག་རེ་ཆགས་རེད། ཨེཊ་ཆགས་རེད་བ། ཡིན་པ་དགོས་རེད་དགོས་མ་རེད། ཡིན་ཟེར་ན་དགོས་མི་འདུག་ཨ། ནོ་ལ་ད་དེ་བས་ཀྱང་དགོས་མི་འདུག་ཨ། དགོས་མི་འདུག་ཨ། གཉིས་ཀའི་སླེབས་ཀྱི་མི་འདུག་ཨ། ཨིན་ཇི་སྒང་ལ། ད་དེ་ནས་ང་མི་ཡིན་ལབ་ན། ད་ཨིན་ཇི་སྒང་བསྒྱུར་ན། ད་ཏག་ཏག་སླེབས། ང་I བྱས། མི། Man, human ག་ལབ་ནས་ལབ་བྱས། ཡིན་ལབ་དེ། I am ལབ་དེ་རེད་བ། ད་ང་མི་ཡིན་ཟེར་བའི་གི་རྗེས་ལ་ཡང་བསྐྱར་ལབ་དུས་ཅིག་ང་མི་ཡིན་ནོ་ལབ་ན། ད་ཨིན་ཇི་སྒང་བསྒྱུར་ན་ཡང་བསྐྱར་ནོ་དེ་སླེབས་ཀྱི་འདུག་སླེབས་ཀྱི་མི་འདུག་ང་མི་ཞིག་ཡིན་ནོ་ལབ་ཀྱི་ཡིན་ན། I'm a man བསྒྱུར་ཡོང་གི་རེད་བ། རེད་བ། ད་ང་མི་ཞིག I'm a man ཟེར་ཡ་དེའི་སྦུག་ལ་ང་མི་ཞིག་ཡིན་དེ་ཚིག་དེ་འདྲ་བསྒྱུར་གྱི་འདུག་བ། ནང་ན་ནོ་དེ་སླེབས་དགོས་ཀྱི་མི་འདུག་ཕ་གི་ལ་ཡ། ད་ཡིན་པ་ཡིན་ནས་ང་མི་ཞིག་གོ་ལབ་ན། ང་མི་ཞིག་གོ་ལབ་ན། ཨིན་ཇི་ནང་སླེབས་ཀྱི་འདུག་སླེབས་མ་ད། ང་དེ་ག་རེ། I གྱུར་བ། མི་ལ་དེ་man བྱས། ཞིག་དེ་a བྱས་རེད་བ། ད་ག་ནོར་གོ་མ་གྱུར་ནས་གཡུག་བཞག་ན། I am a man. I am དེ am དེ་ཚིག་མི་འདུག་ཨ། I a man ཆགས་འགྲོ་གི་མ་གཏོགས། བྱས་ཙང་གོ་བསྒྱུར་དགོས་ཀྱི་རེད། གོ་བསྒྱུར་ན་གཞི་ནས་I am a man ཆགས་ཡོང་གི་རེད། ང་མི་ཞིག་ཡིན་ཡིན་དེ། ཨོ། ཡིན་མ་ལབ་བྱས་ང་མི་ཞིག་གོ་བསྒྱུར་ན་ལབ་རེད། མི་ཞིག་གོ་ལབ་ཀྱི་ཡོད་རེད། ང་ཚོས་གཡག་གོ་ལུག་གོ་ལབ་ཀྱི་ཡོད་རེད་བ། བྱས་ཙང་ད་སྡོམ་བསྡུས་བཤད་ན། ལས་ཀ་གཉིས་མ་འདྲ་བ་གཉིས་བྱེད་ཀྱི་ཡོད་རེད། ད་དེ་ལ་ཡ་ལ་དུ་གི་རྫོགས་ཚིག་གི་ཕྲད་དེ་འགས་གོང་མ་དེ་འགས་ལས་ཀ་གཉིས་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར། རེད་ཡིན་འདུག་ཟེར་མཁན་དེ་གི་ལས་ཀ་བྱེད་བྱེད་ཀྱི་ཡོད་རེད། ཡང་འདི་མིན་པའི་ལས་ཀ་བྱེད་བྱེད་ཀྱི་ཡོད། ད་འདི་མིན་པའི་ལས་ཀ་དེ་ང་མི་ཞིག་ཡིན་ནོ། ནོ་དེ་ཨིན་ཇི་ནང་ལ་བྲིས་པའི་དབང་དུ་བྱས་ན། Written language ནང་ལ་full stop གི་ལས་ཀ་བྱེད་ཀྱི་ཡོད་རེད། གཞན་པ་གང་ཡང་བྱེད་ཀྱི་ཡོད་མ་རེད་ད། Full stop བྱེད་ཀྱི་ཡོད། Full stop རྒྱག་གི་ཡོད། Speaking ནང་ལ་ཡོད་མ་རེད་ད། Written ནང་ལ་full stop གི་ལས་ཀ་འདྲ་བོ་བྱེད་ཀྱི་ཡོད་རེད་ད། འདི་རེད། དེང་སང་ང་ཚོས་ཡིན་དང་རེད་བེད་སྤྱོད་མང་པོ་ཞིག་བཏང་རེད་མ་གཏོགས། སྔན་མ་ཡང་རེད་ནི་ཡོད་དགོས་རེད་མི་འདུག་ཨ། ཚིག་རེད་ལབ་དེ་ཡིན་པའི་དོན་དག་ མང་ཆེ་ག་རེ་འདུག་གཞུང་གི་ནང་ལ། གོང་གི་ཐོག་ནས་རྐྱང་རྐྱང་བཏང་གི་འདུག་ཨ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། རོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ་ལབ་ཀྱི་འདུག་ཨ། འདི་ནི་ལམ་འཕགས་པའི་བདེན་པ་རེད་ཟེར་ན་ལམ་འཕགས་པའི་བདེན་པ་རེད་ལབ་ཀྱི་ཡོད་རེད། ལག་པ་ཕོ་ཟེར་ན་རོ། འདི་ནི་བུམ་པ་མི་རྟག་པའོ་ལབ་ཀྱི་འདུག་ཨ་ནི། རོ། བུམ་པ་བྱས་པའོ། མི་རྟག་པའོ། འདུས་བྱས་སོ། ད་ནི་གཟུགས་སོ། དྲིའོ། རོའོ། རེག་བྱའོ་ལབ་ཀྱི་འདུག་ཨ། དེ་འདྲ་རྐྱང་རྐྱང་ཡོང་གི་འདུག་གཞུང་གི་ནང་ལ། དེ་ཚང་མ་རེད་རེད་རེད་ཟེར་ཡ་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་ཨ། ར་ཨིན་ཇི་ནང་ལ་RR་དང་S་དང་དེ་ཚོ་ལས་ཀ་དེ་བྱེད་ཀྱི་འདུག་ཨ། ཨོ་བྱས་ཙང་སླར་བསྡུ་གི་ཕྲད་ཀྱི་ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཚོ་བྱེད་ཀྱི་འདུག་ཨ། དངོས་གནས་ལས་ཀ་དངོས་གནས་དེ་ཚོ་བྱེད་ཀྱི་ཡོད་རེད། ད་བྱས་ཙང་ང་ཚོས་ཁ་སྐད་ལ་བེད་སྤྱོད་གཏང་གི་ཡོད་མ་རེད་མ་གཏོགས། བྱས་ཙང་ལས་ཀ་གཉིས་བྱེད་ཀྱི་འདུག་ཨ། སེན་ཊེན་སི་སྐབས་བབ་ཀྱི་སེན་ཊེན་སི། བརྗོད་བྱ་བརྗོད་པ་རྫོགས་པ་སྟོན་པ་གཅིག་དང་། དེ་མིན་པ་རེད་ཡིན་འདུག་ཟེར་མཁན་དེ་ལས་ཀ་བྱེད་དགོས། ད་རེད་ཡིན་འདུག་ཟེར་མཁན་དེ་མཉམ་དུ་ལ་བརྗོད་པ་རྫོགས་པ་ཡི་སྟོན་དགོས། དཔེར་ན་ང་མིའོ་ལབ་བཞག་ན་རྫོགས་འགྲོ་དགོས་རེད། རྫོགས་པ་ཡི་སྟོན་དགོས་རེད་ལབ་ཡི་ལས་ཀ་བྱེད་ཀྱི་ཡོད་རེད། ད་ཕྱོགས་གཞན་པ་ཅིག་ནས་ལྟ་སྟངས་གཞན་པ་ཅིག་ནས་ལྟ་ན་དེ་ག་རེ་ལྡོག་ཕྱོགས་རེད། ལྷག་བཅས་ཀྱི་ལྡོག་ཕྱོགས་རེད། སྐབས་བབ་རྫོགས་པ་སྟོན་ན་སྟོན་སྙིང་བྲོ་ན་བརྗོད་པ་དེ་དེ་ལ་མཚམས་བཞག་སྙིང་བྲོ་ན་ཨིན་ཇི་ནང་ལ་ཕུལ་སི་ཊོབ་དེ་བྲིས་ཀྱི་ཡོད་པ། བྲིས་པའི་སྐབས་ལ། བརྗོད་པ་དེ་མཚམས་བཞག་སྙིང་བྲོ་ན་ང་ཚོས་སླར་བསྡུ་བྲིས་ཀྱི་ཡོད་རེད། བརྗོད་པ་མཚམས་བཞག་སྙིང་མ་བྲོ་ན་ལྷག་བཅས་བྲིས་ཀྱི་ཡོད་རེད། ང་ཁྲོམ་ལ་ཕྱིན་ཡིན་ནོ། ཅིག་ལབ། ཨ་ནི་དེ་དུས་ཙམ་ནས་གྲོགས་པོ་ཅིག་ཅིག་ཐུག་སོང་ཟེར་ལབ་དགོས་རེད། ད་འདི་མིན་པ་བྱས་བརྗོད་པ་ཕྱི་མ་ཅིག་གི་དྲང་ཡག་གི་དེ་གི་དྲང་སྙིང་བྲོ་གི་ཡོད་ན། རོ། ང་ནི་ཁྲོམ་ཁ་ཟེར་ང་ཁྲོམ་ལ་ཕྱིན་ཏེ་གྲོགས་པོ་ཅིག་ཐུག་སོང་། ཁྲོམ་ལ་ཕྱིན་ཏེ་ཁྲོམ་ལ་ཕྱིན་ནས་ལབ་བྱས་ད་ལྟ་ལྷག་བཅས་ཀྱི་ཕྲད་ཅིག་སྦྱར་ཡོང་གི་རེད། དེ་ཡིན་དུས་ལྷག་བཅས་ཀྱི་ཕྲད་དང་སླར་བསྡུའི་ཕྲད་གཉིས་དེ་ལྡོག་ཕྱོགས་རེད་ད། རེད་དོ། ཨོ་དེ་ཡ་ད་དེ་འདྲ་མོ་དྲི་བ་ཞིག་འདུག་སླར་སྐབས་སུ་སླར་ལས་དེ་ཚིག་དེ་མིང་དེ་ལ་བཞག་དགོས་རྒྱུ་དགོས་པ་ཡོད། ད་ཐེངས་མ་མཁས་པ་ཚོས་ཀྱི་སྒྲ་བཤད་བྲིས་མཁན་ཡོད་ད། སླར་བསྡུ་དང་རྫོགས་ཚིག་ཚང་མ་ལ་ཡ་ག་འདྲས་སྟོན་དགོས་ལབ་ན་དེ་འདྲས་ད་ང་དྲན་དགོས་དང་མེད་དང་མ་གཞི་གསུང་སྟངས་ཡང་མ་འདྲ་མ་འདྲ་ཡོད་རེད། ག་ཚོད་རེད། སླར་བསྡུ་རེད་བ། འདི་འདྲས་འགྲེལ་བཤད་རྒྱག་དགོས་རེད། ད་ཁོང་ཚོས་རྗེས་འགྲོ་བྱས་ཤག་ད་ལྟ་འདི་གཅིག་གི་དོན་མ་བྱས། སླར་དོན་གཞན་མི་སྟོན་པར་སྐབས་བབ་ཀྱི་བརྗོད་བྱ་དེ་ཉིད་བསྡུ་བར་སྟོན་པས་ན། མཇུག་བསྡུ་བར་སྟོན་པས་ན་སླར་བསྡུ་ཟེར་འདི་ལབ་དགོས་རེད་ད། ཚིག་ལ་འགྲེལ་བཤད་རྒྱབ་དུས་ལབ་དགོས་རེད་ད། ཚིག་ལ་འདི་འགྲེལ་བཤད་རྒྱག་དགོས་རེད། སླར་བསྡུ་ག་རེ་བྱས་ནས་ལབ་རེད། ཨ་ནི་རྫོགས་ཚིག་ག་རེ་བྱས་ནས་ལབ་རེད་ཟེར་འདྲ་ཡོད་རེད་བ། འོ་དེ་འདྲའི་སྐབས་ལ་ཡང་མཁས་པ་ཚོས་དེབ་འགའ་ཤས་ནང་ལ་ཡོད་རེད། སླར་ད་མུ་མཐུད་དོན་གཞན་མ་སྟོན་པར་སྐབས་བབ་ཀྱི་བརྗོད་བྱ་དེ་ཉིད་དེ་ཙམ་གྱིས་བསྡུ་བར་སོང་བ་ན་སླར་བསྡུ་ཟེར་ཡག་འདྲ་བོ་ད། ཨ་ནི་ག་རེ་ཟེར་ཟླ་སྡུད་ལབ་ན་ཚིག་གི་ཟླ་གྲོགས་སྡུད་བྱེད་ཀྱི་ཚིག་ཕྲད་ཡིན་པས་ན་ཟླ་སྡུད་ཟེར་ཡག་འདྲ་བོ་ད། ཨ་ནི་སྐབས་བབ་ཀྱི་དོན་དེ་ཉིད་དེ་ཙམ་གྱིས་རྫོགས་པར་སྟོན་པས་ན་རྫོགས་ཚིག་ཟེར་ཡག་འདྲ་བོ་དེ་ཚོ་སྒྲ་བཤད། སླར་ལ་ནི་ཡང་བསྐྱར་བསྡུ་བ་དེ་ད་གིན་ང་ཚོ་པི་རི་ཡོཌ་མ་ད་དེ་ཕུལ་སི་ཊོབ་བསྡུ་བ་དེ་ལ། བྱེད་སྟངས་ང་མི་ཡིན་ན་དེ་རྫོགས་རེད་ད་ར། འདི་བརྗོད་པ་རྫོགས་ར། ཨ་ནི་ཡིན་ནོ་རྒྱབ་ནས་སླར་བསྡུ་བ་ཅིག་གོ་ཅིག་ཡང་བསྐྱར་རྒྱབ་ནས་ཨ་ནི་ད་དུང་རྫོགས་པ་ཁ་ནང་ཤུགས་ཆེན་པོ་ངང་སྟོན་གྱི་འདུག་ག་ཅིག་སླར་བསྡུ་ལས་ན་ཕྱི་ཟླ་བསྡུ་མཁན་དེ་ཡིན་ན་མིན་ན་མི་ཤེས་ད། དེ་འདྲ་ཧ་མ་སོང་། དེ་འདྲའི་འགྲེལ་བཤད་རྒྱབ་རྒྱུ་འདུག་པས། གཞུང་འདུག་པས། མ་རེད་ཟེར་ཡ་མི་འདུག་དེ་ཡིན་ན་ཅེས་ད་དཔྱད་པ་བྱེད་ཡ་རེད། ཁྱེད་རང་ནས་སྡོམ་དུ་ཅིག་ལྟ་ད། ད་ད་ཅི་ངས་ཀྱི་ད་དེ་ལྟ་རྒྱུ་འདུག་ཨ། ཡང་བསྐྱར་སླར་བསྡུ་དེ་ད་རུང་ངས་ད་ལྟ་ཞིབ་ཕྲ་བྱས་ཡོད་མ་རེད། ད་ང་ཚོ་ཞིབ་ཕྲ་བྱས་ན་མང་པོ་ལྷག་འགྲོ་གི་རེད། དུས་ཚོད་ཞེ་པོ་འགོར་འགྲོ་གི་མ་གཏོགས་ངས་ད་ཅི་ཚིག་རིགས་མ་འདྲ་མ་འདྲ་ཁག་ཅིག་རོབ་ཙམ་ཅིག་སྦྱར་སོང་ཨ། དེ་འདྲ་བྱེད་དུས་ཡང་བསྐྱར་ཁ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 ་ཡོད་རེད། དཔེར་ན། རིང་ངོ་ཐུང་ངོ་། དཀར་རོ་ནག་གོ་ཟེར་དུས་རེད་ཞེས་པའི་དོན་དག་རྐྱང་རྐྱང་སྟོན་ཡོང་གི་རེད། ཚིག་དེ་འདྲའི་སྒང་ལ་ཁྱད་ཆོས་ཀྱི་ཚིག་དེ་འདྲའི་འགྲེལ་བཤད་རྒྱབ་པའི་སྒང་ལ། ད་དེ་མིན་པ་བྱས། བརྗོད་པ་གི་མཐའ་ལ་རྒྱབ་ཡོང་དུས་ང་ཁྲོམ་ལ་ཕྱིན་ཡིན་ཟེར་ཡ་འདྲ་བོ་ད། རོ། ཁོ་མི་ཡག་པོ་ཞིག་རེད་ཟེར་ཡ་འདྲ་བོ་ཡིན་ན་ཁོ་མི་ཡག་པོ་ཞིག་རེད་དོ་ལབ་དུས་ད་དེ་དུས་ཨ་ནི་རེད་ཟེར་ཡ་དེ་གི་ལས་ཀ་བྱེད་དགོས་པ་མ་རེད། རྫོགས་ཚིག་ཁོ་ནའི་དོན་དག་སྟོན་ཡོང་གི་རེད་ད། རྦད་དེ་རང་རྫོགས་པ་རང་གི་དོན་དག་སྟོན་ཡོང་ངས་ཕུལ་སི་ཊོབ་གི་ལས་ཀ་རང་བྱེད་དེ་ངས་བྱེད། དེ་མིན་པ་བྱས་ནས་ད་ཅི་ཁྱད་ཆོས་དང་གཅིག་གཅིག་དེ་ཚོ་སྦྱར་ཡ་ཅིག་ཡོད་རེད་བ། དེ་ནི་གཡག་གོ་ཟེར་ཡ་དང་འདི་ནི་བུམ་པའོ་ཟེར་ཡ། བུམ་པ་ནི་གསེར་རོ་ཟེར་ཡ་དང་བུམ་པའི་རྒྱུ་ནི་གསེར་རོ་ཟེར་ཡ་དེ་ཚོ་ཡིན་པ་ཡིན་ན་དེ་བུམ་པ་རེད། བུམ་པའི་རྒྱུ་ནི་གསེར་རེད་ཟེར་ཡ་དེ་ཚོ་ལས་ཀ་རྐྱང་རྐྱང་བྱེད་ཀྱི་ཡོད་ད། ཨོ་ད་དེ་ལ་ཡང་བསྐྱར་སླར་བསྡུ་བྲིས་ན་བུམ་པའི་རྒྱུ་ནི་གསེར་རེད་དོ་ལབ་དགོས་ཡོད་ན། ད་ཁོ་ཁག་ཁག་ཅིག་བྱས་རེད། རོ། བྱས་ཙང་འདི་གི་ལས་ཀ་གཉིས་བྱེད་དགོས་པ་གསལ་པོ་རེད། ལས་ཀ་གཉིས་ཀྱི་ནང་ནས་ནམ་རྒྱུན་ང་ཚོས་རྫོགས་པ་ཙམ་གྱི་ལས་ཀ་དེ་མ་གཏོགས་ཅིག་ཕལ་ཆེར་བརྡ་སྤྲོད་ནང་ལ་ཡ་དེ་ཁར་སེ་གསུང་གི་མི་འདུག་ཨ། མ་གཏོགས་ཅིག་ལས་ཀ་དངོས་གནས་ག་རེ་བྱེད་དགོས་རེད་ཟེར་ཡ་དེ་ལས་ཀ་དེ་ཤུགས་ཆེན་པོ་ཞེ་པོ་བྱེད་དགོས་པ་ལ་ཤེས་དགོས་ཡ་དེ་དེ་གལ་ཆེ་རེད་བསམ་གྱི་ཡོད་ངས། འོ་ནམ་རྒྱུན་དེབ་དེ་ཚོ་བྲིས་དུས་རེད་འདུག་རེད་ད་ཡིན་ད་ཟེར་ཡ་དེ་མཚམས་ལ་ལམ་སང་ལབ་དུས་བེད་སྤྱོད་བཏང་ད་ཚིག་དེ་ཡ་འཁྱག་འགྲོ་གི་རེད། ཡི་གེ་གི་རྣམ་པ་ཐོན་ཡོང་གི་རེད། མ་ད་རེད་འདྲ་ལབ་ན་ལམ་སང་ཁ་སྐད་ཀྱི་རྣམ་པ་ཐོན་འོ་དེ་དབུས་གཙང་སྐད་ཀྱི་རྣམ་པ་རུ་ཐོན་བསྡད་ཀྱི་རེད། ད་རུང་དབུས་སྐད་ཀྱི་རྣམ་པ་རུ་ཐོན་འོ་རེད། འོང་འདུག་ཟེར་ད་དེ་ནི་མ་མ་ཚུར་འགྲོ་ཤག་པ། ད་དེ་ནས་ཡང་བསྐྱར་དེ་ལ་ཡང་སྐད་ཆ་གཅིག་བཤད་དགོས། ད་ཤུགས་བསྟན་དང་དངོས་བསྟན་ཟེར་ཡ་དེ་སྐད་ཆ་བཤད་དགོས། ད་ཨ་ལ་མ་ཚུར་འགྲོ་ཤག་ད་ང་ཚོ་ཡང་ཞེ་པོ་མང་པོ་ཁར་སོང་ན་ཁྱོད་ཚོ་ཉོ་ཡ་ཉེན་ཁ་ཡོད་རེད། ད་གཉིས་པ་ལ་དོན་བཤད་པ་བྱས། ད་ལ་དོན་ལ་ཡང་བསྐྱར་གཅིག་པར་ངས་ད་ཅི་ག་རེ་ལབ་ཡིན་པ། ཕྲད་གྲུབ་ཚུལ་དང་གཅིག་ཨ་ནི་ག་རེ་ཟེར་ད། སྒྲ་ཡི་འཇུག་ཚུལ་དང་གཉིས། དོན་གྱི་འཇུག་ཚུལ་དང་གསུམ། གསུམ་གསུམ་སྦྱང་དགོས་ཀྱི་རེད། ཕྲད་གཞན་དབང་ཅན་ཡིན་པ་ཡིན་ན། འོ་ཡ། རྗེས་འཇུག་ཡི་གེ་10་རྣམས་ལས་གང་མིན་མཐའ་ན་10་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར་བྱས། ད་རྗེས་འཇུག་ཡི་གེ་10འི་ནང་ནས་གང་མིན་མཐའ་ན་10་པ་གནས། 10་པ་ག་རེ། ས་ཡིག་རེད་བ། ག་ང་ད་ན་བ་མ་ར། ག་ང་ད་ན་བ་མ་ར་ལ་ས། ས་10་པ་རེད་བ། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར། ཨཱ་ལི་གཉིས་པ་ག་རེ། སུ་རེད་བ། པུ་རེད་བ། བྱས་ཙང་སུ་གྲུབ་སྟངས་བཤད། ད་ཡང་གང་མིན་མཐའ་ན་བརྒྱད་པ་གནས། ཡང་མིང་གང་ཡང་རུང་བའི་མཐའ་ལ་བརྒྱད་པ་ཅིག་བཞག་བྱས་རེད། བརྒྱད་པ་ག་རེ། ར་ཡིག་རེད་བ། ར་ཡིག་རེད་བ། དེ་ལ་གཉིས་པ་ཨུ་ཡང་སྦྱར་ལབ་ནས་ར་ཁོ་རང་རང་ཕྲད་ཆགས་ཐུབ་ཀྱི་ཡོད་རེད་བ། དཔེར་ན་མཁར་སོགས་ཡོད་ལབ་ཀྱི་ཡོད་རེད་བ། བྱ་ནམ་མཁར་འཕུར་ལ་ར་ཁོ་རང་གིས་ལས་ཀ་བྱེད་ཀྱི་ཡོད་རེད་བ། ར་ཁ་ཐུག་སྦྱར་ནས། དེ་ནས་དེ་ལ་གཉིས་པ་ཨུ་ཡང་སྦྱར་ཟེར། ཡང་སྒྲ་དེ་ག་རེ། ཨུ་ཅི་ཡང་སྦྱར་ཞུ་ད་ཨ་ནི་ག་རེ། རུ་ཡང་ཆགས་ཀྱི་རེད་ལབ་ནས་ཤུགས་ལ་དེ་ཡོང་གི་རེད་བ། འདུག་ཅེས་ཕྲད་གསུམ་གྲུབ་ཚར་ད། གང་མིན་མཐའ་ན་གསུམ་པ་གནས། གསུམ་པ་ག་རེ། ག་ང་ད། ད་རེད་དོ། འོ་གང་མིན་མཐའ་ན་གསུམ་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར་ཟེར། ད་ཨཱ་ལི་གཉིས་པ་ཡིན་ཡོད་རེད། དེ་ནས་དུ་ཆགས་སོང་ཨ། ད་གང་མིན་མཐའ་ན་ག་རེ་ཟེར། གང་མིན་མཐའ་ན་གསུམ་པ་གནས། དེ་ལ་ཨཱ་ལི་གཉིས་པ་སྦྱར་བྱས་དུ་བྱས། ད་ག་རེ་བྱས། སུ་ར་རུ་དུ། བཞི་གྲུབ་ཚར་སོང་ཨ། རེད་བ། ད་བཞི་སྒང་ལ་ཨ་ནི་ག་རེ་ཟེར། བཞི་པ་དགུ་པ་དངོས་རྐྱང་སྟེ་བྱས་རེད། བཞི་པ་དགུ་པ་ཟེར་དུས་ན་དང་ལ་གཉིས་རེད་བ། འོ། བཞི་པ་ན་དང་དགུ་པ་ལ། ད་དངོས་རྐྱང་གི་རྐྱང་དེ་ལ་ར་ཀ་བཏགས་རྐ་ཡ་བཏགས་རྐྱང་ཡོད་མཁན་ཞིག་དང་ཀ་ཡ་བཏགས་ཀྱང་ཡོད་མཁན་གཉིས་ཡོད། ད་ལྟ་ངའི་དེབ་ཡིན་ན། འདི་ནང་ལ་ཀ་ཡ་བཏགས་ཀྱ་ང་ཀྱང་རྒྱན་སྡུད་ཀྱི་ཕྲད་བྲིས་ཤག་ནམ་རྒྱུན་མཁས་པ་འགའ་ཤས་ཀྱི་དེབ་འགའ་ཤས་ནང་ལ་ར་ཀ་བཏགས་རྐ་ཡ་བཏགས་རྐྱ་ང་རྐྱང་ལ་དངོས་པོ་རྐྱང་པ་ཁོ་རང་རེད་ད་ལབ་བྱས། ཡང་མ་བྱས་ནས་ཁོ་རང་གང་ཡིན་པ་དེ་ག་རང་རེད་ད་ལབ་བྱས། འདི་ད་དུང་གོ་བ་ཡག་ག་འདུག་ལབ་མཁན་ཡོད་རེད། གཞུང་གཉིས་དོན་ཡོང་སྐོར་ད་ང་ཚོའི་སུམ་རྟགས་ཀྱི་རྩ་བ་སྦྱོར་བ་དེ་ལ་རྐྱང་དེ་ལ་ཡ། བཞི་པ་དགུ་པ་དེ་དངོས་རྐྱང་རེད་ཟེར་དུས་དེ་ལ་ཡ་ཡང་སྦྱར་དགོས་མ་རེད། ཁོ་རང་རང་གང་ཡིན་པ་དེ་རེད་ལབ་བྱས། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་སྦྱར་དགོས་མ་རེད་ལབ་བྱས། འོ་འདུག་བྱས་དངོས་རྐྱང་རེད་ཟེར། དངོས་རྐྱང་སྟེ་ཁོ་རང་རང་གང་ཡིན་པ་དེ་ཡང་རེད་ཅེས། འོ་ད་འདུག་བྱས་ནས་ཕྲད་གྲུབ་སྟངས་དེ་བཤད། ད་ཤུགས་བསྟན་ག་རེ་རེད་ད་ཞིབ་ཞིབ་འདུག་རེད་བ། འོ་འདུག་བྱས་ནས་ཕྲད་བདུན། ད་བདུན་འདི་ལས་ཀ་ག་རེ་བྱེད་ཀྱི་རེད་ལབ་དུས། ལས་དང་ཆེད་དང་ལྟེ་གནས་དང་དེ་ཉིད་ཚིག་སྐབས། འོ་དེ་གྱད་ལ་སྒྲ་ཡིན་ལབ་ནས་དེ་གྱད་ཀྱི་ལ་གི་སྒྲ་གི་སྟོན་གྱི་ཡོད་རེད་ཟེར་བ། ད་ལས་དང་སུའི་ལས་དང་བྱ་ཡུལ་དོན་དག་གཅིག་པ་རེད་ད། དེ་ལ་ལས་ལབ་ཀྱི་འདུག་ཨ། དེ་ད་དེ་ཚོ་སཾ་སྐྲྀཏ་ནས་ཚུར་འཁྱེར་ཡོང་རྒྱུ་རེད། སཾ་སྐྲྀཏ་ལ་ག་རེ་ལབ་ཀྱི་འདུག་ཀ་རམ་ལབ་ཀྱི་འདུག་འོ་ད་ག་རང་རེད། ཀརྟ་ཀ་རམ་ཀྲི་ཡ་ལབ་ཀྱི་འདུག་ཀརྟ་ལབ་དུས་བྱེད་པ་པོ། ཀྲི་ཡ་ལབ་དུས་བྱ་བ། ཀ་རམ་ལབ་དུས་བྱ་ཡུལ། བྱ་བྱེད་ལས་གསུམ་བཤད་ཡོང་གི་འདུག་འོ་དེ་ཀ་རམ་ལབ་དུས་ཚུར་ཁུར་ན་ག་རེ་ལས་ཡོང་གི་འདུག་ང་ཚོས་ཀ་རམ་ཧི་དྷ་རམ་ཧེ་ལབ་ཀྱི་ཡོད། ང་ཚོས་ལས་ཀ་གང་བྱས་དེ་ལས་ཀ་ཧུར་ཐག་བྱེད་དགོས་རེད། ད་ག་རང་ཆོས་རེད་ལབ་ཀྱི་འདུག་རྒྱ་གར་ཚོས་ཨོ་ལབ་ཀྱི་འདུག་འོ་དེ་ག་རང་ཚུར་བསྒྱུར་བཤད་རྒྱུ་ལས་ཟེར་ནས། བྱས་ཙང་ང་ཚོས་ལས་ཟེར་དེ་ལས་དང་བྱ་ཡུལ་ཟེར་དེ་དོན་དག་གཅིག་པ་རེད། ད་གང་ལྟར་སྐབས་དེ་ལ་ཡ། བྱས་ཙང་ལས་སུ་བྱ་བ་ཟེར་ན་བྱ་བའི་ཡུལ་ལ་བྱ་བ་ཟེར་གྱི་ཡོད་རེད། ཁོའི་མིང་རྣམ་གཉིས་པ་ག་རེ། ལས་སུ་བྱ་བ་ལབ་ཀྱི་ཡོད་བ། དེ་བྱ་བའི་ཡུལ་ལ་བྱ་བ་བྱ་བ། འོ་དེ་ནས་ཨ་ལས་ད་མ་གཞི་དེ་ལ་ཏོག་ཙམ་བཀག་དེ་ལ་ཏོག་ཙམ་བཀག་ནས་ད་ང་ཚོ་བྱ་བྱེད་ལས་གསུམ་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད། སྐབས་དེ་ལ་ཡ་སྐད་ཡིག་ཚང་མར་གལ་ཆེན་པོ་རེད། བྱ་བྱེད་ལས་གསུམ་ཤེས་དགོས་ཡ་དེ། བྱེད་པ་པོ་བྱ་བ་ལས་གསུམ། ཨིན་ཇི་ནང་ལ་ཡིན་ན་ག་རེ། Subject, Object, Verb ཟེར་དེ་རེད་བ། ད་སྐད་དང་སྐད་བར་ལ་སྐད་ལུང་པ་སོ་སོའི་སྐད་བར་ལ་སྐད་ཡིག་མ་འདྲ་བར་ལ་ཁྱད་པར་ག་རེ་ཡོད་རེད་ལབ་དུས་མི་ཚོས་དང་པོ་ཁོ་རང་འདི་བསྡུར་གྱི་ཡོད་རེད། སྐད་མཁས་པ་དེ་ཚོས་སྐད་ཡིག་མཁས་པ་དེ་ཚོས་ཁྱོད་ཚོའི་SOV ག་རེ་ལབ་དགོས་རེད། འོ་དེ་རེད། བརྗོད་པའི་ནང་ལ་བྱ་བྱེད་ལས་གསུམ་དེ་ཚིག་གཙོ་བོ་གསུམ་ཁོ་ཚོ་གསུམ་ཆགས་འདུག་བ། བརྗོད་པ་གཅིག་གི་ནང་ལ་ཡ། བྱས་ཙང་ང་ཚོ་ཡིན་ན་ག་ལ་རེད། ངས་སྐད་ཆ་བཤད་ལབ་ཀྱི་འདུག་ཨ། ད་ལྟ། འོ་དེ་རེད་བ། ངས་ཟེར་ང་བྱེད་པ་པོ་ངས་ལབ། Subject ངས་ལབ། སྐད་ཆ་ལབ་ནས་Object འདི་རྗེས་དེར་སླེབས། བཤད་ལབ་བྱ་ཚིག་དེ་གསུམ་པ་སླེབས་ཀྱི་འདུག་ཨ། བྱས་ཙང་བོད་པ་ཡིན་ན་ག་རེ། Subject, Object Verb རེད་དོ། རེད་བ། SOV རེད། ད་ཨིན་ཇི་ཡིན་ན་ག་ལ་རེད། ཨ་ནི་ངས་སྐད་ཆ་བཤད་ལབ་དུས་ཁོང་ཚོས་སྐད་ཆ་ལབ་གི་མ་རེད་བ། ཡིན་ན་ག་ལ་རེད། Subject Verb Object། ཁོང་ཚོ་ཡིན་ན་ངས་དཔེར་ན་ངས་འབྲས་ཟ་ལབ་གི་རེད་བ། ཁོང་ཚོ་ཡིན་ན་ག་ལ་རེད། I eat rice ལབ་གི་རེད་བ། ཁོང་ཚོ་ལ་SVO རེད་ད། བྱས་ཙང་ཁོང་ཚོ་བྱ་ཚིག་སྔོན་ལ་ཡོང་གི་རེད། ང་ཚོ་བྱ་ཚིག་རྗེས་ལ་ཡོང་གི་ཡོད་རེད། ཨོ་དེ་ཚོ་གསུམ་གཅིག་བལྟ་དགོས་རེད། ད། སྐད་ཡིག་ལ་དཔྱད་པ་བྱེད་དུས་སྒང་ལ་ཡང་བསྐྱར་འདུག་སེ་དཔྱད་པ་བྱེད་ཡ་ཡོད། ཁྱོད་ཚོས་བརྗོད་པ་ལ་དཔྱད་པ་བྱེད་དུས་སྐད་ཡིག་དང་སྐད་ཡིག་མ་འདྲ་ད་དཔྱད་པ་བྱེད་ཡ་མང་པོ་ཡོད་དེ། དཔྱད་པ་གཅིག་བྱེད་ཡ་དེ་ཚིག་གི་word order ལབ་ཀྱི་རེད་བ། ཚིག་གི་རིམ་པ། སྐད་ཡིག་ནང་ཚིག་གི་རིམ་པ་ཅིག་ཡོད་རེད་བ། Subject Object Verb བྱེད་པ་པོ། བྱ་ཡུལ། བྱ་ཚིག་གསུམ་དེ་ག་རེ་འདུག་གཅིག་བལྟ་དགོས་རེད། དེ་ནས་དེ་མཉམ་དུ་ཡང་བསྐྱར་ག་རེ་གཉིས་ཡོང་གི་རེད། གཉིས་ལྷག་བསྡད་ཡོད་རེད་ད། གཉིས་ག་རེ་ལྷག་རེད། ད་ཅི་adjective དང་adverb ལྷག་ཡོད་རེད་བ། Adjective adverb ག་འདྲས་འཛུལ་གི་འདུག་བལྟ་དགོས་རེད་ད། དཔེར་ན། ཁྱི་ཡིས་རི་བོང་བསད་སོང་ལབ་ན། རེད་བ། ཁྱི་ཡིས་རི་བོང་བསད་སོང་ལབ་གི་ཡིན་ན། ད་དེ་འདྲ་ཚང་མ་ཁྱི་དང་རི་བོང་གཉིས་ག་རེ། དེ་བོ་ལ་མིང་རེད་བ། བསད་པ་དེ་བྱ་ཚིག་རེད་བ། ད་དེ་ཚོ་གསུམ་ཀ་ལ་ག་རེ་རེད། ཅིག་ཁྱད་ཚིག་སྦྱར་ཡ་ཡོད་རེད་བ། ཁྱི་ཆེན་པོ་ཅིག་གིས་རི་བོང་དཀར་པོ་ཅིག་གིས་ལམ་སང་བསད་བཞག་སོང་ལབ་གི་རེད་བ། ད་ང་ཚོ་བོད་སྐད་ལ་ག་རེ་ཁྱི་ཆེན་པོ། Adjective ག་རེ་ཡོང་གི་འདུག་བ། ཁྱི་གི་ནང་ངོ་རྗེས་ལ་ཡོང་གི་འདུག་བ། ད་ནང་བཞིན་རི་བོང་དཀར་པོ། རི་བོང་སྙིང་རྗེ་པོ། རི་བོང་ཆུང་ཆུང་། དེ་རྗེས་ལ་ཡོང་གི་འདུག་བ། ད་དེ་ནས་ལམ་སང་བསད་བཞག་ལབ་དུས། བསད་ཀྱི་སྔོན་ལ་ཡོང་གི་འདུག་བ། Adjective ཡོང་གི་འདུག་བ། ཨོ་དེ་ཡོང་གི་སོང་ཙང་ད། Subject Object Verb གསུམ་གསུམ་བྱས། དེ་གཉིས་བར་ལ་ཁྱད་ཚིག་གཉིས་དེ་ག་འདྲས་བླུགས་འདུག་རིམ་ག་འདྲས། ད་དེ་དང་སྐད་ཡིག་གཞན་པ་ག་འདྲས་བསྡད་ཀྱི་འདུག་བལྟ་དགོས་ད། དེ་ནས་ཨ་ནི་ཧ་གོ་སྐད་ཡིག་གི་རིམ་པ་ཅིག་ཡོད་རེད་བ། དཔེ་གལ་ཆེན་པོ་རེད། དེང་སང་ང་ཚོས་མི་མང་པོས་དཔེ་དེ་མིང་འབྲི་སྟངས་ཡང་ནོར་བསྡད་མཁན་འདྲ་མང་པོ་འདུག་ཨ། མིང་འབྲི་སྟངས་ནོར་གི་འདུག་ལབ་ན་ཧ་གོ་བ་ད་ཁྱོད་ཚོས་ངས་ད་ལྟ་རགས་པ་ཞུ་ཞིག་ལབ་སྟེ། དཔེར་ན་དེང་སང་མི་མང་པོས་ཨེ་འདྲ་འབྲི་ག་ཅིག་འདུག་ཨ། དཔེར་ན་ད་ག་འདྲ་ལ། ཁྱོད་ཚོ་མི་ཚང་མིང་ཡོད་རྒྱུ་སུ་ཡོད། ཁྱོད་ཚོ་མི་ཚང་མིང་ཡོད་པས། ཁྱོད་མི་ཚང་མིང་རེད་ག་རེད། ད་ད་ར་གཅིག་པུ་ལ་ག་ཞིག་ད་ལ་ག་ད་ཁྱོད་ཨ་ནི་ག་རེ་བདེ་ཆེན་ག་རེ་མིང་ཆ་ཚང་ག་རེ། ངག་དབང་བདེ་ཆེན་རེད་བ། ངག་དབང་བདེ་ཆེན་ད་ར་གོང་མ་གླིང་དུ་བྲིས་ག་ཅིག་འདུག་དེང་སང་མི་ཚང་མས། དེ་འདྲ་བྲིས་ན་རེད་བ། ད་ར་གོང་མ་གླིང་ཁྱོད་འོག་འཛུལ་ཚར་ད་ཁྱོད་ཆེ་རེད་པས་དེ། ཨོ། ག་ཞིག་ལབ་ན་བོད་པའི་གི་ཁྱད་གཞི་ཆེ་ཆེ་དེ་སྔོན་ལ་ཡོང་གི་རེད། ཨོ་རྒྱ་གར། ཨ་ནི་ག་རེ་ཡུ་པི་མངའ་སྡེའི་ཝཱ་ཎ་དབུས་ཀྱི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ནང་གི་ཨ་ནི་བསྟན་བཅོས་ལུགས་མི་གཉིས་པའི་སྤུ་གུ་ཨ་ནི་ཚེ་རིང་ལ་སྤྲད་ཡི་གེ་འདུག་སེ་ཡོང་གི་རེད། ཆེ་དེ་སྒང་ལ་ཡོང་བྱས། ཨོ་ཕྱི་ལོ་2020ཟླ་བ་5པའི་ཚེས་26རེད་ཡོང་གི་རེད་མ་གཏོགས་ཅིག་26རྒྱལ་བ་5པ་ཨ་ནི་2020དང་འབྲེལ་ཡོང་མ་རེད་ཁྱོན་ནས། ཆེ་ནས་མར་འགོ་བཙུགས་ནས་ཆུང་ཆུང་ཆུང་བྱས་སླེབས་རེད། བོད་པའི་གི་སྐད་ཡིག་བང་རིམ་སྒྲིག་སྟངས་རེད། ད་དེང་སང་ང་ཚོས་དཔེར་ན་འདི་བ་མིང་འདི་འདྲ་ཡོད་དེ་ངས་ཚོས་ལབ་ད་ཚང་མ་འདི་འདྲ་བྲིས་ཀྱི་འདུག་དཔེར་ན་ད་སྔས་མ་ཡོངས་གྲགས་མིང་འདྲ་བ་ཡིན་ན་ང་ཚོ་འདི་འདྲ་བྲིས་ཀྱི་འདུག་དཔེར་ན་ག་རེ་ཟ། བཀའ་བློན་བཀའ་ཟུར་དཔེར་ན་བཀྲས་མཐོང་རྣམ་རྒྱལ་ཡིན་ན་བཀྲས་མཐོང་རྣམ་ག་རེ་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་བྲིས་ཡོང་གི་འདུག་དེ་ཨིན་ཇིའི་བྲིས་སྟངས་རེད། ད་དེང་སང་མི་ཚོས་བོད་ཡིག་ནང་ལ་འདི་འདྲ་བྲིས་ཡོང་གི་འདུག་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ཟེར་ཡ་འདྲ། སྒྲོལ་མ་རྒྱ་རི་ཟེར་འདྲ་བྲིས་ཡོང་གི་འདུག་ཨ་ནི་བོད་ནང་ལ་རྒྱ་རི་སྒྲོལ་མ་རྒྱ་རི་ཟེར་མཁན་མི་ཚང་དེ་གི་བུ་མོ་སྒྲོལ་མ་རེད་ལབ་དགོས་པ་མ་གཏོགས་སྒྲོལ་མ་ཟེར་མཁན་མི་ཚང་དེ་གི་རྒྱ་རི་རེད་ད་ལབ་དགོས་པ་མ་རེད། འདི་ལབ་ན་རེད་ཁོ་འཁྲུག་ཚར་ད། མི་ཚང་ནི་ངོ་སྤྲོད་བྱེད་དགོས་འདྲ་བོ་དཔེ་ཡོད་རེད། སྒྲོལ་མ་རྒྱ་རི་ལབ་ན་ད། བུ་མོ་ངོ་སྤྲོད་བྱེད་དགོས་མ་རེད་ད། བུ་མོ་དེ་གི་མི་ཚང་འདི་རེད་ཟེར་མཁན་འདྲ་བོ་ཞིག་ངོ་སྤྲོད་བྱེད་དགོས་རེད། མི་ཚང་ངོ་སྤྲོད་བྱེད་མཁན་འདྲ་བོ་ཞིག་ཡོད་རེད། ཨོ། རྒྱ་གར་གྱི་མིང་བྲིས་སྟངས། རྒྱ་གར་གྱི་མིང་བྲིས་སྟངས་དེ་ལད་མོ་བྱེད་ཀྱི་རེད། ཨིན་ཇི་ལྟ་དགོས། ཨིན་ཇི་ཡིན་ན་མི་ཚང་རྗེས་སླེབས་འདུག་ཁོང་ཚོས། ཨོ། རྒྱ་གར་དེ་ཚོ་ཡིན་མཐའ་མ་ན་ཁོ་མ་ཡིན་རེད། ཨོ་རྒྱ་གར་སྐད་དེ་འདྲ་རེད་འདུག་ཨོ་དེ་འདྲ་ལྟ་དགོས། དེ་ཚེ་ན་སྐད་ཡིག་རང་བཞིན་དང་ཏག་ཏག་བསྡད་ཀྱི་མ་རེད། ངོ་སྤྲོད་དེ་ག་རེ་མི་ཚང་བྱེད་དགོས་འདྲ་བོ་ཡོད་རེད། མི་ཚང་དེ་སུ་རེད། འདི་བུ་མོ་དེ་ཡིན་ངེས་འདྲ་བོ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ཁོང་ཚོ་མི་ཚང་དེ་ནས་བྱུང་མགྱོགས་གི་དེ་ནས་བྱུང་མགྱོགས་མི་15 20་30་དེ་འདྲ་ཡོད་ཀྱི་རེད་བ། མེད། དེའི་ནང་གི་བུ་མོ་དེ་བུ་ཡིན་ན་བུ་དེ། ཨོ། རེད་ལབ་དགོས་རེད་བ་ཡ། དཔེར་ན་སྔས་མ་ཡིན་ན་དེ་ང་རང་ཚོའི་ག་རེ་ཟེར་མཁས་པ་དེ་ཚོའི་ནང་ལ་དཔེར་ན་སྐྱོགས་སྟོན་རིན་ཆེན་བཀྲ་ཤིས་ཡོད་རེད་མ་གཏོགས་རིན་ཆེན་བཀྲ་ཤིས་སྐྱོགས་སྟོན་འདི་འདུག་ཨེ་མི་འདུག་ཨ། ཨོ་མཁས་པ་དེ་ཚོ་ཨོ་དཔལ་ཁང་ལོ་ཙཱ་བ་ལབ་ཀྱི་རེད་མ་གཏོགས་ལོ་ཙཱ་བ་ཨ་ནི་བས་ཁ་ས་དཔལ་ཁང་ཟེར་རོ། ད་ཡང་ན་ད་འདི་ལྟ་བུ་ཁོ་རང་མཚན་དངོས་གནས་ད་ཐོན་མ་སོང་ད་དུང་ཞྭ་ལུ་ལོ་ཙཱ་བ་རིན་ཆེན་དོན་གྲུབ་ལབ་ཀྱི་རེད་བ། རིན་ཆེན་དོན་གྲུབ་ཞྭ་ལུ་ཟེར་ནས་ཡོང་གི་མི་འདུག་ཡ། ཨོ་ཡོང་གི་རེད་ཡོད་མ་རེད་དེ་ཚོ། བྱས་ཙང་དེ་ནོར་གྱི་ཡོད་རེད། ཨོ་ད་དེ་ཚོ་སྔ་ཕྱི་དེ་ཚོ་ཤེས་སོང་ན་དེ་ཚོ་ཚང་མ་ཤེས་ཀྱི་རེད། ཨ་ནི་སྐད་ལྷད་མེད་པ་ཤེས་ཀྱི་རེད། ད་སོ་སོའི་སྐད་གཤིས་ཀ་ཨོ་འདུག་གཅིག་བྱས་དེ་ནས་འཕྲོས་དགོས་ཡ། ད་དེ་ནས་ཨོ་ངས་ཡང་ད་ག་ནས་འཕྲོས་ནས་ལས་ནས་འཕྲོས་རེད་བ། ཨོ་ཡ་ལས་ནས་འཕྲོས་ཡོང་དུས་ད་ལས་ལ་དབྱེ་ན་ཡང་བསྐྱར་གཉིས་ཡོད། ད་དེ་སྐད་ཡིག་ཆ་ཚང་ལ་ཡོད་པ་རེད། ད་བོད་སྐད་ཐུན་མོང་ཡིན་ཁྱད་ཆོས་གང་ཡང་མ་རེད། ལས་ལ་དབྱེ་ན་ཡང་བསྐྱར་གཉིས་ཡོད་རེད། ཨོབ་ཇེཀ་ལ་དབྱེ་ན་གཉིས། ཨིན་ཇི་ནང་ལ་ག་རེ་འདུག Direct and indirect object ལབ་ཀྱི་འདུག་ཨ། རེད་བ། Give me this book ལབ་དུས་ན་ཁྱེད་རང་ང་ལ་སྨྱུ་གུ་དེ་སྤྲད་ད། སྨྱུ་གུ་ལྗང་གུ་དེ་སྤྲད་ད། ཨོ་སྨྱུ་གུ་ལྗང་གུ་དེ་སྤྲད་ད་ལབ་ས། ངའི་ལག་པ་ལ་སླེབས་ཡ་དེ་ག་རེ་སླེབས་སོང་། སྨྱུ་གུ་དེ་སླེབས་སོང་ཨ། དེ་ཡང་བྱ་ཡུལ་རེད། ང་སྤྲད་སའི་སྤྲད་ས་དེ་རེད་བ། ང་ཡང་བྱ་ཡུལ་རེད། ཡིན་ནའི་སྨྱུ་གུ་དེ་ཕ་ནས་ཚུར་དངོས་གནས་བྱ་བ་ག་རེ་གང་བྱུང་རེད། བྱ་བ་སྨྱུ་གུ་གང་བྱུང་བ་རེད་མ་གཏོགས་ངས་གང་བྱུང་ཡོད་མ་རེད་ད། བྱས་ཙང་མེན་ཨོབ་ཇེཀ་འདི་རེད་ད། ཨོབ་ཇེཀ་དངོས་གནས་དེ་བྱ་ཡུལ་དངོས་གནས་དེ་འདི་རེད། སྨྱུ་གུ་དེ་རེད། ཨོ། ང་མ་རེད། ང་ད་སྤྲད་ས་དེ་རེད་མ་གཏོགས། བྱ་བ་ཨེག་ཤན་དངོས་གནས་དེ་འདིའི་སྒང་ལ་བབས་ཡོད། ད་ཨིན་ཇི་ངས་སྒྲ་སྐད་བརྒྱབ་ནས་ཁྱོད་ཚོར་ཁ་གསལ་པོ་ཆགས་ཀྱི་རེད་བསམ་གོ་ད། སྒྲ་སྐད་ཞེ་པོ་རྒྱག་དགོས་ད། ངས་ད་ལྟ་དེ་ཚང་མ་དགོས་པའི་དབང་པོ་བརྒྱབ་བཞག་རྒྱུ་རེད་ད། ཨོ། ངས་ད་ལྟ་བོད་ནས་ཡོང་རྒྱུ་མི་བྱེད་ན་དེ་འདྲའི་ཁྱོན་རྒྱག་གི་མ་རེད། ཨོ། ཨོ་འདི་རེད་ད། བྱས་ཙང་ང་ཡི་བྱ་ཡུལ་རེད། སྨྱུ་གུ་ལྗང་གུ་དེ་ཡང་བྱ་ཡུལ་རེད། ཨོ། དེ་ལ་ཨིན་ཇི་ག་རེ། Direct object དང་ indirect object ལབ་འདུག་ཨ། ཨོ། ད་ང་ཚོ་རྟགས་འཇུག་སྐབས་ཀྱི་བྱ་ཡུལ་བརྗོད་པ་བདག་གཞན་གཉིས་ནང་གཞན་ནང་བཏང་ཡ་ཅིག་ཨོ་འདི་བྱ་ཡུལ་གཙོ་བོ་དེ་རེད་དོ། ཨོ། Indirect object འམ་བྱ་ཡུལ་ཕལ་པ་ཞིག་འདུག་ཨ། འདི་རྣམ་དབྱེ་གཉིས་པའི་སྒང་ལ་བཤད་ཡ་དེ་རེད། ད་དེ་འདྲའི་རྙོག་དྲ་ག་རེ་བཤད་འོར་སྐད་ཡིག་ཚང་མ་ལ་ཡོད་ར། རྙོག་དྲ་དེ་བཤད་ཀྱི་མ་བསྡད་ལབ་ན་མ་རེད་མ་རེད། ད་དེ་གཉིས་ནས་གཅིག་ལ་བྱ་ཡུལ་དེ་ལ་དོན་ཐོབ་ཀྱི་རེད། གཅིག་ལ་ལ་དོན་ཐོབ་ཀྱི་མ་རེད། དང་པོ་དེ་རེད། རྟགས་འཇུག་སྐབས་ཀྱི་དེ་ལ་ལ་དོན་ཐོབ་ཀྱི་མ་རེད། ད་ལྟ་ང་དེ་ལ་ཡ་རྣམ་དབྱེ་གཉིས་པའི་སྒང་བཤད་དེ་ལ་ཁོ་ལ་དོན་ཐོབ་ཡ་ཡིན། ཁོ་ལ་དོན་སྐབས་ལ་བཤད་ཀྱི་འདུག་དེ། དེ་ལ་དོན་ཐོབ་ཀྱི་རེད། བྱས་ཙང་ད་ང་བོས་ཤོག་ལབ་ཀྱི་རེད་མ་གཏོགས་ང་ལ་བོས་ཤོག་ལབ་ཀྱི་མ་རེད། ང་སྒུག་ཨ་ལབ་ཀྱི་རེད་མ་གཏོགས་ང་ལ་སྒུག་ཨ་ལབ་ཀྱི་མ་རེད་ད། ཁྱེད་ཚོ་ལབ་ཀྱི་འདུག་དེ་ཙང་ང་ཁོ་ལ་སྒུག་བསྡད་ཡོད་ཟེར་འགྲོ་ད། ང་ལ་རྡུང་སོང་ཟེར་འགྲོ་ད། Direct object ཡིན་ན། ང་ལ་རྡུང་ལབ་ཀྱི་འདུག་ང་ནི་བདེ་པོ་ཁྱོད་ཚོར་སོང་ང་། ག་རེ་བྱས་ལབ་ན་རྡུང་ཡག་ག་རེ་རེད་ཟེར་བ་འདི་རེད་ད། རྡུང་ཡག་ག་རེ་ལབ་ན་ང་རེད་ལབ་ཀྱི་རེད་བ། ཨ་ནི་direct object རེད་དེ། ཨོ། དེ་ཡིན་ན་ཁྱོད་ཚོ་བས་ན་ཨ་ནི་དེ་རིང་ང་ལ་རྡུང་མཁན་ཁྱེད་རང་ཡིན་ད་ལབ་ཀྱི་རེད། དགོན་པའི་ནང་ལ་ཡ། ང་རྡུང་མཁན་ཁྱེད་རང་ཡིན་ད་ལབ་ཀྱི་རེད་མ་གཏོགས་དེ་རིང་ང་ལ་རྡུང་མཁན་ཁོ་རེད་ད་ཟེར་རེད་ད། ང་ལ་རྡུང་མཁན་ཁོ་རེད། ཁོས་ང་དཔེ་ཡག་པོ་རྡུང་གི་འདུག་ཨ་ཟེར་འདྲ། ཨ་ནི་དྲིལ་བུ་ལ་དཀྲོག་མཁན་ཟེར་རེད་ད། ཨ་ནི་དུང་ལ་འབུད་མཁན་འོ་ད་ཨིན་ཡོད་དེ་ནི་ཨ་ནི། དུང་བུས་དྲིལ་བུ་དཀྲོག་རོ། ང་རྡུང་ལབ་ཀྱི་རེད་མ་གཏོགས། བྱས་ཙང་indirect object དེ་ལ་ལ་དོན་ཐོབ་ཀྱི་ཡོད་རེད། Direct object ལབ་དུས་object གཙོ་བོ་དེ་རེད། འདི་ལ་ཡང་ལ་དོན་ཐོབ་ཀྱི་ཡོད་མ་རེད། དེ་བོད་སྐད་ནང་བཞིན་དེ་རེད་ད། ཧིན་དི་ཡིན་ན་གཉིས་ཀའི་ལ་དོན། ཧིན་དི་དང་སཾ་སྐྲྀཏ་གཉིས་ཀའི་ལ་དོན་ཐོབ་ཀྱི་ཡོད་རེད་ད་ཡ། ཨོ་སཾ་སྐྲྀཏ་ཐོབ་ཀྱི་ཡོད་རེད། དེའི་རྐྱེན་བྱས་ནས་བོད་སྐད་ནང་ཕ་གིའི་ཤུགས་རྐྱེན་ཐེབས་བསྡད་རྒྱུ་དེ་འདྲ་ཡོད་རེད། དེ་ཤུགས་རྐྱེན་ཐེབས་རྒྱུ་དེ་ཐེབས་རྒྱུ་ཁག་ཁག་རེད། གནས་ཚུལ་ཁག་ཁག་རེད། ཡིན་ནའི་བོད་སྐད་གཤིས་ཀ་ལ་ཡོད་མ་རེད་ད། ད་འདི་ངས་དཔྱད་པ་མང་པོ་བྱས་ཚར་རེད། ཡིན་ནའི་དེ་པ་མི་ཡིད་ཆེས་རོགས་བྱེད་ཀྱི་མི་འདུག་ག་ཁ་ཁ་ཡོད་མ་རེད། དེ་འདྲ་ལབ་བསྡད་རོགས་མི་མང་པོ་ལབ་ནས་སོ་སོ་གོམས་འགྲོ་བ། ཨ་ནི། ངས་ཕར་ལབ་དུས་དེ་འདྲས་མ་རེད་ད། ང་ལ་རྡུང་ལབ་གི་མ་རེད། ང་རྡུང་ལབ་ན་བདེ་པོ་ཁྱོད་ཚོར་གི་ཡོད་མ་རེད། ད་དེ་བོད་སྐད་ཡིན་ས་མ་རེད་བསམ་ནས། ང་ཚོ་བོད་སྐད་ནང་གི་ང་ལ་རྡུང་ལབ་གི་ཡོད་པ། ཨ་མས་ཕྲུ་གུ་ལ་རྡུང་ལབ། དཔེ་ས་དེ་རིང་ཁོ་ལ་རྡུང་ལབ་གི་འདུག་ང་ཚོ་དེ་བ་ཁོ་ལ་རྡུང་ལབ་ན་ཡང་གོ་ཡ་ཅིག་ཡོད་རེད། བོད་དེ་བ་གཡག་གིས་ཁོ་ལ་རྡུང་ཐུབ། གཡག་གིས་རྡུང་། གཡག་གིས་མི་ལ་རྡུང་རེད་ཟེར་འདྲ་ཡོད་རེད་བ། དེ་དུས་ར་ཀོ་ཞུས་པའི་དོན་དག་རེད། ར་ཀོ་ཨེ་འདྲ་བཙུགས་པའི་དོན་དག་རེད། གཡག་གིས་མི་ལ་རྡུང་ལབ་ན། འདི་དུས་ཡང་གནས་ཚུལ་ཁག་ཁག་རེད། ག་རེ་རྡུང་ཟེར་ན་ར་ཀོ་ཞུས་སུ་ལབ་ཡ་ཅིག་ཡོད་རེད་བ། འོ་དེ་དུས་རྡུང་གི་དོན་དག་ཁག་ཁག་རེད། འདི་དེ་མ་གཏོགས་ཅིག་གིས་རྡུང་གི་རེད་ད། ཁྱོད་རྡུང་གི་རེད་ད་ཟེར་གི་རེད། ཁྱོད་རྡུང་གི་རེད་ད་ཟེར་གི་མ་རེད། ངས་ཁྱོད་ཅིག་རྡུང་དགོས་ཟེར་གི་རེད་མ་གཏོགས་ངས་ཁྱོད་ལ་ཅིག་རྡུང་དགོས་ག་བ་ལབ་གི་རེད། ད་ང་བོད་ལོ་16་17བར་དུ་བསྡད་རེད། གོ་ཁོ་རང་མ་ཉན། དཀོན་མཆོག་གསུམ་འདི་པ། འདི་པ་ལ་གོ་གི་འདུག་འདི་པ་ལས་ངས་མ་གོ་གི་མི་འདུག་ད། 80 90ནང་གོ་གི་མི་འདུག་ད། 2000ཚུན་ཚོད་ལ་གོ་ཡ་ཡོད་རེད། ད་ཁ་སང་ད་དཔེ་དེ་མེ་མཆེད་པ་ནང་བཞིན་མཆེད་འགྲོ་གི་འདུག་སྐད་ཆ་བཤད་སྟངས་ཚོ། ད་དེ་ཚོ་རྒྱ་གར་ཤེས་ཏེ་ཞུ་ཡིན་ས་རེད། རྒྱ་གར་སྐད་ཤེས་ཞུ་ཡིན་ས་རེད། གཡག་ཁོ་རྡུང་ཨེ། དེ་ལབ་གི་རེད་བྱས་ཙང་གཡག་རྡུང་ལབ་དུས་ཡང་ཏོག་ཙམ་དོན་དག་ཁག་ཁག་རེད། ར་ཀོ་བཙུགས་ཟེར་བྱས་པའི་དོན་དག་རེད། སྒོ་ཨེ་འདྲས་བྱས་པའི་དོན་དག་རེད། མ་གཏོགས་གཡག་ཁོ་རྡུང་ལབ་གི་མ་རེད། རྡུང་ལབ་ དུས་ང་ཚོ་ག་རེ་རེད་ཚུར་འཇུས་ནས་ཨེ་འདྲ་ཨེ་འདྲ་བྱས་པའི་དོན་དག་རེད་གོ་གི་ཡོད་རེད་བ། གཡག་གི་མགོ་ཨེ་འདྲ་ཕར་བཙུགས་ན་བཙུགས་ས་དེ་ཁོ་ཆགས་འགྲོ་གི་ཡོད་རེད་བ། བཙུགས་ཡག་ག་རེ་ཟེར་གཡག་ཁོ་རང་གི་རྭ་ཅོ་དེ་གོ་ཡོང་གི་ཡོད་རེད། དེ་དུས་བྱ་ཚིག་ཁོ་རང་གོ་བ་ཁག་ཁག་ཡོད་རེད། ཁག་ཁག་རེད། ཨོ་དེ་འདྲ་རེད་ད། དེ་གཉིས། ཨོ་དེ་རེད། ད་བྱས་ཙང་ང་ཚོ་ལས་དང་ཟེར་དེ་རེད། ད་ཆེད་དང་ཟེར་དེ་ཆེད་ཟེར་ཡ་དང་གཅིག་བྱས། དོན་ཟེར་ཡ་དང་གཉིས་བྱས། ཕྱིར་ཟེར་ཡ་དང་གསུམ་བྱས། དེང་སང་ཕལ་སྐད་ལབ་ན་དགོས་པ་ཟེར་ཡ་དང་བཞི་བྱས། དེ་གའི་དོན་དག་གཅིག་པ་རེད། ངས་ཁྱོད་ཀྱི་ཆེད་བྱེད་ཀྱི་ཡོད་ཟེར་གི་འདུག་ད་འདི་ལ་དོན་སྦྱར་མཁན་ཡོད། ཁྱོད་ཀྱི་ཆེད་དུ་ཟེར་གྱི་ཡོད་རེད་མ་གཏོགས་ཁྱོད་ཀྱི་ཆེད་བྱེད་ཀྱི་ཡོད། ཁྱོད་ཀྱི་ཕྱིར་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད་བ། ཨོ་དེ་ལ་ཡ། ཁྱོད་ཀྱི་དོན་ཆེད་དོན་དུ་བྱེད་ཀྱི་ཡོད་ཟེར་དེ་ཡིན་རྒྱུ་ཕྱིར་དོན་ཆེད་དེ་གའི་གཅིག་པར་དོན་དག་བྱས་ཙང་ན་རྣམ་དབྱེ་བཞི་པ་ཆེད་དུ་བྱ་བ་ཟེར་དེ། ཆེད་ཟེར་དེ་དེ་འདི་རེད། ད་ལས་དང་ཆེད་དང་དགོས་པ་ཟེར་དེ་རེད་ཡིན་རྒྱུ། ཆེད་དང་དགོས་པ་གཉིས་དོན་དག་གཅིག་པ་རེད། ཨ་ནི་ད་དེ་ནས་ཟེར་དེ། ཚིག་བྱ་ཚིག་དོན་དག་གཅིག་པ་གཉིས་ཀྱི་མིང་གཅིག་བཟོས་བཞག་རེད། རྟེན་དང་གནས་གཉིས་ཀ་གཅིག་པ་གཅིག་རྐྱང་རེད། གནས་ཡོད་རེད་ཡོད་མ་རེད། རྟེན་ཡོད་རེད་ཡོད་མ་རེད་ལབ་ཀྱི་ཡོད་ང་ཚོ། ཨ་ནི་གནས་ས་དང་བརྟེན་ས་ག་པར་རེད་ལབ་ཀྱི་འདུག་འོ་དེ་ཨིན་མཉམ་ཚུགས་ཚུགས་ཚུགས་རྟེན་གནས་ལབ་བཞག་རེད་བ། ཡིན་རྒྱུ་ལོ་ཀེ་ཤན་རེད་ད་ཨིན་ཇི་ནང་ལ་ཡིན་ན། ཨོ་ལོ་ཀེ་ཤན་སྟོན་མཁན་དེ་རེད། ཨ་ལས་ད་མ་གཞི་ངས་དེ་མ་ད་རུང་ཡོད་རག་དྲགས་སོ། ད་མ་གཞི་ངས་འདུག་ཅིག་འགྲོ་ཅིག་འགྲོ་ཡང་བསྐྱར་བྱས་འཕྲོས། ད་དེ་ནས་དེ་ཉིད་ཟེར་དེ་ད་ལྟ་ང་ཚོའི་སྤྱིར་བཏང་གི་མཁས་པ་ཚོ་གསུང་ཡ་ན་བྱ་ཡུལ་དང་བྱ་བ་ཐ་མ་དད་པ་ཟེར་དེ་ཉིད་ཟེར་གྱི་ཡོད་རེད་ལབ་ཀྱི་རེད། རེད་བ། དེ་འདྲ་ཅིག་ལབ་ཀྱི་རེད། དཔེར་ན་མེ་རུ་འབར་ལབ་དུས་མེ་ཁ་ཁ་བྱས་འབར་བ་ཁ་ཁ་བྱས་མི་འདུག་བ། མེ་རུ་འབར་ལབ་ནས་འོ་དེ་འདྲ་ཅིག་ལ་དེ་ཉིད་ཟེར་གྱི་ཡོད་རེད་ལབ་བྱས་དེ་དེ་ཚོ་ནང་ལ་དེ་བཤད་སྟངས་དེ་འདྲ་རང་རེད། ཡིན་ནའི་ངས་ཏོག་ཙམ་ཁ་ཁ་བཤད་ཀྱི་ཡིན། ངས་རྗེས་ལ་བཤད་པ། ཚེ་དང་སྐབས་གཉིས་དེ་ཡང་བསྐྱར་རྟེན་གནས་ཟེར་དེ་གཅིག་པ་རེད། ཡང་བསྐྱར་ཚིག་གཉིས་ཀྱི་མིང་གཅིག་བཟོས་བཞག་རྒྱུ་རེད། དཔེར་ན་ང་ཚོ་རྒོལ་བ་དང་སྐྱོབ་གཉིས་འགུལ་སྐྱོད་མ་བྱེད་ལབ་ཀྱི་ཡོད་པ། བརྟག་པ་དང་དཔྱད་པ་གཉིས་བརྟག་དཔྱད་བྱས་ལབ་ཀྱི་ཡོད་པ། ཨོ། འཕྲོག་པ་དང་བཅོམ་པ་གཉིས་འཕྲོག་བཅོམ་ལབ་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ཚེ་དང་སྐབས་གཉིས་ཀའི་ཊའི་མིང་དོན་དག་ས་མིང་ཟེར་དེ་རེད། ང་ཡོང་བའི་ཚེ། ང་ཡོང་བའི་སྐབས། ང་ཡོང་བའི་དུས། ཚེ། སྐབས། དུས། དེ་གའི་དོན་དག་གཅིག་པ་རེད། ཚ་འགྲེང་བུ་ཚེ། ཚ་འགྲེང་བུ་ཚེ་གཅིག་རྐྱང་རེད་ད། ཨོ། བྱས་ཙང་ཚ་འགྲེང་བུ་ཚེ་དེའི་ཚིག་ཨ་མ་དེ་ཕལ་ཆེར་ཤར་བའི་དོན་དག་མེད་ན་བསམ། དཔེར་ན་ལོ་གསར་ཚེས་པ་ལབ་ཀྱི་ཡོད་པ། ཨ་ནི་ང་ཚོས་ཚེས་པ་ཟེར་གྱི་ཡོད་པ། འདི་ལ་ད་ཡིན་རྒྱུ་ས་རྗེས་འཇུག་ཡོད་རེད་ད། ནས་ཚིག་གཅིག་ནས་ཚིག་གཅིག་རང་ནས་ཡོང་རྒྱུ་ཡིན་གྱི་རེད་བསམ་གྱི་འདུག་འོ་ད་དེ་གྱད་ལ་ཨ་ནི་ལ་སྒྲ་ཡིན་ཟེར་དུས་དེ་གྱད་ལ་ལ་དོན་སྦྱར་དགོས་རེད་བྱས་པ་ད། ལ་དོན་སྟོན་རོགས། འོ་འདུག་བྱས་ད་ཨ་ལ་འགྲེལ་པ་ཞིག་འགྲོ་ད། འགྲེལ་པ་ཞིག་འགྲོ། ཨ་ནི་དེ་ནས་ཡང་བསྐྱར་ངས་འདིའི་སྒང་ལ་ཏོག་ཙམ་རྒྱས་བཤད་འཕྲོས་བཤད་བྱེད་དགོས་འདུག་ཞེས་པ་དེ་རྗེས་འཇུག་གི་ཡི་གེ་10་དང་10་པོ་དེ་ཉིད། ག་རེ། 10་པོ་དེ་རྣམས་ཉིད་ལས་གང་ཡང་རུང་བའི་མིང་གི་མཐའ་ན་ལ་དོན་གྱི་རྣམ་དབྱེ་སྦྱར་བའི་ཆེད་དུ། ལ་དོན་གྱི་རྣམ་དབྱེ་གྲུབ་པའི་ཆེད་དུ། 10་པ་ས་ཡིག་གནས་པ་དེ་ལ་ཨཱ་ལི་གཉིས་པ་ཨུ་སྦྱར་བས་སུ་ཞེས་གྲུབ་པ་དང་། དེ་བཞིན་དུ་ཚེག་བར་གཅིག་ཉིད་དུ། ཚེག་བར་ཁག་ཁག་མ་བྱས་བྱས། མིང་མཐར་བརྒྱད་པ་ར་ཡིག་སྦྱར་ཏེ་གནས་པ་ལྷག་པར་ལྟ་བུ་དང་རེད་བ། མཁར་ལྟ་བུ་དང་ནམ་མཁར་ལྟ་བུ་རེད་བ། ལྟ་བུ་དང་། ད་ལྷག་པར་ཟེར་ཡ་དེ་ཚོ་ད་ལྷག་པར་གྱི་པར་དེ་ལ་དོན་རེད་དོ་མི་འདུག་ལྟ་རྒྱུ་ཡོད་ད། ག་ཟེར་ན་ལྷག་པར་དུ་བྲིས་ཀྱི་འདུག་ཅེ་ས། བྱས་ཙང་ལྷག་པར་དུ་ཟེར་ཡ་དེ་དུ་དེ་ཨ་ནི་ལ་དོན་ཐོད་པ་བརྒྱབ་རེད་མ་རེད། གལ་སྲིད་ལྷག་པར་དུ་ཞེས་པའི་དུ་དེ་ཐོད་པ་བརྒྱབ་མེད་ན། འགྲིག་ཡོད་ན་ཨ་ནི་ལྷག་པར་ཞེས་པའི་ར་དེ་ལ་དོན་མ་རེད་ད། ཤེས་སོང་ཨ། དཔེར་ན་རྒྱལ་པོའི་མཁར་ཞེས་པའི་ར་དེ་ལ་དོན་མ་རེད་བ། མིང་གི་ཆ་ཤས་རང་རེད་བ། རྒྱལ་པོའི་མཁར། ཡིན་ནའི་ངའི་མཁར་སོ་ཡོད་ཞེས་པའི་ར་དེ་ག་རེ། ཁ་ལ་སོ་ཡོད་ཞེས་པ་ལ་ར་སྦྱར་ནས་མཁར་སོ་ཡོད་ལབ་རེད་བ། ནམ་མཁའ་གི་མཁར་དེ་ཨ་ནི་དེ་ཁ་ཟེར་དེ་ནམ་མཁར་བྱ་འཕུར་ལབ་པ་ན་ལ་དེ་ར་ཁ་ཟེར་ར་དེ་ལ་དོན་རེད། ཡིན་ནའི་རྒྱལ་པོའི་མཁར་ཞེས་པའི་སྐབས་ལ་མ་འོ་ཁ་ར་མཁར་ད་ཚོད་ད་ག་རང་རེད་བ། ཡིན་ནའི་དེ་མཁར་གྱི་ཐོག་མ་ཡུམ་བུ་ལྷ་ཁང་རེད་ཟེར་དུས་ཙ་ནས་ར་དེ་ལ་དོན་འཕྲད་མ་རེད་བ། བྱས་ཙང་། ལྟ་རྒྱུ་ཡོད་ད་ང་ཚོ་ལྷག་པར་ཟེར་ཏེ་ལྟ་བུ་དང་། ཡང་ར་ཡིག་དེ་ཉིད་ཚེག་བར་ཕྱེད་པ་ལ་ཚེག་བར་ཁག་ཁག་བཟོས་ནས་ཨ་ནི་ཨུ་ཡིག་སྦྱར་ཀྱང་རུང་བས་རུ་ཞེས་པ་དང་། རྗེས་འཇུག་གསུམ་པ་ད་ཡིག་གནས་པར་ཨུ་ཡིག་སྦྱར་བས་དུ་དང་། རྗེས་འཇུག་བཞི་པ་ན་དང་དགུ་པ་ལ་གཉིས་ནི་དབྱངས་ཀྱིས་མ་བརྒྱན་པའི་དངོས་པོ་ཉིད་དུ་གནས་པའམ་ཞེས། དངོས་པོ་ཉིད་དུ་གནས་པ་ཁོ་རང་གང་ཡིན་པ་དེ་ཟེར་དགོས་རེད་བ། ངོ་བོ་ཉིད་དུ་གནས་པའམ། སྟེ། དངོས་བསྟན་དྲུག་དང་། ཤུགས་བསྟན་ཏ་ཡིག་ཨུ་ཤུགས་ཀྱི་ཏུ་བཅས་བདུན་པོ་འདི་རྣམས་ནི་ཞེས། བདུན་པོ་འདི་དག་འདི་རྣམས་ནི། ཨ་ནི་དཔེར་བརྗོད་རེ་རེ་བྱས་ནས་ཁོང་གིས་དཔེར་བརྗོད་འདུག་དཔེར་ན་ཤར་ཕྱོགས་སུ་སྒྲ་ལྟ་བུ་བྱེད་པ་པོས་བྱ་བ་གང་ལ་བྱེད་པའི་དོན་ཅན་དུ་སྦྱར་ཡིན་པ་སོང་ཙང་རྣམ་དབྱེ་གཉིས་པ་ལས་སུ་བྱ་བ་བྱས། འོ་ཡ། ད་ནས་ཏར་ཙ་བྱིན། ཁར་ཙ་ཏར་ཙ་བྱིན་ལྟ་བུ་བྱ་བ་གང་ཞིག་གི་བྱ་བའི་ཡུལ་དེའམ་ཡང་ན་དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ན། ད་སྐབས་དེ་ལ་བྱ་བའི་ཡུལ་ལ་ཕན་ཐོགས་པ་རེད། ཏར་ཙ་བྱིན་ཟེར་ཏེ། བྱ་བའི་ཡུལ་དེར་ཕན་ཐོགས་པ་རེད། དེ་དང་འབྲེལ་བའི་ལས་ལ་ཕན་ཐོགས་ཟེར་ཡ་ཚོ། ཁྲོམ་དུ་དེབ་ཉོ་རུ་འགྲོ་ཟེར་ཡ་འདྲ་བོ་དང་། ལུག་གསོད་དུ་གྲི་བཙུགས་ཟེར་ཡ་འདྲ་བོ་དང་། འོ་དེ་ཚོ་རེད། དེ་དང་འབྲེལ་བའི་ལས་ལ་ཟེར་དུས་ཡུལ་དེ་དང་འབྲེལ་བ་ཡོད་པའི་ལས་ཀ་ཅིག་ལ་ཕན་ཐོགས་རེད་མ་གཏོགས་ཡུལ་དེ་ལ་ཕན་ཐོགས་ཀྱི་ཡོད་མ་རེད། ལུག་གསོད་དུ་གྲི་བཙུགས་ཟེར། ལུག་གསོད་དུ་གྲི་ཉོས་ཟེར་འདྲ་ཡོད་རེད་བ་ང་ཚོ། འོ་དེ་ཚོ་རེད། སྙིང་རྗེ། ལུག་གསོད་དུ་གྲི་བཙུགས་ལབ་ན་གྲི་ལུག་ལ་ད་ཕན་མ་རག་ཚ་གི་རེད་ཡ། ཡིན་ནའི་ལུག་བསད་ཡ་ལ་ཕན་ཐོགས་ཀྱི་ཡོད་རེད་བ། གྲི་བཙུགས་པ་དེ་གིས། འོ་དེ་འདྲ་སོང་ཙང་ལུག་གསོད་དུ་ཞེས་པའི་དུ་དེ་རེད། འོ་ལུག་གསོད་དུ། དེ་དང་འབྲེལ་བའི་ལས་ལ་ཕན་ཐོགས་པ་ཟེར་ན་དེ་རེད། དེ་དང་འབྲེལ་བའི་ལས་ལ་ཕན་འདོགས་པར་འགྱུར་བའི་དོན་ཅན་དུ་སྦྱར་བ་རྣམས་ནི་བཞི་པ་འགོད་བྱེད་ཀྱི་སྒྲ་དང་བཅས། དཔྲལ་བ་རུ་སྨེ་བ་ཡོད། དཔྲལ་བ། དཔྲལ་བ་ལབ་ན་དཔྲལ་བ་དེ། དཔྲལ་བ་དང་དཔྲལ་ཀོ་གཉིས་དོན་དག་གཅིག་པ་རེད། ཁ་ན་རོ་ཀོ་ཡི་བྲིས་མཁན་ཡོད་རེད། དཔྲལ་ཀོ་ལབ་བྱས། ལྷ་ས་ཚོའི་འདི་གི་ར་བཏགས་རྦད་ཀྱི་ཆད་དེ་ག་རེ་རེད། དཔལ་ཀོ་ལབ་ཅིག་འདུག་ཨ། དཔལ་ཀོ་ལབ་འདུག་ཨ། ཀོ་དེ་སྔོན་ཆད་ན་ཀ་ན་རོ་ཀོ་རེད། ད་ཚིག་ཚད་ལྡན་རེད། དཔྲལ་ཀོ་འདོན་ནས། འོ་དཔྲལ་ཀོ་རེད། དཔྲལ་ཀོ། ཀ་ན་རོ་ཀོ། འོ་ཚིག་ཚད་ལྡན་རེད། དཔྲལ་ཀོ་ལབ་བྱས། འོ་ཨ་ནི་དཔྲལ་བ་རུ་སྨེ་བ་ཡོད། སྨེ་བ་ང་ཚོ་ཤེས་ནག་པོ་ཆུང་ཆུང་འདྲ་ཡོད་བ། ཡོད་ལྟ་བུ། ཨ་ནི་གང་ཞིག་གང་ལ་བརྟེན་པའི་དོན་དུ་སྦྱར་ན་ཟེར། ད་ཁོ་གི་སྨེ་བ་ཡོད་སའི་ས་ཆ་དེ་བསྟན་གྱི་ཡོད་རེད་བ། ངས་དེ་འདྲའི་ལོ་ཀེ་ཤན་བསྟན་པ་རེད་ལབ་ཡིན་པ། ཡ། སྟོན་པ་ཡིན་ན་རྣམ་དབྱེ་བདུན་པ་རྟེན་གནས་ཀྱི་སྒྲ་དང་། འོད་དུ་འཚེར་ལབ་པ་དེ་རེད། ད་འོད་ཁ་ཁ་བཞག་འཚེར་བ་ཁ་ཁ་བཞག་ཡ་ཡོད་མ་རེད་ལབ་བྱས། སི་ཏུའི་ལུགས་ཀྱི་འགྲེལ་བཤད་དེ་འདྲ་རྒྱག་གི་རེད། སི་ཏུ་དངོས་ཀྱི་བ་ད་དེ་གཉིས་ཀྱི་གོ་དོན་ཁྱོན་ནས་ཡག་པོ་བྱུང་ཡོད་མ་རེད། རྦད་དེ་སྟོང་པ་ཉིད་སྦྱར་བཞག་རྒྱུ་འདྲ་ཡོད་རེད། གོ་དོན་མང་ཆེ་དེ་གཉིས་ལ་ལྟོས། གང་ཟག་གཞུང་ནང་དེ་ཉིད་དེ་ཉིད་ལ་སྟོང་ཉིད་ལ་གོ་གི་ཡོད་རེད་བ། ཨོ་ཡིན་ནའི་སི་ཏུ་གི་འོ་དེ་འདྲའི་མ་རེད། ད་སྟོང་པ་ཉིད་ལ་ཟེར་གི་ཡོད་མ་རེད། སྐབས་ལ་དེ་ལ་དེ་ཉིད་ཟེར་དེ་ཁ་ཁ་ཅིག་རེད་གསུངས་ན། ག་འདྲ་ཁ་ཁ་ག་འདྲ་རེད་ཟེར་ན། རྣམ་དབྱེ་གཉིས་པ་ཡིན་ན་བྱ་ཡུལ་དང་བྱ་བ་གཉིས་རྦད་དེ་ཁ་ཁ་ཡོད་རེད་བ། རེད་བ། ང་ཚོ་བོད་དུ་འགྲོ་ལབ་ན་བོད་ཕ་གིར་བྱས། འགྲོ་མཁན་ང་བྱས། ཕ་གིར་བོད་ལབ་གི་ཡོད་རེད་བ། ཡིན་ནའི་མེ་རུ་འབར། འོད་དུ་འཚེར་ལབ་དུས། འོད་འདི་རེད། འཚེར་འདི་རེད་ལབ་ན་ཁ་ཁ་ཆགས་ཡོད་མ་རེད། འོ་དེ་འདྲ་དེ་ལ་དེ་ཉིད་ཟེར་གི་རེད་ལབ་དགོས་རེད། ད་ཡིན་མིན་ང་རའི་ལུགས་གང་ལྟར་རྗེས་ལ་བཤད་གི་ཡིན་ད། ལྟ་བུ། ཡུལ་གང་ཞིག་ལ་བྱ་བ་གང་ཞིག་བྱེད་པའི་ཚེ། ལས་དང་བྱ་བ་ངོ་བོ་གཅིག་པ་ལབ་སོང་ཨ། ལས་དང་སོའི་བྱ་ཡུལ་ཟེར་གི་རེད་བ། བྱས་ཙང་བྱ་ཡུལ་དང་བྱ་བ་ངོ་བོ་གཅིག་པའི་དོན་ཅན་དུ་སྦྱར་ན། སྦྱར་ན་ཟེར་དུས་ཕྲད་དེ་བེད་སྤྱོད་བཏང་ན་ཟེར་གི་རེད་བ། རྣམ་དབྱེ་གཉིས་པའི་བྱེ་བྲག་དེ་ཉིད་དང་། ད་རྣམ་དབྱེ་གཉིས་པའི་བྱེ་བྲག་དང་རྣམ་དབྱེ་གཉིས་པའི་ནང་གསེས་གཉིས་དོན་དག་གཅིག་པ་རེད། བྱེ་བྲག་ནང་གསེས་ཁྱད་པར་དོན་དག་གཅིག་པ་རེད། མཁྱེན་སོང་ཨ། བྱེ་བྲག་བྱེ་བྲག་ཟེར། ད་ཚེ་བརྟན་ཞབས་དྲུང་གིས་དྲི་བ་དྲིས་ཡོད་སི་ཏུ་པཎ་ཆེན་ལ་ཡ། རྣམ་དབྱེ་གཉིས་པའི་དེ་ཉིད་དེ་རྣམ་དབྱེ་གཉིས་པའི་ནང་གསེས་དང་། ཨ་ནི་ཁ་ས་ཚིག་སྐབས་དེ་རྣམ་དབྱེ་བདུན་པའི་ནང་གསེས་ཡིན་ལབ་ཀྱི་འདུག་ཨ། ཨ་ནི་རྣམ་དབྱེ་བདུན་པའི་ནང་གསེས་ཡིན་ན། རྣམ་དབྱེ་བདུན་པའི་ནང་གསེས་ཡིན་ན་རྣམ་དབྱེ་བདུན་པ་ཡིན་དགོས་མེད་གོ། རྣམ་དབྱེ་གཉིས་པའི་ནང་གསེས་ཡིན་ན་རྣམ་དབྱེ་གཉིས་པ་ཡིན་དགོས་མེད་གོ། དྲི་བ་ནག་པོ་ཞེ་པོ་ཅིག་དྲིས་ཡོད་དེ། དྲི་བ་དཔེ་ནག་པོ་རེད་ད། དེ་ཉིད་དེ་རྣམ་དབྱེ་གཉིས་པ་རེད་པས་ལབ་ན། མ་ཡིན་ལབ་ཀྱི་རེད་བ། རྣམ་དབྱེ་གཉིས་པ་མ་ཡིན་ལབ་ཀྱི་རེད། ཁོ་གཉིས་པོ་ཁ་ཁ་རེད་བ། རྣམ་དབྱེ་གཉིས་པའི་ནང་གསེས་རེད་བ། བྱས་ཙང་མིའི་ནང་གསེས་ཡིན་ན་མི་ཡིན་དགོས་མེད་གོ། ཡ་ཅི་དེ་ག་གི་སི་དེ་ཞབས་དྲུང་དེ་འདྲ་ལབ་གོ་ད། མིའི་ནང་གསེས་ཡིན་ན་མི་ཡིན་དགོས་རེད་ཡ། བྱས་ཙང་དེའི་ནང་གསེས་ཡིན་ན་དེ་ཡིན་དགོས་རེད། ད་ལྟོ་བཤད་ན། སེམས་ཅན་ནང་གསེས་ཡིན་ན་སེམས་ཅན་ཡིན་དགོས་རེད། བྱས་ཙང་དེའི་ནང་གསེས་མེད་མཁན། དེའི་གི་ཁོངས་སུ་མ་གཏོགས་ཀྱི་དེའི་ནང་གསེས་ཡིན་མཁན་དེ་འདྲ་ག་འདྲ་རེད་ལབ་བྱས་གསུངས་རེད། ཤེས་སོང་། ཡིན་ནའི་སི་ཏུ་རང་ལུགས་ལ་སྐྱོན་དེ་འཇུག་གི་མ་རེད། ཁོ་དགོས་པའི་དབང་གིས་དེའི་ནང་གསེས་ཡིན་བཞག་ཡིན་ལབ་རེད། ཤེས་སོང་། ཨོ་དེ་རེད། ད་ཡང་དགོས་པ་ག་འདྲ་ཡོད་མེད་ངས་བྱས་ལབ། དགོས་པའི་དབང་གིས་དེ་བཞག་བཞག་རེད། ད་མ་གཞི་ལབ་བཞག་འདི་ཚོར་ཁོ་དོན་མང་པོ་ཁ་ས་ཁ་ཡོད་མ་རེད། རྣམ་དབྱེ་དང་ཚིག་ཕྲད་ཁ་ཁ་བཤད་དུས་རྣམ་དབྱེ་ག་ཚོད་བཤད་དགོས་རེད། བརྒྱད་ནང་ལ་མ་འདུས་པ་ཡོད་མ་རེད་བ། རྣམ་དབྱེ་བརྒྱད་ནང་ལ་མ་འདུས་པ་མེད་པ་གང་ཞིག་ལ་དེའི་ལ་དོན་བཤད་དུས་ག་རེ་ཡོང་གི་རེད། དེ་ཉིད་དང་ཚིག་སྐབས་ཟེར་མཁན་གཉིས་ཡོང་གི་ཡོད་རེད་བ། ད་དེ་ཉིད་ཚིག་ཕྲད་རེད་པས་ལབ་ན་ཚིག་ཕྲད་མ་རེད་བ། ད་རྣམ་དབྱེ་ནང་བཏང་དགོས་ར། རྣམ་དབྱེ་ནང་བཏང་དུས་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཡོད་ཡོད་རེད། གཉིས་པ་ལས་བྱ་བ་ཡོད་ཡོད་རེད། གསུམ་པ་བྱེད་སྒྲ་ཡོད་ཡོད་རེད། བཞི་པ་དགོས་ཆེད་ཡོད་ཡོད་རེད། ལྔ་པ་འབྱུང་ཁུངས་ཡོད་ཡོད་རེད། དྲུག་པ་འབྲེལ་སྒྲ་ཡོད་ཡོད་རེད། བདུན་པ་གནས་གཞི་ཡོད་ཡོད་རེད། བརྒྱད་པ་འབོད་སྒྲ་ཡོད་ཡོད་རེད་བ། ཨ་ནི་དེ་གཉིས་རྣམ་དབྱེ་10ནི་བརྩི་གི་ཡོད་མ་རེད་བ། ད་བཏང་ས་ཅིག་ནི་དགོས་རེད་བ། བྱས་ཙང་བཏང་ས་དགོས་བ། ད་ནི་འདུག་ལྟ་ཡོང་དུས་ག་རེ་ཟེར་ན་དེ་ཉིད་དེ་གཉིས་པ་དང་ཉེ་པོ་ཡོད་རེད། འགྲོ་སྟངས་ཆ་ནས། བྱ་ཡུལ་དང་བྱ་བ་ཐ་དད་ཡིན་མིན་ཙམ་མ་གཏོགས་ཉེ་པོ་ཡོད་རེད། དེ་འདྲ་ཚོ་འདི་ནང་གསེས་ཡིན་ཟེར་ཉེ་བའི་ཆ་ནས་བཞག་བཞག་རྒྱུ་རེད་ད། མ་གཏོགས་འདིའི་རིགས་ཡིན་པའི་ཆ་ནས་དེ་ནང་གསེས་བཏང་ཡོད་མ་རེད། ད་འདི་སི་ཏུའི་དགོངས་པ་དེ་ཤེས་སོང་ཨ། བྱས་ཙང་སི་ཏུ་ནོར་ཡོད་མ་རེད། དེ་དང་ཉེ་བའི་ཆ་ནས་དེའི་ཁོངས་སུ་བཏང་བཞག་པ་ལ་དེའི་ནང་གསེས་ཡིན་ལབ་བཞག་ད་ཁོངས་གཏོགས་བཏང་བཞག་འོ་འདི་རེད། ཁོངས་གཏོགས་བཏང་ཆོག་གི་རེད་བ། བརྩི་ཆོག་གི་རེད་བ། འདི་རྣམ་དབྱེ་དང་ཚིག་ཕྲད་གཉིས་ཁ་ཁ་དུམ་བུ་གཉིས་ཕྱེ་ཡོང་དུས་ནས་རེད་བ། ད་དེ་ནས་ཨ་ནི་ཚིག་སྐབས་དེའི་འདུག་ལྟ་ཡོང་དུས་ག་རེ་དང་ཉེ་བ་འདུག་ཟེར་ན་བདུན་པ་དང་ཉེ་པོ་འདུག་བྱས་རེད། ཨ་ནི་བདུན་པའི་ནང་གསེས་བཏང་བཞག་རེད། འདུག་བྱས། དེ་དག་ཐམས་ཅད་རྣམ་དབྱེ་སྦྱོར་བ་ན། འོ་འདུག་ཟེར་ནས། བདུན་པའི་བྱེ་བྲག་ ཚིག་སྐབས་ཀྱི་སྒྲར་ཤེས་དགོས་ཤིང་བྱས། དེ་དག་ཐམས་ཅད་ཟེར་ན་ཚིག་ཕྲད་དེ་དག་ཐམས་ཅད་ལ་གོ་ར། སུ་རུ་ར་ཏུ་ན་ལ་ཏུ་དེ་གས། རྣམ་དབྱེར་སྦྱོར་བ་ན། འོ་དེ་ལ་དོན་རང་རེད་ད་དེ། རྣམ་དབྱེར་ཟེར་རྣམ་དབྱེ་ལ་བེད་སྤྱོད་བཏང་བའི་སྐབས་ལ་ཟེར་བ། དེ་དག་ཐམས་ཅད་རྣམ་དབྱེ་དུ་བེད་སྤྱོད་བཏང་བའི་སྐབས་ལ་ཟེར་བ་རེད། Use as a རྣམ་དབྱེ་ལ་གོ་ད་ཨིན་ཇི་སྐད་ལ་གོ་བདེ་པོ་བྱས་ལབ་ན། ཡང་ན་ཧིན་དི་སྐད་ལ་རྣམ་དབྱེ་གི་རུབ་མེ་ जब प्रयोग करता है། འོ་དེ་ལ་གོ། དེ་དག་ཐམས་ཅད་རྣམ་དབྱེ་གི་ངོ་བོ་ལ་ཟེར། རྣམ་དབྱེར་ཟེར་བྱས་ལ། དེ་ཉིད་དེ་དཔེ་མི་སྲིད་སྙིང་རྗེ་པོ་རེད་བོད་སྐད་ལ་ཡ། གང་ཡིན་འདི་ཡིན་ངན་སྐད་ཡིག་གཞན་པ་ལ་མེད་ཀྱོག་གི་ཚིག་ཕྲད་ཅིག་རེད་དྲན་གྱི་ཡོད། དེ་ཉིད་སྦྱོར་བ། བོད་པའི་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་མ་འདྲ་བ་གཉིས་དེ་གཅིག་བྱས། དེ་ཉིད་དེ་གཉིས་བྱས། ནི་སྒྲ་དང་གསུམ་པ་དང་མ་གཞི་ད་ནི་སྒྲ་འདྲ་པོ་དེ་འདྲ་ད་ཨིན་ཇི་སྐད་ལ་འདུག་ཡ། ད་ཁ་ས་ལེགས་སྦྱར་ཧིན་དི་སྐད་ལ་འདུག་ཨ། འོ་གཞན་མ་གཏོགས་ཕྲད་དེ་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཚིག་ཕྲད་རེད་བསམ་གྱི་ཡོད། ང་རང་བྱས་པ་ཡིན་ན། རྣམ་དབྱེ་སྦྱོར་བ་ན་ཨ་ནི་ལ་སྒྲའི་འཇུག་པ་དང་མཐུན་ཟེར་དུས་དེ་ནས་དུ་ལ་སོགས་པ་དེ་གས་ལ་དོན་ཕར་སྦྱར་བའི་སྐབས་ལ་མང་ཆེ་ལ་དང་འདྲ་པོ་ཡོད་རེད་བྱས་རེད། ལ་དང་། དཔེར་ན་ཐམས་ཅད་སུ་ཡོད་དུས་ཤར་ཕྱོགས་སུ་འགྲོ་དང་ཤར་ཕྱོགས་ལ་འགྲོ་དོན་དག་གཅིག་པ་རེད་བ། ལ་གི་དོན་དག་སྟོན་གྱི་འདུག་བ། ད་དེ་ནས་མཁར་སོ་ཡོད་དང་མཁའ་ལ་སོ་ཡོད་གཅིག་པ་རེད་བ། མཁར་རུ་བྱ་འཕུར་དང་མཁའ་ལ་བྱ་འཕུར་གཅིག་པ་རེད་བ། དེ་ནས་རྒྱབ་ཏུ་ཁང་པ་ཡོད་དང་རྒྱབ་ལ་ཁང་པ་ཡོད་གཅིག་པ་རེད་བ། དེ་ནས་ཁར་ཐོག་མདུན་དུ་བསྐྱོད་དང་མདུན་ལ་བསྐྱོད་གཅིག་པ་རེད་བ། རེད་བ། ཨོ། དེ་ནས་ཐབ་ཚང་ནང་ན་ཨ་མ་ལགས་ཡོད་དང་ཐབ་ཚང་ནང་ལ་ཨ་མ་ཡོད་གཅིག་པ་རེད་བ། བྱས་ཙང་དེ་གའི་ཕྲད་གཞན་པ་དེ་གའི་དྲུག་པོ་དེ་གའི་ལ་དང་དོན་ཕལ་ཆེར་འདྲ་བར་སྟོན་གྱི་ཡོད་པ་སོང་ཙང་ལ་དོན་ལབ་དེ་འདུག་ལབ་རེད་བྱས་པ་རེད། ལ་དོན་ལ་དོན་ཟེར་ཡ་དེ་ལ་སྒྲའམ་ལ་དོན་ཟེར་ཡ་དེ། ལ་སྒྲའི་འཇུག་པ་དང་མཐུན་པས། མཐུན་པས། འམ་བྱས་རེད། མཐུན་པ་དང་། ཡང་ན་ལབ་དགོས་རེད། མཐའི་གསལ་བྱེད་ཡིན་པས་ལ་སྒྲ་ཞེས་ཀྱང་བྱའོ། ད་འདི་ལ་མཁས་པ་ཚོའི་བཞེད་པ་མ་འདྲ་གཉིས་རེད། དེ་གའི་ཕྲད་བདུན་པོ་དེ་ལ་དོན་ག་རེ་བྱས་ནས་ལབ་དགོས་པ་ཟེར་ན། ཕྲད་གཞན་དྲུག་པོ་དེ་གའི་ཕལ་ཆེར་ལ་དང་དོན་མཐུན་པར་སྟོན་གྱི་ཡོད་རེད། ད་ཕལ་ཆེར་ཟེར་དེ་སི་ཏུས་ལབ་དགོས་ཡོད་ད་ཡང་། ཨོ། ཕལ་ཆེར་ཟེར་དུས་ནང་ལ་དེ་ཉིད་ལ་མི་འཇུག་སྨྲ་བའི་སྐོར་ལ་གསུངས་ཟིན་འདུག་ཨ། ཨོ། ག་ས་ལ་ཡིག་དེ་དེ་ཉིད་ལ་འཇུག་གི་ཡོད་མ་རེད་བ། ཨོ། བྱས་ཙང་། ཨོ་ཕལ་ཆེར་ལབ་རེད། ཨོ། གང་ལྟར་ལ་དང་གཞན་པ་དེ་གཉིས་འདྲ་པོ་ཡོད་པ་སོང་ཙང་ཨ་ནི་ལ་དོན་འམ་ལ་སྒྲ་ལབ་རེད་ཟེར་གཅིག་བྱས། ཡང་འགའ་ཤས་ཀྱིས་དེ་འདྲ་ཡིན་ས་མ་རེད། འོ་ན་ག་རེ་ཟེར་ན། ཡ་གའི་ནང་ལ་ག་རེ་ཟེར་རེད། དཔེར་ན་ལ་དོན་བཤད་པའི་སྐབས་ལ། དང་པོ་ག་རེ་ཟེར་རེད། རྗེས་འཇུག་ཡི་གེ་10་པོ་ནས་ཀྱི་རྗེས་འཇུག་ཡི་གེ་10་པོ་ནང་10་རྣམས་ལས་གང་མིན་མཐའ་ན་བརྒྱད་ག་རེ་ཟེར་10་པ་ནས་དེ་ལ་ཨཱ་ལི་གཉིས་པ་སྦྱར། གང་མིན་མཐའ་ན་བརྒྱད་པ་ནས་དེ་ལ་གཉིས་པ་ཨུ་ཡང་སྦྱར། གང་མིན་མཐའ་ན་གསུམ་པ་ནས་དེ་ལ་ཨཱ་ལི་གཉིས་པ་སྦྱར། བཞི་པ་དགུ་པ་དངོས་རྐྱང་སྟེ་ལབ་དུས། དགུ་པ་དེ་མཐའ་མ་དེ་དགུ་པ་དེ་ག་རེ་རེད། ལ་རེད། བྱས་ཙང་ལ་དེ་མཐའ་མ་དེ་ཡོད་རེད་བ། ར་སུ་སུ་ར་རུ་དུ་ན་ལ་ཟེར་ཏེ་ཕ་གའི་རྩ་བའི་ནང་ལ། ད་ཤུར་དུ་ད་སྣོན་བཤད་ཀྱི་རེད་བ། བྱས་ཙང་ལ་དེ་མཐའ་མ་ཡོད་པ་སོང་ལ་དོན་ག་རེ་བྱས་ནས་ལབ་ཡིན་ཟེར་ལ་སྒྲ་ལབ་ཐུ་མེད་ལ་སྒྲ་ལབ་ཐུ་མེད་གསུང་གི་རེད་བ། ཡ་རྩ་བ་ཁོ་རང་ནང་འདུག་ཨ། འདུག་ཨ། ལས་དང་ཕྱི་མཐའི་བསྟི་གནས་དང་དེ་ཉིད་ཚིག་སྐབས་ལ་སྒྲ་ཡིན་ལ་སྒྲ་ལབ་བཞག་འདུག་ཨ། ཨོ་ལ་སྒྲ་ག་རེ་ཟེར་ཁོ་མཐའ་མ་ལ་ཡོད་མཐའ་མའི་གསལ་བྱེད་ཀྱི་མིང་བཏགས་ཡིན་ས་རེད་བྱས། ད་མཐའ་མའི་གསལ་བྱེད་ཟེར་དུས་ག་འདྲ་ལབ་དགོས་ཟེར་ན་འདི་འདྲ་ལབ་དགོས། དཔེར་ན་ང་ཚོ་ཀ་མད་30་ཐམ་པ་ནང་ནས། ཨ་ནི་ག་ལབ་འདུག་ཨ། ཀ་མད་ལབ་བཞག་འདུག་ཨ། དང་པོ་དེ་ལ་མིང་བཏགས་བཞག་གི་འདུག་ཨ། ད་ག་ནང་བཞིན་ཀ་ལི་ཡི་གེ་ཨ་ལི་ཀ་ལི་ཟེར་དུས་ཨ་སྔོན་ལ་ཡོད་ད་ཨ་ལི་ཨ་ཕྲེང་། ཀ་སྔོན་ལ་ཡོད་ཀ་ཕྲེང་ཟེར་དང་པོ་དེ་མིང་བཏགས་བཞག་གི་འདུག་ཨ། ཨོ་བྱས་ཙང་དང་པོའི་མིང་གི་བཏགས་ཡ་མཐའ་མའི་མིང་གི་བཏགས་ཡ་ཡི་གེ་འདི་ནས་འདུག་སེ་མིང་བཏགས་ཡ་དེ་འདྲ་ཡོད་རེད། བྱས་ཙང་མཐའ་མའི་གསལ་བྱེད་ཀྱི་ཟེར་འདི་རེད་ད། མཐའ་ལ་ཁོ་ཐོན་ཡོང་གི་ཡོད་རེད་བ། ཨ་ནི་ཁོའི་གི་ཆ་ནས་ཡང་མིང་བཏགས་ཡིན་ས་རེད་ཟེར་བ་ལ་སྒྲ་ཟེར་བྱས་ཀ་མད་ཀ་ལི་ཀ་ཕྲེང་ལབ་པ་ནང་བཞིན་བྱས་ནས། མ་གཏོགས་ཀ་ཕྲེང་ལ་ད་ཀ་རྐྱང་རྐྱང་མ་རེད་བ། ཡ་ཀ་དང་ཀ་རྐྱང་རྐྱང་30་ཐམ་པར་འགྲིག་ཡོད་མ་རེད་བ། ཀ་གི་རྗེས་ལ་ཁ་དང་ག་དང་ཡིག་གཞན་པ་གཞན་པ་རེད་བ། ནས་ཁོ་རང་སྔོན་ལ་ཡོད་ད་ཀ་ཕྲེང་ལབ་བཞག་རེད་བ། དེ་འདྲ་ལ་མཐའ་མ་ཡོད་པ་སོང་ན་ཨ་ནི་ལ་སྒྲ་ལབ་ཡིན་ལབ་རེད། ཨོ་ད་མཐའ་མའི་གསལ་བྱེད་ཟེར་ན་དེར་ཟེར་དགོས་རེད་ད། ད་དེ་མིང་བཏགས་ཞོར་ལ་མིང་བཏགས་དགོས་དགོས་པ་དེ་བཤད་བཞག་རེད་བ། དེ་བརྗོད་པར་བྱ་སྟེ་བྱས། འོན་ཀྱང་ན་ལ་དེ་གཉིས་ལ་མི་འཇུག་ག་ས་འོན་ཀྱང་ན་ལ་གཉིས་དེ་གཉིས་ཀྱི་དོན་ཅན་ལ། ཨ་ནི་ག་རེ་དོན་ཅན་ལ་ནི་འཇུག་པར་མི་འགྱུར་ཏེ་འཇུག་གི་མ་རེད། ག་རེ་བྱས་ན་སྨྲ་སྒོ་ནང་ལས་ཁ་ཏོག་སྨྲ་སྒོ་ལས་ཟེར་ནས་འཇུག་པ་14་ཙམ་བཤད་ན་ཡིག་གི་འགྲོ་ས་14་ཙམ་བཤད་ཡོད་རེད། དེའི་ནང་ལ་ཡང་ཨ་ནི་དེ་གཉིས་ལ་འཇུག་པ་ཡོད་མ་རེད། སྐབས་སུ་དེ་གཉིས་ལ་འཇུག་པ་མི་འབྱུང་བ་དང་། ཨ་ནི་ད་ག་ནང་བཞིན་སྨྲ་སྒོ་ནང་གསལ་པོ་བྱས་ནས་ག་རེ་ལབ་ཡོད་ཟེར་ན་དུ་ལ་སོགས་པ་ལ་དང་མཐུན། སུ། ར། རུ། ཨ་ནི་ག་རེ། ན། རེད་བ། ད་ན་ལ་ན་ད་བདེ་པོ་དེ་ག་ཙམ་མི་འདུག་གང་ལྟར་དེ་ཚོ་ལ་དང་དོན་དག་གཅིག་པ་འགྲོ་གི་ཡོད་ད། ཡིན་ནའི་དེ་གཉིས་ད་ནི་ལྷག་མ་ཡིན་ཟེར་དུ་ལ་སོགས་པ་དེ་གཉིས་ལ་ལྷག་མ་རེད་ད། ལ་འཇུག་གི་མ་རེད། དུ་ལ་སོགས་པ་འཇུག་གི་རེད་ཟེར་གི་བ་རེད། དོན་དག་དེ། དུ་ལ་སོགས་པ་ལ་དང་མཐུན། དེ་གཉིས་ད་ནི་ལྷག་མ་ཡིན་ཟེར་དེ་གཉིས་ལ་དུ་ལ་སོགས་པ་དེ་གཉིས་ལྷག་མ་རེད་ད་ཟེར་ཐོས་པ་རེད། ལ་ཡིག་འཇུག་གི་ཡོད་མ་རེད། ཨོ་ཞེས་གསུངས་པའི་ཕྱིར་རོ་ཟེར་བ་ནི་སྨྲ་སྒོ་ཚུན་ཆད་རྗེས་སུ་འབྲངས་ནས་ན་ལ་གཉིས་དེ་གཉིས་ལ་མི་འཇུག་ཟེར། དེའི་ལུགས་རེད། སི་ཏུའི་ལུགས་རེད། སི་ཏུ་དང་དངུལ་ཆུ་ཡབ་སྲས་ལུགས་རེད། ཨ་ལ་པྲ་ཏི་དེ་ཚོ་ཡིན་པ་ཡིན་ན་པྲ་ཏི་གི་རྗེས་སུ་འབྲང་བའི་ཨ་ལ་ཚེ་བརྟན་ཞབས་དྲུང་དང་དམུ་དགེ་བསམ་གཏན་དབང་ཚོ་ཡིན་པ་ཡིན་ན་ཁོ་རང་ཚོས་ན་ལ་ཉིའི་དེ་ཉིད་འཇུག་པ་འདོད་ཀྱི་རེད། ཤེས་སོང་ཨ། དཔེ་ཆོས་མང་ཐག་ཆོད་ཡོད་རེད། ང་འདྲ་པོ་ཡིན་ན་ལ་ཡི་དེ་ཉིད་ལ་འཇུག་གི་རེད། ཡིན་ནའི་ན་ཡིག་དཀོན་པོ་འདུག་ལབ་མཁན་གྲངས་རེད། ལ་ད་ལབ་ཀྱི་འདུག་ཨ། ཁོ་རྒྱག་ལ་ཕྱིན་ཤག་སྐམ་ལ་ཕྱིན་ཤག་ལབ་ཀྱི་འདུག་ཨ། ཡིན་ནའི་ད་ལུང་པ་སོ་སོའི་གོམས་མ་གོམས་རེད། སྐད་གསར་དེ་ངས་གཡོག་པོ་ཡག་པོ་ཞིག་དང་སྤྲད་གཅིག་པ་རེད་ལབ་ཀྱི་འདུག་ཨ། བེད་སྤྱོད་བཏང་ན་ལས་ཀ་བྱེད་ཀྱི་རེད། བེད་སྤྱོད་མ་བཏང་ན་བྱེད་ཀྱི་མ་རེད། བེད་སྤྱོད་མ་བཏང་བྱེད་ཀྱི་མ་རེད། སང་ཉིན་ནས་འཇུག་གི་ཡོད་མ་རེད་ལབ་རེད། བེད་སྤྱོད་བཏང་ན་བྱེད་ཀྱི་རེད། མེ་རུ་འབར་ལབ་ཀྱི་འདུག་ཨ། ད་ལྟ་མེ་ལ་འབར་ལབ་ཀྱི་མ་རེད་བ། ཡིན་ནའི་མེ་ལ་འབར་མེ་ལ་འབར་གྱི་འདུག་ལབ་ན་ཤིང་མེ་ལ་འབར་གྱི་འདུག་མི་གཅིག་གིས་ལབ་གཉིས་ཀྱིས་ལབ་ན་སང་ཉིན་ནས་ཁོ་ད་ག་རང་ཏག་ཏག་ལས་ཀ་བྱེད་འགྲོ་གི་དགོས། ཚིག་ཚང་མ་ལ་ག་རེ་ཡིན་ནའི་ལས་ཀ་བྱེད་ཡ་ཡོད་རེད། བྱ་ཚིག་དེ་ཚོ་མིང་ཚིག་བཟོས། མིང་ཚིག་དེ་ཚོ་བྱ་ཚིག་བཟོས། འདྲ་མ་འདྲ་བྱེད་ཡ་ཡོད་རེད་ད། ཨོ། དཔེར་ན་བཟའ་བ་བཏུང་བ་དེ་ཚོ་མིང་ཚིག་བཟོ་གི་ད། བཟའ་བ་བཏུང་བ་བཅའ་བ། ལབ་ད། ལབ་ད། ད་ཡང་བྱ་ཚིག་དེ་ཚོ་ཚང་མ་མིང་ཚིག་བཟོས་ཤག་འགྲོ་གི་རེད་ད། ཨོ། ཀློག་པ་ཐོས་བསམ་ལབ་ད། ཀློག་པ་ལ་ཀློག་པ་བཟོས་ཤག་འདུག་བསླབ་པ་ལ་བསླབ་པ། འགྲོ་བ་ལ་འགྲོ་བ་བཟོས་ཤག་འདུག་ལྟ་བ་ལ་ལྟ་བ་བཟོས་ཤག་འདུག་ད་ཉན་པ་ལ་ཉན་པ་ལབ་ཀྱི་མི་འདུག་ཨ། ད་ལབ་ཀྱི་མི་འདུག་ཨ། ཡིན་ནའི་གི་ཁོས་ཉན་པ་ཡག་པོ་བྱས་ད་བཟོས་ཆོག་གི་རེད། དེང་སང་ཁོས་ཐོས་བསམ་ཡག་པོ་བྱས་ཟེར་ཆོག་ར། ཁོས་ཉན་པ་ཡག་པོ་བྱས་ད། ཁོས་དྲི་བའི་ལས་ཀ་ལ་དཔེ་བརྩོན་གྱི་འདུག་དྲི་བའི་ལས་ཀ་ལ། དྲི་ཡག་གི་ལས་ཀ་ལ་དྲི་བ་ལ་བརྩོན་གྱི་འདུག་ཨ། འོ་འདུག་སེ་ཆོག་རེད། བྱ་ཚིག་ཚང་མ་མིང་ཚིག་བཟོས་ཆོག་རེད། དྲི་བའི་ལས་ཀ་བྱེད་ཀྱི་རེད། སྐད་གསར་དེ་མིས་བཟོས་བཞག་གི་རེད། འདི་ལ་ཡ། ནམ་རྒྱུན་ང་ཚོས་ག་རེ་ལབ་ད། སྒྲ་དང་དོན་གཉིས་བར་རང་བཞིན་གྱིས་གྲུབ་པའི་འབྲེལ་བ་མེད་ལབ་ཀྱི་རེད་བ། འདི་རེད་བ། སྒྲ་དང་དོན་གཉིས་བར་ཟེར་ན་དང་པོ་གློག་ཀླད་གྲུབ་པ་ནས་གློག་ཀླད་ཟེར་ཡ་ཚིག་དེ་ཁོའི་ངོས་ནས་ཚུར་བྱུང་བྱས། ཨ་ནི་རེད་བ། ཁོའི་ཚབ་ལ་སྒྲ་གཞན་པ་ག་རེ་བྱས་ནས་མ་བསྟན་ནས་ཁོ་ལ་ག་དུས་ནས་གློག་ཀླད་གློག་ཀླད་མ་གཏོགས་ལབ་རྒྱུ་མེད་མཁན་ཡིན་ན་ཨ་ནི་དེ་གནས་ཚུལ་ཁག་ཁག་རེད་བ། དེ་འདྲས་མ་རེད་ཟེར་བ་རེད། སྒྲ་དང་དོན་གཉིས་བར་ལ། ད་འདི་ང་ཚོས་ལབ་པ་ནང་བཞིན་ནང་པའི་གི་ད་ང་རང་ཚོ་གྲུབ་མཐའ་ལྟ་གྲུབ་ཀྱིས་ལབ་པ་མ་ཟད་ཨ་རི་སི་ཊོ་ཊལ་དེ་ཚོས་ལབ་ཡོད་རེད། ད་དེ་ས་ཕྱི་ལོའི་ག་བ་རེད། ཕྱི་ལོའི་སྔོན་དུ་བ་ཡིན་ན་ཅིག་ལ་རེད་དོ། ད་ནུབ་ཕྱོགས་པའི་གི་མཁས་པ་སྐད་གྲགས་ཆེན་པོ་འདི་ཚོ་ག་རེ་ཟ། ཨ་རི་སི་ཊོ་ཊལ་དང་ད་ནས་ག་རེ་པི་ལེ་ཊོ་དང་། འོ་ཁོང་ཚོའི་སྐབས་དེ་བ་ནས་བྱས་ནས་ལབ་ཡོང་གི་འདུག་ཨ། ད་ལྟ་སྐད་བརྡ་རིག་པའི་ནང་ཐོན་གི་རེད། ཁོང་ཚོས་ག་རེ་འདི་ལབ་འདུག་ཨིན་ཇི་ཚིག་ལ། Arbitrarity ཡིན་ན་ཅིག་ཡོད་རེད་ད། Arbitrarity ད་ང་དག་ཆ་ཡག་པོ་ཞིག་དྲན་གྱི་མི་འདུག་ཕ་གི་གི་ཁོང་ཚོས་འདི་ལབ་ད། Sign ག་ཟེར། Signify དང་ Signifier ཡིན་ན་ཅིག་ལབ་ཀྱི་ཡོད་རེད། ཁོང་ཚོས་འདི་འདྲ་ཅིག་ཡོད་རེད་ཚིག་དེ། ཕར་ཕྱོགས་མཚོན་བྱེད་དེ་དང་མཚོན་བྱ་དེ་གཉིས་བར་ལ་ཟེར་གྱི་ཡོད་རེད་ད། མཚོན་བྱ་མཚོན་བྱེད་དོན་རེད་བ། དཔེར་ན་ངས་མཚོན་བྱ་མཚོན་བྱེད་ལབ་དུས་ད་དུང་རྒྱ་ཆེར་ཞིང་ངས་ད་ལྟ་མིང་བཤད་ཀྱི་ཡོད་རེད་བ། ངས་སང་ཉིན་ནས་ཨ་ནི་ག་ཟེར་དེ་ང་དཀར་པོ་བཞག་ན་དེ་ག་ཟེར་དེ་འདི་དཀར་པོ་མདོག་དཀར་པོ་བཞག་ན་མེད་ད་ལྟ། ལྗང་གུ་བཏོན་ན་འགྲོ་ཆོག་གི་རེད་ལབ་གི་འདུག་ཨ། དར་ཆ་ལྗང་གུ་གཡུག་ན། ཨ་ནི་དར་ཆ་ག་རེ་གཞན་པ་ཞིག་བཏོན་ན་དམར་པོ་གཡུག་ན་འགྲོ་ཆོག་གི་མི་འདུག་ཨ། བྱས་ཙང་ཁོ་སའིན་རེད་བ། ད་སང་ཉིན་ནས་ཁོ་ཚོ་ཚོགས་འདུ་ཚོགས་བྱས་ད་ང་ཚོ་རྒྱ་གར་ནང་དེ་འདྲ་བྱེད་གི་མེད་ད། སང་ཉིན་ནས་འགྲོ་ཆོག་གི་རེད་ཟེར་དེར་དམར་པོ་གཡུག་གི་ཡིན་ད། འགྲོ་ཆོག་མ་རེད་ཁྱེད་རང་བཀག་ལ་ཟེར་དམར་པོ་ག་རེ་ཟེར་དེ་བཀག་ལ་ཡོད་ལ་ལྗང་གུ་བྱེད་ཀྱི་ཡིན་ད་ཟེར། ཡང་སང་ཉིན་ནས་ཁ་ཁ་ཕྱིན་ཚར་རེད། བྱས་ཙང་ཁོ་ཕ་གི་དོན་དག་འདི་དང་། མཚོན་བྱ་དེ་དང་མཚོན་བྱེད་གཉིས་བར་ལ་རང་བཞིན་གྱིས་གྲུབ་ཡོད་མ་རེད་བ། ང་ཚོས་བཏགས་བཞག་ར་བློ་དང་རྟོག་པས་བཏགས་ཀྱི་ཡོད་རེད་བ། འོ་དེ་རེད་ད། འོ་ད་དེ་བཞག་བཞག་ད་ཡང་བསྐྱར་སང་ཉིན་རྣམ་དབྱེ་སྒང་ལ་ཡང་བསྐྱར་སྐད་ཆ་ད་རུང་དེ་འགྲིག་མི་འདུག་ད་རུང་བཤད་ཀྱི་རེད་བ། རྣམ་དབྱེ་སྒང་ད་རུང་ཏོག་ཙམ་བཤད། དེ་སྒང་རྒྱས་བཤད་ཏོག་ཙམ་བྱེད། ནས་དེ་རིང་བཞག་བཞག་ད།